བཞིན་གཤེགས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། དེ་ནས་མ་གྱུར་འགྲོ་བའི་བདག་པོའི་མཐའ་དང་མཉམ་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་དེ་ནི་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ཅེས། ད་གསན་བྱ་དམ་པའི་ཆོས་ནི་དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་ནི་ངོ་མཚར་མེད་པར་འདོད་པ་སྐལ་ལྡན་ཡིད་སྐྱོབ་པའི་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐབས་ཟབ་མོ་ཐེག་པ་མཆོག་གི་ཆོས་ལུགས། འོ་དེ་ནི་ཕྱི་ནང་སྦྱིན་པ་བློ་གྲོས་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། འོ་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་འདུས་པའི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་འདིར་འདུས་པའི་འོ་དེ་ལྟ་བུའི་དེ་ནི་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་དེ་ལྟ་བུའི་ཉམས་སུ་བླངས་ནས་འདི་ལྟ་བུ་གསན་ནས་དེ་ནི་ཉམས་སུ་བླངས་སྙམ་པའི་འོ་དེ་ནི་དེ་ཀུན་སློང་རྣམ་པར་དག་པ་དེ་བཅོས་དགོས་པ་རེད། དེ་ཡང་དེ་ནི་ད་འདི་ལ་དེ་ནི་ས་བཅད་ཀྱི་དབང་དུ་བྱས་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། འོ་ད་གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་དེ་ནི། འོ་དེ་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་གཉིས་ཡོད་པའི་ནང་ནས། འོ་ད་དེ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ། འོ་ད་དེ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱང་བ་ཟེར་ད་གསུམ་ཡོད་པས། འོ་ད་དེ་རིང་འདི་ནི་སྐབས་སུ་བབས་པའི་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱོང་བ་དེ་ཁ་ཐུག་རེད། འོ་ད་དེ་ལས་ཡོད་རེད། ཁ་སང་གི་ད་མཚམས་དེ་དེ་རེད། འོ་ད་དེ་ཡིན་གཅིག་གི་ད་སྐྱེས་བུ་ཆུང་འབྲིང་གི་དེ་ནི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་དེ་ནི་འོ་ད་གསུངས་ཟིན་པ་ཁོས་བྱས་ནས། འོ་ད་དེ་ཡང་དེ་ནི། འོ་ད་དེ་ནི་འཁོར་བ་རེད་པ་ད་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་དེ་ལས་ཐར་བའི་འོ་ད་ཐབས། དེ་ནས་འོ་ད་ལམ་དེ་ལྟ་བུར་དེ་ནི་ཉམས་སུ་བླངས་ནས་འོ་ད་མངོན་མཐོ་ལྷ་མིའི་གོ་འཕང་ཙམ་ཞིག་ཐོབ་དགོས་འདུག་བསམ་པའི་འོ་དེ་འདྲའི་གི་ཐོག་ནས་ད་ལམ་སྦྱངས་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱངས། འོ་དེ་ནས་ཡང་གཅིག་མངོན་མཐོ་ལྷ་མིའི་གོ་འཕང་ཙམ་ཞིག་ཐོབ་ན་ཡང་གཏན་དུ་བོད་ཀྱི་ད་འཁོར་བ་ལས་ཐར་པ་ཅིག་འོ་ད་རེད་ཐུབ་པ་མེད་པ་ཡིན་ཙང་འོ་ད་དངོས་གནས་དྲང་གནས་ཡིན་པའི་ཐར་པ་དོན་གཉེར་འོ་ད་ཐར་པ་ཐོབ་དགོས་ཀྱི་འདུག་བསམ་པའི་འོ་དེ་འདྲའི་གི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཅིག་དེ་ནས་སྐྱེས་ནས་འོ་དེ་ལ་བསླབ་པ་དེ་སྐྱེས་བུ་འབྲིང་གི་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་ཚུལ་དེ་ཡིན་པ་རེད། ད་དེ་ལས་ཀྱང་དེ་ནི་བས་འཁོར་བ་དང་ངན་སོང་གི་སྡུག་བསྔལ་ཙམ་ལ་ཐར་པ་ཡིན་ན་ཡང་ཐར་པ་ཙམ་ཞིག་ཐོབ་པ་ཡིན་ན་ཡང་གཏན་དུ་བདེ་བ་ཅིག་དང་རང་གཞན་གཉིས་ཀ་ལ་བས་ད་མཐར་ཐུག་གི་དེ་ནི་བས་ད་བདེ་བ་ཐོབ་པ་ཅིག་རེ་ཡི་མེད་པ་ཡིན་ཙང་ཨ་ནི་དེ་ལྟ་བུ་དེ་ནི་འོ་ད་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས། འོ་ད་རང་གཞན་གཉིས་ཀ་གི་བས་ད་བས་མཐར་ཐུག་རྣམ་མཁྱེན་སྐོར་རྒྱལ་བའི་གོ་འཕང་ཐོབ་པ་ལ་ད་ངེས་པར་དུ་བརྩོན་དགོས་ཀྱི་འདུག་སྙམ་པའི་དེ་རིང་གི་ཐོག་ནས་ད་འོ་ད་དེ་ནི་གཞན་དོན་གྱི་བསམ་པས་འོ་ད་དེ་ནི་ཤུགས་ཆེ་ནས་དེ་གི་ད་ནི་ཐེག་པ་ཆེན་པོའི་ལམ་ལ་འཇུག་དགོས་ཡ་འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁ་སང་གི་དེ་ནི་མཚམས་དེ་ནས་མར་ཞུས་པ་ཡིན་ན། འོ་ད་དེ་ལ་དེ་ནི། འོ་དེ་ནས་བརྗོད་བྱ་དམ་པའི་ཆོས་ཀྱི་མཚམས་དེ། དེ་ནས་གཉིས་པ་གསུམ་པ་དེ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་དེ་ནི་བློ་སྦྱང་བ། འོ་ད་དེ་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ། འོ་ད་དེ་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་དེ་ལ། གསུམ་གྱི་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ། ཨ་ནི་ཕན་ཡོན་དང་བཅས་པ། འོ་ད་དེ་ནི། བདག་གིས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཇི་ལྟར་སྐྱེ་བའི་ཚུལ། སེམས་བསྐྱེད་ནས་ཡང་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པའི་ཚུལ་ཟེར་གྱི་འདི་ལ་དེ་འདྲ་ཡོད། ད་ས་བཅད་གཉིས་བྱས་ནས་ཡོད་རེད། ས་བཅད་འོ་དེ་དེ་བྱས་དེ་འདྲ་ཡིན་པ་ཡིན་ཙང་ སྐྱེས་བུ་ཆེན་པོ་ལམ་གྱི་རིམ་པའི་བློ་སྦྱོང་བ་དེ་ལ་ད་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ན་བསྟན་པ་ཟེར་དེ་གི། འོ་ད་དེ་ནི་ས་བཅད་དེ་གི། ཨ་ནི་ཐེག་པ་ཆེན་པོའི་ལམ་ལ་འཇུག་དགོས་ཡ་ཡིན་ཙང་ཨ་ནི་དེ་འཇུག་པར་བྱེད་པ་ལ་ཨ་ནི་འོ་ད་འཇུག་སྒོ་དེ་ནི་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་ཡ། ད་ག་ཡིན་ཙང་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཇི་ལྟར་སྐྱེ་བའི་ཚུལ་དང་། སེམས་དེ་སྐྱེས་ནས་ཨ་ནི་སྐྱེས་པ་ཙམ་དུ་མ་ཟད་པའི་དེ་ནི་སེམས་དེ་སྐྱེས་ནས་ཨ་ནི་རྒྱལ་སྲས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཨ་ནི་ཇི་ལྟར་ཅིག་བསླབ་དགོས་པ། ལག་ལེན་ཇི་ལྟར་བཀལ་དགོས་པ་དང་ཉམས་སུ་ཇི་ལྟར་བླང་དགོས་པ་ཟེར་དེ་ཡིན་པ་རེད། ད་དང་པོ་ནས་ནི་དེ་ལྟར་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱངས་ནས་ཨ་ནི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ། ཀུན་ནས་བསླངས་ནས་དེ་ནི་འབད་པ་ཆེན་པོས་ལམ་བསླབ་པ་གསུམ་ལ་དེ་ནི་ཚུལ་བཞིན་དུ་བསླབ་པ་ཡིན་ཙང་། ཨ་ནི་རང་གཅིག་པུས་འཁོར་བ་ལས་གྲོལ་བའི་གི་ཐར་པ་ཙམ་ཐོབ་མོད་ཀྱང་། ད་ཐར་པ་ཙམ་ཞིག་ཐོབ་མོད་ཀྱང་ད་དུང་ཡང་དེ་ནི་རང་དོན་ཡོངས་སུ་མ་རྫོགས། གཞན་དོན་ཡང་ཉི་ཚེ་བ་ཙམ་དུ་ཟད་ཅིང་། སླར་ཐེག་པ་ཆེན་པོ་ལ་གཞི་ནས་འཇུག་དགོས་པས། མ་རེད་པ་ད། དེ་ནས་ནི་རགས་པ་གཅིག་ལ་དེ་ནས་འཛིན་ཆགས་གཉེན་བྱེད་པ་སྟེ། ཆོས་གཅིག་ལ་དགའ་སྡིག་གཉེན་བྱེད་དགོས་པར་འབྱུང་བ་ལྟར་འགྱུར་ལ། དེ་ལྟར་མ་ཡིན་པ་ད་དང་པོ་ཉིད་ནས་ནི་ཐེག་པ་ཆེན་པོའི་ལམ་དུ་འཇུག་དགོས་ཏེ། འདི་རེད་པ་ད། དེ་ནས་རྗེ་བདག་ཉིད་ཆེན་པོས། དེའི་ཕྱིར་རང་གཞན་གྱི་ལེགས་པ་ཐམས་ཅད་ཀྱི་དེ་ནི་འབྱུང་གནས། རྒུད་པ་ཐམས་ཅད་སེལ་བའི་སྨན། མཁས་པའི་སྐྱེ་བོ་ཀུན་གྱི་བགྲོད་པའི་ལམ་ཆེན་པོ། དེ་ནས་མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པས་ཀྱང་དེ་ནི་འགྲོ་བ་ཀུན་གྱི་གསོས་སུ་འགྱུར་བ། གཞན་གྱི་དོན་དུ་ཞུགས་པས་རང་གི་དོན་མ་ཚང་བ་མེད་པ། ད་གཞན་དོན་དུ་འཇུག་པ་ཡིན་པ་དང་གཞན་གྱི་དོན་དུ་འཇུག་པས་རང་གི་དོན་མ་ཚང་བ་མེད་པ་དེ་ནི་གཞན་ལས་སྒྲོལ་བའི་ཐབས། དེ་ནས་མཁས་པ་ཆེན་པོ་དང་ལྡན་པའི་དེ་ནི་ཐེག་པ་ཆེན་པོ་ལ་འོ་དེ་འཇུག་ཏུ་ཡོད་པ། འཇུག་ཏུ་ཡོད་པ་ནི་ཀྱེ་མའོ། བདག་གིས་རྙེད་པ་ལེགས་པར་རྙེད་དོ་སྙམ་དུ། དེ་ནས་བསམས་ནས་སྐྱེས་བུ་རྩལ་ཅི་ཡོད་ཀྱིས་དེ་ནས་ཐེག་པའི་མཆོག་འདི་ལ་འཇུག་པར་བྱའོ་ཞེས་གསུངས་པ་ཕྱིར་ཟེར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འོ་ད་ལུང་དེ་གསུངས་པ་ཡིན་ཙང་། འོ་དེ་ལྟ་བུའི་དེ་ནི་བས། གཞན་དོན་ཁུར་དུ་བགྱི་བའི་ད་བསམ་པ་དེ་འདྲ་གཅིག་གི་ཐོག་ནས་ལམ་ལ་བསླབ་པ་ཡིན་ན་རང་གི་དོན་དེ་ཡང་བས་དམིགས་བསལ་གྱི་བི་གེ་ད་དམིགས་སུ་བཀར་མི་དགོས་པ་བྱས་ནས་གཞན་ལ་བི་གེ་ད། དེ་ནས་སྒྲུབ་ཐུབ་པ། དེ་བཞིན་དུ་ཡིན་པ་ཡིན་ཙང་རང་གཞན་གཉིས་ཀ་ལ་ཕན་པའི་འོ་ད་ལམ་ཐེག་པ་ཆེན་པོའི་ལམ་དེ་ལྟ་བུ་ལ་དེ་ནི། འཇུག་པ་དེ་དེ་ནི་བས་ཤིན་ཏུ་ནས་བས་མཆོག་ཏུ་གྱུར་པ། འོ་ད་དེ་འདྲ་ཞིག་ཡིན་པ་ཡིན་ཙང་སྐྱེས་བུ་དེ་ནི་རྩལ་ཅི་ཡོད་ཀྱིས་ནི་ཐེག་པ་ཆེན་པོའི་མཆོག་འདི་ལ། འོ་ད་ཐེག་པ་ཆེན་པོའི་ལམ་གྱི་མཆོག་འདི་ལ་འཇུག་པར་བྱའོ་ཞེས་གསུངས་པ་ཟིན་པ་རེད། དེ་ལ་སྒོ་སྣ་ཚོགས་ནས་ཐེག་པ་ཆེན་པོའི་ཡོན་ཏན་མཐོང་བས་ཡིད་དྲངས་པའི་གུས་པ་ཆེན་པོ་སྐྱེས་ནས་འཇུག་དགོས་པ་ཡིན། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་ཟེར་ཏེ་ད་རྩ་བའི་དོན་ན། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཞེས་པ་ནི། ད་དེ་བསྟན་གྱི་ཡོད་རེད། འོ་ད་དེ་ག་རེ་རེད་ཟེར་ན། ཐེག་ཆེན་ལམ་གྱི་འཇུག་སྒོ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ། དེ་ལྟར་ཨ་ནི་རང་ཉིད་སྲིད་པ་འཁོར་བའི་རྒྱ་མཚོ་ཀློང་ནས་སྡུག་བསྔལ་མྱོང་བ་ཇི་བཞིན་དུ། མ་གྱུར་འགྲོ་བའི་སེམས་ཅན་ཀུན་ཀྱང་དེ་ནི་མཚོ་དེ་དང་འདྲ་བར་འཁོར་བར་ལྷུང་ནས་དེ་ནི་བས་ད་སྡུག་བསྔལ་མྱོང་བ་ཤ་སྟག་ཡིན་པར་མཐོང་ནས་ཨ་ནི་འགྲོ་བ་མ་ལུས་པ་འཁོར་བ་ལས་སྒྲོལ་བའི་ཁུར་ཆེན་རང་སྟེང་དུ་ཁྱེར་ནས། ད་ཁུར་ཆེན་པོ་དེ་རང་གི་སྟེང་དུ་ཁྱེར་ནས་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བདག་གིས་དེ་ནི་རེད་པ་ད། དེ་ནས་བདག་གིས་བཞག་སྙམ་པའི་ད་སངས་རྒྱས་ཀྱི་གོ་འཕང་ལ་བདག་གིས་བདག་གཅིག་པུས་བཞག་སྙམ་པའི་ད་འོ་དེ་འདྲའི་གི་ད་སྟོབས་ལྔ། རེད་པ་ད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་ལྟ་ཉིད་དུ་རྒྱུད་ལ་འབྱུང་བར་དེ་སྐྱེ་བར་བྱིན་གྱིས་རློབས་ཤིག་ཅེས། འོ་དེ་འདྲའི་གི་ད་གསོལ་བ་དང་སྨོན་ལམ། དེ་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཨ་ནི་བློ་སྦྱོང་ཚུལ་ཡིན་པ་དེ། ཐེག་པ་ཆེན་པོའི་ལམ་ལ་བློ་སྦྱོང་ཚུལ། ཇི་ལྟར་འདི་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ནི། བདག་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་ཟེར་ནས་ད་དེ་ཡིན་གཅིག་གིས་ད་ང་རང་ཚོའི་ལམ་ལ་སློབ་ནས་ཡོང་དུས་རང་ཉིད་དེ་ནི་འཁོར་བའི་རྒྱ་མཚོ་ནང་ལ་ལྷུང་བྱས་ནས། འོ་ད་དེ་འདྲ་གི་སྡུག་བསྔལ་མྱོང་དང་མྱོང་བཞིན་པ་དང་། མི་འདོད་ན་ཡང་དེ་ནི་སྡུག་བསྔལ་མྱོང་དགོས་ཡ་འོ་འདི་ལྟ་བུ་ཅིག་ཕར་དཔེ་བླངས་ནས། འོ་ད་དེ་ནི་ཨ་ནི་གཞན་སེམས་ཅན་ལ་ཕར་ཁག་བཀོད་དགོས་ཀྱི་ཡིན་པ་རེད། རང་ཉིད་དེ་ནི་འཁོར་བ་དང་འཁོར་བའི་སྡུག་བསྔལ་ལས་ཐར་འདོད་ཀྱི་དེ་ནི་བས་ངེས་འབྱུང་གི་བཅོས་མ་མ་ཡིན་པ་ཅིག་སྦྱངས་ནས། འོ་ད་དེ་ཨ་ནི་ཕར་ཁ་སྤོས་ནས་ཨ་ནི་སེམས་ཅན་ལ་ཕར་ཁ་སྤོས་ནས་མ་གྱུར་འགྲོ་བ་ཀུན་ཀྱང་དེ་དང་འདྲ་བ་རེད། མ་སེམས་ཅན་ཐམས་ཅད་ཡང་དེ་ནི་སྡུག་བསྔལ་མི་འདོད་པ་ཤ་སྟག་རེད་ཀྱི། ཡིན་ན་ཡང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བསྡད་པ། བདེ་བ་འདོད་ན་ཡང་དེ་ནི་བདེ་བའི་རྒྱུ་རུ་ཕོངས་བསྡད་པའི་དེ་རང་དང་འདྲ་བའི་དེ་ནི་སེམས་ཅན་བདེ་སྐྱིད་དེ་ཐམས་ཅད་གཅིག་པ་རེད་བསམ་པ་བྱས། དེ་འདྲའི་གཅིག་པ་ཡིན་པ་དེ་མཐོང་ནས་ཨ་ནི་འགྲོ་བ་སྒྲོལ་བའི་ཁུར་གྱིས་ཟེར། ད་ དེ་འདྲས་ཀྱི་དེ་ནི་ཨོ་ལེ་སེམས་ཅན་ཐམས་ཅད་དེ་རང་དང་གཅིག་པའི་དེ་ནི་བའི་སྡུག་བསྔལ་མྱངས་དང་མྱང་བཞིན་པ་བདེ་བས་ཕོངས་པ་ཤ་སྟག་ཡིན་པ་དེ་འོ་ད་མཐོང་ཡོང་དུས་ཨ་ནི་འགྲོ་བ་དེའི་སེམས་ཅན་ཐམས་ཅད་བས་བྱང་ཆུབ་པའི་ད་ག་རེ་བའི་སངས་རྒྱས་ཀྱི་ས་ལ་འགོད་པ་དེ་བདག་གིས་བྱེད་ཀྱི་ཡིན་སྙམ་པའི་འོ་ད་དེ་འདྲ་གི་ད་ཁུར་དུ་བླངས་པའི་སེམས་ཅིག་སྐྱེས་ནས་ཁུར་དུ་བླངས་པའི་སེམས་ཀྱི་ཡ་དེ་འགན་ཁུར་ཆེན་པོ་ཅིག་བླངས་ནས། རང་གཅིག་པོ་མ་ཡིན་པའི་སེམས་ཅན་གཞན་གྱི་དོན་དུ་ངས་བྱེད་ཀྱི་ཡིན་བསམ་པའི་འགན་ཁུར་ཆེན་པོ་ཅིག་བླངས་ནས་འོ་དེ་འདྲའི་གི་ཨ་ནི་ལམ་ལ་སློབ་པ་དེ་ལ་ཐེག་པ་ཆེན་པོའི་ཨ་ནི་ལམ་ལ་སློབ་པ། ཐེག་ཆེན་གྱི་ལམ་ལ་འཇུག་པའི་འོ་མི་དེ་ལ་འོ་ད་དེ་འདྲ་ཅིག་དགོས་པ་རེད། བསམ་པ་དེ་འདྲ་ཅིག་གི་ཐོག་ནས་རང་གཞན་གཉིས་ཀ་གི་དོན་སྒྲུབ་ཐུབ་པ་ཅིག་རང་གཞན་གཉིས་ཀ་གི་དོན་སྒྲུབ་ཀྱི་ཡིན་བསམ་པའི་གི་ད་ཁུར་ཆེན་ཁུར་དུ་ཁྱེར་ནས་བྱང་ཆུབ་འོ་ད་དེ་འདྲ་གི་ལམ་དེ་སེམས་ཁུར་དུ་ཆེན་པོ་ཅིག་སྐྱེས་ནས་བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཞེས་པ་སོགས་ད་དེ་རེད། ད་དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོས་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡོང་དུས་ག་ན་ཐེག་ཆེན་གྱི་ལམ་ལ་ཞུགས་ནས་ཉམས་སུ་བླང་མཁན་གྱི་ཨ་ནི་གང་ཟག་སྐྱེས་བུ་དེ་ལ་འོ་ད་དེ་ནི་བས་རང་གཅིག་པོ་མ་ཡིན་པའི་ཕ་རོལ་པོ་སེམས་ཅན་དེ་དག་གི་དོན་དག་སྒྲུབ་ཀྱི་ཡིན་བསམ་པའི་འོ་ད་དང་པོ་ཉིད་ནས་ཁས་བླངས་ནས་རེད་བ། ད་ཁུར་དུ་ཁྱེར་བའི་ལམ་ལ་བས་སེམས་ཅིག་བསྐྱེད་ནས་འགྲོ་བ་ཡིན་ཙང་ཨ་ནི་སེམས་ཅན་གྱི་བས་དོན་དག་ལ་ཡང་འོ་ད་དེ་ནི་གནས་སྟངས་འདྲ་བ་ག་འདྲ་ཅིག་གི་ཐུག་གི་ཡིན་ན་རྐྱེན་འདྲ་བ་ག་འདྲ་ཅིག་ཐུག་གི་ཡིན་ན་ཡང་། དེ་ལ་དེ་ནི་ཞུམ་པ་མེད་པའི་ཐོག་ནས། ཞུམ་པ་མེད་པ་དང་ཡུས་མེད་པ་དང་རེད་བ་དང་། ཡུས་མེད་པ་དང་ཞུམ་པ་མེད་པ་བྱས་ནས་ནི་འོ་ད་དེ་ནི་ཉམས་སུ་བླང་དགོས་ཀྱི་ཡོད་རེད། དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་ཐེག་པ་ཆེན་པོའི་ལམ་ལ་ཞུགས་ཀྱི་ཡིན་ཟེར་བྱས་ནས་འོ་ནི་ཁེར་བྱས་པ་བྱས་ནས་པས་འོ་ད་དེ་འདྲ་ཡིན་པ་ཡིན་ཙང་ཐེག་པ་ཆེན་པོའི་ལམ་ལ་ཞུགས་ན་འགྲོ་བ་སེམས་ཅན་ཐམས་ཅད་ཐ་ན་འབུ་སྲིན་ཚུན་ཆད་ཀྱི་དོན་དག་དེ་ངས་སྒྲུབ་ཀྱི་ཡིན་བསམ་པའི་ཁུར་དུ་ཁྱེར་བའི་སེམས་ཅིག་སྐྱེས་པ་ཡིན་ཙང་ཨ་ནི་སེམས་ཅན་གྱི་དོན་དག་ལ་ཡ་འོ་ད་རྐྱེན་ཆུང་ཆུང་གཅིག་དང་འོ་དེ་འཕྲལ་སེལ་གྱི་རྐྱེན་འདྲ་པོ་དེ་འདྲ་འཕྲད་ཡོང་དུས་ག་ནས་ཨ་ནི་ཧ་ལས་ཧོན་ཐོར་ལས་པོ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ཨ་ནི་སེམས་ཅན་གྱི་དོན་དག་འདྲ་པོ་ད་འཕྲལ་སེལ་ཅིག་རང་གིས་སྒྲུབ་པ་ཡིན་ན་ཡང་དེ་ལ་འོས་ཤེས་ཡ་འདྲ་པོ་དང་འོ་དེ་ལ་དེ་ནི་རེད་བ་ད་ཞེ་པོ་ཅིག་སྒྲུབ་ཡ་བསམ་པ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། འོ་དེ་ག་རེ་ཟེར་ན་རང་གིས་དང་པོ་ཉིད་ནས་ཁས་བླངས་རེད་བ་ད། ཁས་བླངས་པ་ཡིན་ཙང་འོ་ནི་དེ་འདྲ་བའི་རྡོག་ཁྲེས་དེ་རང་གིས་འཁྱེར་གྱི་ཡིན་བསམ་པ་ཡོད་པ་ཡིན་ཙང་ད་དེ་བྱེད་དགོས་ཡ་གཅིག་དང་འོ་ན་དེ་སེམས་ཅན་གྱི་ཆེད་དུ་སྒྲུབ་དགོས་ཡ་གཅིག་ད་རང་ལ་དེ་འདྲ་ཡོད་པའི་འོ་ལས་འགན་འདྲ་བོ་ཅིག་ཡོད་པ་ཡིན་ཙང་འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ལྟར་རང་ཉིད་ནི་སྲིད་པ་འཁོར་བའི་རྒྱ་མཚོར་ལྷུང་ནས་སྡུག་བསྔལ་མྱོང་བ་དེ་བཞིན་དུ་མ་གྱུར་འགྲོ་བའི་སེམས་ཅན་ཀུན་ཀྱང་དེ་དང་འདྲ་བར་འཁོར་བར་ལྷུང་སྟེ་སྡུག་བསྔལ་མྱོང་བ་ཤ་སྟག་ཡིན་པ་དེ་མཐོང་ནས་གསུངས་འདུག་བ། མཐོང་ནས་དེ་རྟོགས་པར་བྱས་ནས་ཨ་ནི་འགྲོ་བ་མ་ལུས་པ་འཁོར་བ་ལས་སྒྲོལ་བའི་ཁུར་ཆེན་རང་གི་སྟེང་དུ་ཁྱེར་ནས་ཟེར། གཞན་སུ་གཅིག་ལ་བས་ན་གཡོག་དགོས་ཡ་དང་འོ་ད་སེམས་ཅན་གྱི་དེ་ཨ་ནི་ཁྱེད་རང་གིས་བྱེད་དགོས་རེད་ཟེར་ཡ་རེད་པ། དེ་འདྲའི་གལ་གལ་ཅིག་མེད་པ། ཁོས་མ་བྱས་ན་སུས་བྱེད་རེད་ཟེར་ཡ་རེད། གཞན་ལ་ག་ལ་རྒྱབ་ཡ་མེད་པ་རང་གིས་བས་འགན་ཁུར་ནས་འོ་ད་དེ་འདྲ་ཡོད་ད་ཁུར་ཆེན་པོ་ཞིག་བླངས་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བདག་ཉིད་གཅིག་པུ་བས་ཀྱི་བཞག་པར་བྱ་མཁན་ཡིན་སྙམ་པའི་འོ་ད་དེ་འདྲ་ཡོད་ད། སྟོབས་ཆེན་གྱི་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་ལྟ་ཉིད་དུ་འབྱོངས་པར་བྱིན་གྱིས་རློབས་ཟེར་གྱི་ནི་ད་སྨོན་ལམ་ཚུན་ཆད་ནི་འོ་ད་འདི་རེད། ད་དེ་ཡང་ནི་ཐེག་པ་ཆེན་པོའི་ལམ་གྱི་བློ་སྦྱོང་ཚུལ་རེད། ཐེག་པ་ཆེན་པོའི་ལམ་ལ་བློ་སྦྱོང་ཚུལ་བྱས། དེས་ན་དེ་ལྟར་བརྗོད་པས་ད་དེ་ལྟར་བརྗོད་པས་ནི་ཁས་བླངས་ནས་འོ་དེ་འདྲ་གི་ད་དམ་བཅས་པ་ཡིན་ཙང་དེ་ལྟར་བརྗོད་པས་ནི་ཚོགས་ཞིང་སྤྱི་དང་ཨ་ནི་སྤྱི་བོའི་བླ་མ་ལྷ་ཡི་ད་ཚོགས་ཞིང་གོང་གོང་བ་ཡོད་རེད་བ། དེ་འདྲ་ཡིན་ཙང་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་འོད་ཟེར་དང་བཅས་པའི་རྒྱུན་མར་བབས། རྒྱུན་མར་བབས་ནས་ཨ་ནི་རང་ཅག་སེམས་ཅན་གྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་རྟོགས་པ་ཁྱད་པར་ཅན་སྐྱེ་བ་ལ་རོ་དང་ཨ་ནི་གེགས་བྱེད་ཀྱི་སྒྲིབ་འོ་དེ་དེ་ནས་སྡིག་སྒྲིབ་ནད་གདོན་ལ་སོགས་པ་ཐམས་ཅད་བྱང་ཞིང་དག་དེའི་རྗེས་སུ་ཨ་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། འོ་ད། སླར་ཡང་བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཟེར་ལན་གཉིས་པའི་སྐབས་སུ་ཨ་ནི། ད་བྱས་པས་ཚོགས་ཞིང་རྣམས་ཀྱི་སྐུ་ལས་རང་འདྲ་གཉིས་པར་ཆད་ནས་རང་གཞན་སེམས་ཅན་ཐམས་ཅད་ལ་དེ་ནི་ཐིམ་པས་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། འོ་ད་དེ་ཁྱད་པར་དུ་ཡང་རང་ཉིད་གསེར་མཚོར་ལྷུང་བ་ཇི་བཞིན་དུ་མ་གྱུར་འགྲོ་བ། མ་གྱུར་སེམས་ཅན་ཐམས་ཅད་ཀྱང་དེ་དང་འདྲ་བར་མཐོང་ནས་སེམས་ཅན་ཐམས་ཅད་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བ་ལ་དེ་ནི་འོ་ད་མི་བཟོད་པའི་བྱམས་པ་དང་། སྙིང་རྗེ་ཀུན་ནས་བསླངས་པའི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེས་པར་བསམ་མོ་ཟེར། ད་དེ་འོ་ད་དེ་འདྲ་བྱས་ནས་ཨ་ནི་བདུད་རྩི་འབེབས་སྦྱང་བྱེད་ཡ་ཡིན་པ་རེད་བ། དང་སྐབས་འདི་ཨ་ནི་ཐེག་པ་ཆེན་པོའི་ལམ་ལ་སློབ་པ་ཡིན་ཙང་འོ་ད་དེ་ནི་བདུད་རྩི་འབེབས་སྦྱང་བྱས་ནས་ཐེག་པ་ཆེན་པོའི་ལམ་གྱི་རྟོགས་པ་རྒྱུད་ལ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་བྱུང་བསམ་པ་བྱས་ནས་འོ་ད་དེ་འདྲ་གི་དེ་ནི་འོ་ད་དེ་ནི་སྒོམ་པ་དེ་ཨ་ནི་འོ་ད་གནད་ཆེན་པོ་ཡིན་པ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་བཅོས་མིན་ཞིག་རྒྱུད་ལ་སྐྱེས་ན། ཕན་ཡོན་ཤིན་ཏུ་ཆེ་སྟེ། ད་བཅོས་མ་མ་ཡིན་པ་ཞིག་སེམས་དེ་སྐྱེས་ཙམ་ཉིད་ནས་རང་ཉིད་ཐེག་པ་ཆེན་པོའི་གྲས་སུ་ཚུད་པ་དང་། ཨ་ནི་བྱང་ཆུབ་སེམས་དཔའ་ཞེས་པའི་མིང་ཐོབ་པ་དང་། ཉན་རང་དགྲ་བཅོམ། དེ་ནས་བདག་ཉིད་ཆེན་པོ་རྣམས་ཀྱིས་ཟིལ་གྱིས་གནོན་པ་དང་། འགྲོ་བ་ལྷ་དང་བཅས་པའི་ནི་མཆོད་པའི་ཞིང་མཆོག་ཏུ་གྱུར་པ་དང་། ཚོགས་བདེ་བླག་ཏུ་རྫོགས་པ་དང་། སྔོན་བསགས་པའི་སྡིག་སྒྲིབ་རྣམས་མྱུར་དུ་ནི་བྱང་བར་འགྱུར་བ་དང་། རང་གཞན་གྱི་དོན་ཐམས་ཅད་འབད་མེད་དུ་འགྲུབ་པ་དང་། གནོད་པ་དང་བར་ཆད་ཀྱིས་ཀྱང་མི་ཚུགས་པ་དང་། ས་ལམ་ཐམས་ཅད་མྱུར་དུ་རྫོགས་པར་འགྱུར་བ་དང་། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་གྱུར་པ་སོགས་ཀྱི་ད་ཕན་ཡོན། འོ་ད་དེ་དངོས་སུ་གསུངས་པའི་ཕན་ཡོན་10། འོ་ད་དེ་མ་ཚད་པའི་ནི་ཕན་ཡོན་མཐའ་ཡས་པ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཐེག་པ་ཆེན་པོ་དེ་ནས་གྲས་སུ་ཚུད་དང་མི་ཚུད་དེ་རང་རྒྱུད་ལ་དེ་ནི་བྱང་ཆུབ་ཀྱི་སེམས་ཡོད་མེད་ལ་བརྩི་དགོས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནི་ཐེག་ཆེན་གྱི་འཇུག་སྒོ་ཡིན་བྱས་པ་རེད། ཐེག་ཆེན་གྱི་འཇུག་སྒོ། འོ་ན་འཇུག་སྒོ་ཟེར་བ་དེ་ཨ་ནི་ཐེག་པ་ཆེན་པོའི་གྲས་ནང་ནས་ཡར་འཛུལ་བ་ལ་ཞུགས་པ་ལ་དེའི་སྒོ་ནང་ནས་འཛུལ་དགོས་རེད་བ། སྒོ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་བཅོས་མ་མ་ཡིན་པ་ཡོད་ན་འོ་ད་ཕན་ཡོན་དེ་ལྟ་བུ་དེ་འབྱུང་བ། དེ་ཡང་དེ་ནི་བཅོས་མ་ཚུན་ཆད་ཀྱི་མིང་ནས་ད་གསལ་བཏབ་ནས་འོ་ད་དེ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་རེད། དེ་འདྲ་འདྲ་བའི་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ང་རང་ཚོ་ལས་སླ་པོ་ཅིག་སྐྱེ་ཐུབ་ཡ་དང་ཡོད་མ་རེད་དེ། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་ག་རེ་ཡོད་ཟེར་ན་ང་རང་ཚོ་རང་རྒྱུད་ལ་བའི་དེ་ནི་བའི་ལྷན་སྐྱེས་སུ་ཡོད་བསྡད་པའི་གི་སེམས་དེ་དེ་ཡར་རྒྱས་བཏང་ཡ་དེ་ལ་སེམས་བསྐྱེད་ཟེར་གྱི་ཡོད། སེམས་བསྐྱེད་ཟེར་ཡ་དེ། རང་ལ་འདྲ་བའི་ལྷན་སྐྱེས་ཡོད་བསྡད་པའི་གི་སེམས་དེ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་ཕར་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་བྱང་ཆུབ་ཀྱི་སེམས་ཟེར་གསར་པ་ཅིག་ཡང་རང་གི་སེམས་དེ་ཕར་བཞག་ནས་སེམས་དེ་གྱོང་པོ་དག་རང་བཞག་ནས་ཨ་ནི་བཟོ་ཐུབ་པ་ཅིག་ནས་བྱང་ཆུབ་ཀྱི་སེམས་བསྒོམས་ནས་ཚུར་སྐྱེ་ཡོང་ཡ་ཟེར་རྩ་བ་ཉིད་ནས་ཡོད་མ་རེད། རང་ཉིད་ཀྱི་བའི་གཞི་ལ་ཡོད་པའི་གི་ཨ་ནི་སེམས་དེ་ཕར་བཅོས་ནས་རེད་བ། ད་སེམས་ད་ནང་ང་རང་ཚོ་མ་དུལ་བ་དེ་དུལ་བ་བྱེད། ཨ་ནི་འོ་དེ་བྱས་ནས་ཨ་ནི་དེ་ཕར་བཅོས་ནས་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་ཕར་འགྲོ་ནས་བྱས། དེ་ལ་ཨ་ནི་སེམས་བསྐྱེད་ཀྱི་ཟེར་ཡ་དེ་དེ་རེད། སེམས་རྒྱ་སྐྱེད་ཡ་དང་འོ་ཡར་རྒྱས་གཏོང་ཡ་རེད། དེ་འདྲ་ཡིན་པ་ཡིན་ཙང་གཞི་ཡི་ཡོད་པའི་སེམས་དེ་འོ་ད་བཟང་དུ་བཏང་ཡ་དེ་ཡིན་རེད། དེ་འདྲ་ཡིན་ནི་ཕར་བཅོས་ཟེར་དུས་ད་སེམས་དུལ་ཟེར་ཡ་དེ་ག་འདྲ་དགོས་རེད་ཟེར་ན་རང་གི་རང་ཆས་སུ་ཡོད་བསྡད་པའི་གི་རང་ད་རང་རྒྱུད་ཀྱི་སེམས་དེ་ཕར་བཟང་དུ་བཏང་ནས། དུལ་དུ་བཅུག་ནས་ནི་ཕར་བཟང་དུ་དང་བཟང་དུ་བཟང་དུ་བཟང་དུ་ཞེས་བཟང་པོའི་མཐར་ཐུག་པ་དེ་བྱང་ཆུབ་ཀྱི་སེམས་རེད་ཟེར། འོ་དེ་ངོ་བོ་ལ་ཕར་འགྲོ་གི་ཡོད། འགྲོ་ཐུབ་པ་ཅིག་དགོས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་མར་བསྒོམས་ཡོང་དུས་རང་གི་སེམས་ཀྱི་བསྒྱུར་བཅོས་བཏང་དགོས། དོན་དག་ཡིན་ད་གོ་བདེ་པོ་ཞུས་པ་ཡིན་ན་རང་ཉིད་ཀྱི་སེམས་དེ་བསྒྱུར་བཅོས་བཏང་ནས་ག་དུས་ཡིན་ན་ཕར་སེམས་དེ་ཕར་བཟང་རུ་བཏང་ཡ་ཅིག་དགོས་ཀྱི་ཡོད་རེད། བཟང་རུ་བཟང་རུ་བཟང་རུ་བཏང་ཡ། ཡག་རུ་བཏང་ཡ། འོ་ད་དེ་འདྲ་ཡིན་པ་ཡིན་ཙང་འོ་དེ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་འགྲོ་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་ལྟ་བུའི་ད་བྱང་ཆུབ་ཀྱི་སེམས་དེ་བཅོས་མ་ཚུན་ཆད་ཀྱི་ནས་གསལ་བཏབ་ནས་ང་རང་ཚོ་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་གི་ཕན་ཡོན་དེ་རང་གི་དུས་ད་དངོས་སུ་ཕན་ཡོན་དེ་ལ་བཅོས་འདུག་བ། དེ་འདྲ་ཡིན་ཙང་འོ་དེ་འདི་སྐྱེས་ཙམ་ཉིད་ནས་ཐེག་པ་ཆེན་པོའི་གྲས་སུ་ཚུད་པ། དེ་མ་སྐྱེས་པ་ཡིན་ན་ཐེག་ཆེན་རིག་པ་འཛིན་པ་ག་ཚོད་ཁས་འཆེ་བ་ཡིན་ན་ཡང་ཀྱང་དེ་ནས་ཚུད་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་དེ་བ་ད་བཅོས་མ་ཚུན་ཆད་ཀྱི་ནས་སེམས་རྒྱུད་ལ་མེད་པ་ཡིན་ན་ཐེག་པ་ཆེན་པོའི་གྲས་ལ་ཚུད་ཀྱི་མ་རེད། ང་ཐེག་ཆེན་པ་ཡིན་ཟེར་ན་ཚུད་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་དཔའ་ཞེས་པའི་མིང་ཐོབ་ཡ་དེ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ན་ཨ་ནི་ཁྱེད་རང་བྱང་ཆུབ་སེམས་དཔའ་ཟེར་མིང་ཐོབ་པ་རེད། ད་བྱང་ཆུབ་སེམས་དཔའ་རེད་རེད་འདུག་དང་མི་འདུག་སོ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 ་གི་དེ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་འོ་ད་དེ་རིགས་ཀྱི་དེ་རེད་པ། ད་དེ་བྱང་ཆུབ་སེམས་དཔའ་རེད་འདུག་རེད་མི་འདུག་ད་སོ་སོ་ལྟ་ཡ་རེད། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ན་དེ་བྱང་ཆུབ་སེམས་དཔའ་ཟེར་གྱི་རེད། སེམས་བཟང་པོ་འོ་ད་ནི་འོ་དེ་ཟེར་གྱི། ད་ད་ནང་བཞིན་གྱི་ཉན་རང་བདག་ཉིད་ཆེན་པོ་ཉན་རང་དེ་ཚོ་བས་ཨ་ནི་ཉོན་མོངས་ཐམས་ཅད་པ་སྤངས་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། དེ་ཡང་བྱང་ཆུབ་ཀྱི་སེམས་མེད་པ་ཡིན་ཙང་ཐེག་པ་ཆེན་པོའི་གྲས་ནས་མ་ཚུད་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་ཉན་རང་དགྲ་བཅོམ་པ་དེ་ཚོ་བས་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་པ་ཡིན་པ་ཡིན་ན་ཡང་དེ་ཚོ་ཐམས་ཅད་ཟིལ་གྱིས་གནོན་ཐུབ་ཡ། དེ་ཟིལ་གྱིས་གནོན་ཐུབ་ཡ་གི་སེམས་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་གིས་ཨ་ནི་ཟིལ་གྱིས་གནོན་ཐུབ་པ། རང་དོན་ཡིད་བྱེད་ཀྱི་དེ་ནི་བློ་དེ་ཕར་སྤངས་ནས་འོ་ད་གཞན་དོན་འབའ་ཞིག་སྒྲུབ་པའི་གི་དེ་བས་སྙིང་སྟོབས་ཅན་གྱི་བྱང་ཆུབ་ཀྱི་སེམས་འོ་ད་དེ་འདྲ་ཞིག་སྐྱེས་པ་ཡིན་ཙང་འོ་ད་ཉན་རང་ཐམས་ཅད་ཟིལ་གྱིས་གནོན་ཐུབ་པ་ཟེར་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ནང་བཞིན་གྱི་འགྲོ་བ་ལྷ་དང་བཅས་པའི་མཆོད་པའི་ཞིང་དུ་གྱུར་པ། འགྲོ་བ་ལྷ་དང་བཅས་པའི་དེ་ནི་ཕྱག་བྱ་བའི་འོས་སུ་གྱུར་པ་ཟེར། འགྲོ་བ་ལྷ་དང་བཅས་པ་ཐམས་ཅད་ཀྱིས་དེ་ནི་ཕྱག་མཆོད་བྱེད་འོས་པ་དང་། འོ་ད་དེ་ནི་ཕྱག་འཚལ་བའི་གནས་སུ་གྱུར་པ། འོ་དེ་བྱང་ཆུབ་ཀྱི་སེམས་ཡོད་པ་དེ་གིས་བྱེད་ཀྱི་ཡོད། བྱང་ཆུབ་ཀྱི་སེམས་མེད་ན་དེ་ལྟ་བུ་ཅིག་ཡོང་གི་མ་རེད་བ། ད་ནང་བཞིན་གྱི་དེ་ནི་ཚོགས་བདེ་བླག་ཏུ་རྫོགས་པ། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་ཡོད་པ་ཡིན་ན། འོ་ད་དེ་ནི་དགེ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་དེ་ཐམས་ཅད་པའི་ ཨ་ནི་བས་ག་རེ་ཟེར་རེད་པ། ཐེག་པ་ཆེན་པོའི་ཆོས་སུ་ཐེག་པ་ཆེན་པོའི་ད་རྒྱུ་ལ་འགྲོ་ཡ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བ་ནས་ཚོགས་གཉིས་བདེ་བླག་ཏུ་གསོག་ཐུབ་པ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གིས་རྩིས་ཟིན་པའི་དགེ་བ་ཐམས་ཅད་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ཐུབ་ཀྱི་ཡོད་རེད། ད་ནང་བཞིན་སྔོན་བསགས་པའི་ལས་ཀྱི་སྡིག་སྒྲིབ་རྣམས་མྱུར་དུ་བྱང་བ། འོ་དེ་ནི་སྡིག་སྒྲིབ་གང་ཡོད་པ་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པ་ཡིན་ན་དེས་ཟིན་པའི་དགེ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་དེའི་གི་རྟོགས་པ་ཡང་ནི་སྔོན་བསགས་པའི་ལས་ཀྱི་སྒྲིབ་པ་རྣམས་མྱུར་དུ་བྱང་ཐུབ་ཡ། འོ་ད་རང་དེ་རང་གཞན་གྱི་དོན་ཐམས་ཅད་འབད་མེད་དུ་འགྲུབ་པ། རང་དང་གཞན་གྱི་དོན་ཐམས་ཅད་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དེ་ནི་འབད་མེད་དུ་འགྲུབ་ཐུབ་པ་ཡོང་དགོས་རེད། ད་ནང་བཞིན་གྱི་གནོད་པ་དང་བར་ཆད་ཀྱིས་ཀྱང་མི་ཚུགས་པ་ཟེར་ཏེ། ཨ་ནི་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ན་ཨ་ནི་མི་དང་མི་མ་ཡིན་ལ་སོགས་པ་སུ་གཅིག་གིས་གནོད་མི་ཐུབ་པ་དང་བར་ཆད་ཡ་ང་བ་དེ་ཚོ་མི་འབྱུང་བ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་སྟོབས་ཀྱིས་རེད། དེ་འདྲ་ཅིག་མེད་པ་ཡིན་ན་ཨ་ནི་འོ་ད་དེ་ནི་འོ་དེ་ནི་འོ་དེ་རེད་པ། ད་གནོད་པ་དང་བར་ཆད་ཟེར་ཡ་འདྲ་པོ་ད་དེ་འདྲ་གི་རྣམ་རྟོག་དགྲ་སྣང་ལ་སོགས་པ་དེ་ཚོ་ལ་དེ་ག་དུས་ཡིན་ན་བས་ལྡོག་ཡ་མེད་པ་དང་ག་དུས་ཡིན་ན་ཇི་སྟེ་ལངས་ཆོག་ཆོག་ཡོད་དེ་བ་དེ་ནི་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་ཀྱི་བི་གི་འོ་ད་རྩིས་ཟིན་པའི་དགེ་བ་ཡག་པོ་ཅིག་ཡིན་མེད་དེ་བས་རྟགས་བསྟན་གྱི་ཡོད་རེད། ས་ལམ་ཐམས་ཅད་མྱུར་དུ་རྫོགས་པར་བ། བྱང་ཆུབ་ཀྱི་སེམས་ཡོད་ན་ཨ་ནི་ས་ལམ་མྱུར་དུ་རྫོགས་འགྲོ་བ་རེད། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་གྱུར་པ། སོགས་ཕན་ཡོན་མཐའ་ཡས་པ། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་གྱུར་པ་ཟེར་ཡ་དེ། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་གཞི་དེ་ག་རེ་བ་རེད་ཟེར་ན། ང་རང་ཚོ་རྩ་བའི་ཕ་གིའི་ང་རང་ཚོ་མི་བཟང་པོ་ཅིག་དགོས་རེད། སེམས་བཟང་པོ་ཅིག་དགོས་རེད། མི་ཡ་རབས་སེམས་ཡ་རབས། འོ་ད་དེ་ནས་ཕན་སེམས་ཡོད་མཁན། འོ་ད་དེ་འདྲས་ཀྱི་དེ་ནི་ཡོད་པ་ཡིན་ན། མི་ཐམས་ཅད་དེ་འདྲས་ཅིག་ཡིན་པ་ཡིན་ན་འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་འབྱུང་མ་རེད། ང་རང་ཚོ་བདེ་སྐྱིད་མི་ཡོང་བ་དང་ཁ་ཆག་སྣ་རལ་ཡོང་དེ་ཡང་གང་ག་ལོ་ག་རེ་རེད་ཟེར་ན། རང་རྒྱལ་གཞན་ཕམ་གྱི་བློ། ཉོན་མོངས་དུག་གསུམ་གྱི་བི་གི་ད་ཚོགས་ཚོགས་ནས་ཡོད་བསྡད་པ་དེའི་དབང་གིས། འོ་ད་དེ་ནས་རང་རྒྱལ་དགོས་པ་དང་གཞན་ཕམ་དགོས་ཡ་ན། འོ་ད་དེ་ནས་ཆགས་སྡང་ཕྱོགས་རིས་ཀྱི་དེ་ནས་བློ་དེ་འདྲ་གཅིག་གི་ཐོག་ནས་ད་བློ་བཟང་དུ་བཏང་མ་ཐུབ་པའི་དེའི་གནད་ཀྱིས་དེ་ནས་ང་རང་ཚོ་ལ་དེ་བདེ་སྐྱིད་མེད་པའི་རྩ་བ། བདེ་སྐྱིད་ཀྱི་རྩ་བ་བཤིག་ཡ་དེ་འོ་དེ་འདྲ་གི་བཤིག་ཡོང་གི་ཡོད། དེ་ཡང་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན། བྱང་ཆུབ་ཀྱི་སེམས་དེ་ཡིས་ཨ་ནི་ང་རང་ཚོ་སེམས་ཐམས་ཅད་བི་གི་བ་ཡིན་རེད་པ་དང་། རང་གཞན་གཉིས་ཀ་གི་བས་ནས་མཐར་ཐུག་གི་བདེ་བ་སྒྲུབ་ཡས་ཀྱི་དེ་ནས་བས་བློ་རྣམ་པར་དག་པ་ཅིག་གི་ཐོག་ནས་ཨ་ནི་ལས་ག་འདྲ་བྱས་པ་ཡིན་ན་དེའི་སྟེང་དུ་བཞག་གི་ཡོད་སོང་ཙང་དེ་ནི་བདེ་སྐྱིད་མ་གཏོགས་སྡུག་བསྔལ་ཡོད་མ་རེད། རྩ་བ་ཉིད་ནས་ཡོང་ས་ཁོ་རང་ཡོད་མ་རེད། དེ་རེད་བ། བྱང་ཆུབ་སེམས་ཟེར་ཡ་དེ་ང་རང་སེམས་བཟང་པོའི་མཐར་ཐུག་པ་དེ་རེད། དེའི་རྩིས་ཟིན་པའི་དགེ་བ་ཐམས་ཅད་ཡིན་ནའི་བཟང་པོའི་ཡ་རབས་ཀྱི་ཕྱོགས་ལ་འགྲོ་གི་རེད་མ་གཏོགས། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་ལས་ཀ་ཚང་མ་མ་འགྲུབ་པའི་དུས་ལ་འགྲོ་ཡ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བདེ་སྐྱིད་མེད་དུ་སྡུག་བསྔལ་ཡོང་གི་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ན་ཨ་ནི་འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་ཟེར་ཁོ་བདེ་སྐྱིད་འབྱུང་ཡ་གི་གཞི། འོ་དེ་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡ་ཚད་དུ་ར་ཅིག་སེམས་དེ་སྐྱེ་ཆོག་ཆོག་ཡོད་མ་རེད། དེ་ཡི་རྩ་བ་ང་རང་ཚོ་བའི་སེམས་བཟང་པོ་བྱེད་དགོས་ཡ་དེ། ཕན་སེམས་བྱེད་དགོས་ཡ་དེ་རེད་བ། ད་རང་དོན་ཁོག་བཅུག་ཟེར་མཁན་དེ་ཕར་སྤངས་ནས་ཨ་ནི་ཅིག་གཞན་ཕན་གྱི་བློ་བསམ་བློ་བཏང་དགོས་ཡ། འོ་ད་དེ་འདྲ་ཡི་དེ་ཡང་ང་རང་ཚོ་ད་སྦྱང་དགོས་ཀྱི་ཡོད་རེད། བློ་དེ་སྦྱོང་ཟེར་ཡ་དེ་བློ་སྦྱོང་བློ་སྦྱོང་ཟེར་ཡ་དེ་ང་རང་ཚོ་གི་སེམས་དེ་མ་སྦྱོང་བ་ཡིན་ན། ངན་པ་ལང་ཤོར་ལ་ཕྱིན་ནས་ད་ལྟ་བར་དུ་དེ་སེམས་དེ་འདྲ་གཅིག་གི་ནང་ལ་ནི་འགྲོ་བསྡད་ཀྱི་ཡོད་ཙང་ལས་སླ་པོ་གཅིག་གིས་ང་རང་ཚོ་སེམས་དེ་འདུལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཆོས་འདི་ལྟ་བུ་ཅིག་ད་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཅིག་ཉམས་སུ་བླངས་ནས་ཨ་ནི་སེམས་དེ་དུལ་དུ་བཅུག་ནས་པས་འོ་སེམས་དེ་བཟང་དུ་བཟང་དུ་བཟང་དུ་འགྲོ་ཡོང་དུས་ཨ་ནི་བདེ་སྐྱིད་ཆེ་རུ་ཆེ་རུ་ཆེ་རུ། འོ་ད་དེ་འདྲ་ཡོད་ད། འོ་ད་མཐར་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་ཕྱིན་ཡོང་དུས་ག་ལ་ཨ་ནི་འགྲོ་བའི་བདེ་སྐྱིད་མ་ལུས་པའི་ཆོས་ད་ཞིང་ས་དངོས་གནས་དེ་ཆགས་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་དོན་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ལྟ་བུ་ཅིག་ཡོད་པ་དེ་འོ་ད་ངོ་འཕྲོད་པའི་ཐོག་ནས་ཨ་ནི་འོ་ད་བྱང་ཆུབ་ཀྱི་སེམས་སྦྱང་ཡ་ལ་དེ་འདྲ་བའི་བརྩོན་དགོས་ཡ། འོ་ད་མ་སྦྱངས་ན་མི་འགྲིག་པ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཅིག་སྒྲུབ་དགོས་ཀྱི་ཡོད་ན་བྱང་ཆུབ་ཀྱི་སེམས་མ་སྦྱངས་ན་མི་འགྲིག་པ་ཅིག་རེད་པ་ད། ད་ནང་བཞིན་གྱི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཕར་བཞག་ཚེ་འདི་ལ་ང་རང་ཚོ་བདེ་སྐྱིད་ཅིག་དགོས་ན་ཡང་སེམས་བཟང་པོ་ཅིག་བཟོ་དགོས་པ། བྱང་ཆུབ་ཀྱི་སེམས་ཀྱི་ཁ་ཕྱོགས་ལ་ཕར་འགྲོ་ཐུབ་ཡ་འདྲ་པོ། རང་རྒྱུད་ལ་ཡོད་པའི་སེམས་དེ་བཟང་རུ་བཏང་མཁན་ཡིན་ན་ཨ་ནི་ཚེ་འདི་ལ་ཡིན་ན་བདེ་སྐྱིད་འོ་ད་ཡོད་ཡ། མི་ཚང་མ་ལོག་ལ་དེ་ནི་བདེ་སྐྱིད་ཀྱི་གཞི་ཚུགས་ཡ་དེ་ཨ་ནི་སེམས་བཟང་བྱེད་ཡ་དེ་རེད་དོ། འོ་དེ་མེད་ན་ཨ་ནི་བདེ་སྐྱིད་ཡོད་མ་རེད་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ནི། རེད་པ་ད། སེམས་རིན་པོ་ཆེ་དེ་ཡོད་ན་འོ་དེ་འདུག་ད། འགྲོ་བའི་བདེ་སྐྱིད་མ་ལུས་འབྱུང་བའི་ཞིང་སར་གྱུར་པ་སོགས་ཕན་ཡོན་མཐའ་ཡས་པ་འབྱུང་བར་གསུངས་སོ། དེ་ལ་ཐེག་ཆེན་གྱི་གྲལ་དུ་ཚུད་མི་ཚུད་ཀྱང་། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་མ་སྐྱེ་གི་ཁྱད་པར་ཡིན། སེམས་དེ་སྐྱེས་ཙམ་ཉིད་ནས་རང་ཉིད་ཐེག་པ་ཆེན་པོའི་གྲས་སུ་ཚུད་པར་འགྱུར་ཏེ། སེམས་རིན་པོ་ཆེ་དེ་ཡོད་ན་མངོན་ཤེས་སོགས་ཡོན་ཏན་གཞན་གང་ཡང་མེད་ཀྱང་ཐེག་ཆེན་པར་འཇོག་ལ་ཟེར། སེམས་དེ་མེད་ན་གནས་ལུགས་ཀྱི་དོན་མངོན་སུམ་དུ་རྟོགས་པ་སོགས་ཡོན་ཏན་ཡོད་ཀྱང་ཐེག་པ་ཆེན་པོའི་གྲས་སུ་མི་ཚུད། ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་ཚོ་རེད། དེ་ནས་རེད་པ་ད། སེམས་དེ་མེད་པ་ཡིན་ཙང་ཐེག་པ་ཆེན་པོའི་གྲས་ལ་མ་ཚུད་པ། རྗེ་བདག་ཉིད་ཆེན་པོས་དེས་ན་དང་པོར་ཐེག་ཆེན་པར་ཚུད་པ་ཡང་སེམས་དེ་སྐྱེས་པ་ཙམ་གྱིས་འཇོག་ལ། ཕྱིས་ཐེག་ཆེན་པའི་ནང་ནས་ཐོན་པའང་དེ་དང་བྲལ་བ་ཙམ་གྱིས་འཇོག་པས་ན་ཐེག་ཆེན་པ་ནི་སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ། དང་པོ་ཐེག་ཆེན་པར་ཚུད་མི་ཚུད་དེ་སེམས་དེ་རྒྱུད་ལ་ཡོད་མེད་ཀྱི་དབང་དུ་བྱས། དེ་ཡོད་ན་ཐེག་ཆེན་པ་ནི་ཚུད་པ་དང་། དེ་མེད་ན་ཐེག་ཆེན་པའི་གྲས་སུ་མི་ཚུད། ཕྱིས་ཡང་ནི་ཐེག་ཆེན་པའི་གྲས་ནས་མར་བུད་པ་དེ་ཡང་དེ་ནི་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་དེ་སྟོང་པ་ཡིན་ན་ནི་མར་བུད་འགྲོ་དགོས་རེད་མ་གཏོགས་དེ་མ་གཏོགས་ནི་བུད་མ་རེད་པ། འོ་དེ་ཡང་དེ་ནི་ཚད་བཞག་ས་དེ་བྱང་ཆུབ་ཀྱི་སེམས་དེ་ལ་བཞག་འོ་ད་དེ་འདྲ་ཡིན་ཙང་། ཞེས་དང་ཁྱོད་ཐེག་པ་ཆེན་པོ་ཡིན་པས་མི་ཆོག་གི། གང་ཟག་ཐེག་པ་ཆེན་པོར་ཚུད་པ་ཞིག་དགོས། རེད་པ་ད། ཆོས་ང་རང་ཚོ་ཉམས་སུ་བླང་མཁན་ཉམས་སུ་བླང་ཡག་གི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་ཞིག་བཞག་བྱས། ཡིན་ན་ཡང་ང་རང་ཚོས་ཉམས་སུ་བླང་མཁན་གང་ཟག་དེ་ཐེག་པ་ཆེན་པོའི་གྲས་སུ་ཚུད་དགོས་པ་ཞིག་དགོས་རེད་མ་གཏོགས་ཆོས་དེ་ཐེག་པ་ཆེན་པོ་ཡིན་པ་ཙམ་གྱིས་འགྲིག་གི་མ་རེད། ཐེག་ཆེན་པ་བྱེད་པ་ཡང་བྱང་ཆུབ་ཀྱི་སེམས་ཉིད་ལ་རག་ལས་པས། སེམས་དེ་གོ་བ་ཙམ་ལས་མེད་ན་ཐེག་ཆེན་པ་ཡང་དེ་དང་འདྲ་ལ་ཞེས་སོགས་གསུངས་ཤིང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རང་རྒྱུད་ལ་མེད་ན་གཞན་ཆོས་ཟབ་ཟབ་མོ། མཐོ་མཐོན་པོ་ཇི་འདྲ་ཞིག་ཡིན་ཁུལ་བྱས་ཀྱང་གང་ཡང་མི་ཕན་ལ། དེར་མ་ཟད་སེམས་དེ་མེད་ན་རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པ་ལྟ་བུའི་བསྐྱེད་རྫོགས་ཉམས་སུ་བླངས་ཀྱང་འཚང་རྒྱ་རྒྱུ་ལྟ་ཞོག་ཐེག་ཆེན་ཚོགས་ལམ་དུ་ཡང་དེ་ནི་ཞུགས་མི་ཐུབ་པ་མ་ཟད་ཐེག་པ་ཆེན་པོའི་ཆོས་སུའང་དེ་མི་འགྲོ་ལ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་ཡོད་ན་མ་ཎི་ཚར་གཅིག་མ་ཎི་ཚར་གཅིག་བཏོན་པ་ཡང་ཐེག་ཆེན་གྱི་དེ་ནི་ཆོས་སུ་འགྲོ་སྟེ་འཚང་རྒྱ་བའི་རྒྱུར་འགྲོ་བ་ཡིན་ཕྱིར། འོ་དེ་གི་ད་ཁྱད་པར་དེ་དེ་ནི་མཁྱེན་དགོས་ཀྱི་འདུག་བ། དེ་ཡང་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་པ་ཡིན་ན་ཨ་ནི་མ་ཎི་ཚིག་གཅིག་བཏོན་པ་ཡིན་ན་ཡང་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་སུ་འགྲོ། བྱང་ཆུབ་ཀྱི་སེམས་རྒྱུད་ལ་མེད་ན། དཔལ་གསང་བ་འདུས་པའི་དེ་ནི་བསྐྱེད་རྫོགས་ཉམས་སུ་བླངས་པ་ཡིན་ན་འཚང་རྒྱ་རྒྱུ་དང་ཕར་ཞོག་ཐེག་ཆེན་ཚོགས་ལམ་དུ་ཡང་དེ་ནི་མ་ཚུད་པ་དེ་རེད། འོ་ད་དེ་འདྲ་ཡིན་པ་དེ་ཡང་ནི་བྱང་ཆུབ་ཀྱི་སེམས་ཀྱི་འོ་ད་དེ་གི་ཁྱད་པར་དེ་ཡིན་པ་རེད། འོ་ད་བྱང་ཆུབ་ཀྱི་སེམས་ཀྱི་ཁྱད་པར་དེ་བྱས། འོ་ད་མདོ་སྔགས་ཀྱི་ཆོས་གང་ལ་བསླབ་ཀྱང་བྱང་ཆུབ་ཀྱི་སེམས་དེ་མེད་ན་གང་ཡང་མི་ཕན། ལྷག་པར་དུ་གསང་སྔགས་ཀྱི་མྱུར་ཁྱད་ཀྱང་། གསང་སྔགས་ཀྱི་མྱུར་ཁྱད་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉམས་ལེན་ལྷག་ཏུ་བཏང་བ་ཁོ་ན་ལས་འབྱུང་བར་གསུངས་པས་གསུངས་འདུག་བ། ད་ལྟ་ཕན་ཆད་ཀྱི་དེ་ནི་ཡི་དམ་གྱི་ད་ལྟ་ཕལ་ཆེར་གྱི་ཡི་དམ་གྱི་ཞལ་གཟིགས་དང་མངོན་ཤེས་རྫུ་འཕྲུལ་སོགས་ལ་གཙིགས་ཆེ་བར་བྱེད་ཀྱང་བྱང་ཆུབ་ཀྱི་སེམས་དེ་མེད་ན་ངན་སོང་དུ་འགྲོ་བའང་ཡོད་དེ། དེ་ཡང་དེ་ནས་སྔོན་གཤིན་རྗེ་གཤེད་ཀྱི་ཞལ་མཐོང་བའི་རྣལ་འབྱོར་པ་ཞིག་གིས། གཤིན་རྗེ་གཤེད་ཀྱི་ཞལ་མཐོང་བའི་མཇལ་ག་དུ་བའི་ཞལ་གཟིགས་བྱེད་བསྡད་མཁན་གྱི་རྣལ་འབྱོར་པ་ཞིག་གིས། ང་གྲུབ་ཐོབ་ཡིན་པས་འདི་ཙམ་གྱིས་མི་གནོད་ལས་ཆེ་སྙམ་དུ་བསམ་ནས་ཨ་ནི་དགེ་འདུན་གྱི་ཟས་ལ་མ་བྱིན་པར་ལོངས་སྤྱད་པ་ཡིན་ཙང་དེ་ཚེ་འཕོས་ནས་ཡི་དྭགས་གཤིན་རྗེ་གཤེད་ཀྱི་གཟུགས་ཅན་ཞིག་ཏུ་སྐྱེས་སོ། ལོ་རྒྱུས་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་སེམས་དེ་འདུལ་མ་ཐུབ་པ་ཡིན་ན་ཡང་ན་མངོན་ཤེས་རྫུ་འཕྲུལ་རེ་བ་ག་འདྲ་ཅིག་ཡོད་པ་ཡིན་ན་ལྷའི་ཞལ་གཟིགས་པ་ཡིན་ན་ཡང་རེད་བ། འོ་ད་ཕན་ཡང་ག་གེ་ཅིག་ཡོད་མ་རེད། འོ་ད་སྡུག་པ་རེད་ན་དེ་ང་རྒྱལ་གྱི་དབང་གིས་ང་རྒྱལ་དེ་སྤང་མ་ཐུབ་པའི་དབང་གིས་འོ་ད་གེ་ད་གཤིན་རྗེ་གཤེད་ཀྱི་གཟུགས་ཅན་ལ་སོགས་པ་དེ་འདྲ་གི་ནི་འོ་ད་ཡི་དྭགས་ལ་སོགས་པ་དེ་འདྲ་སྐྱེ་འགྲོ་ཡ་གི་ཉེན་ཁ་ཆེན་པོ་དེ་འདྲ་ཡོད་རེད། ལོ་རྒྱུས་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ན་སེམས་དེ་འདུལ་དགོས་ཀྱི་ཡོད་ཙང་འོ་ན་བྱང་ཆུབ་ཀྱི་སེམས་ལ་སྦྱང་དགོས་ཀྱི་རེད། ད་དེ་ལས་ལྷག་པ་ཅི་མེད། དེའི་ཉེ་འཁོར་ན་འདི་ནས་གནས་བརྟན་དཔོན་སློབ་གཉིས་ཡོད་པས་ད་ལྟ་འདི་དེ་གི་གཉིས་ཡོད་པས། གཉིས་ཡོད་པས་སློབ་དཔོན་གྱིས་འདི་ནས་གཏོར་མ་མ་ཆག་པར་གཏོང་བ་ལ། འདི་ནི་སློབ་དཔོན་གྱིས་གཏོར་མ་མ་ཆག་པར་གཏོང་བ་ལ། ད་ལན་གཅིག་སློབ་དཔོན་གཞན་དུ་སོང་ནས་གཏོར་མ་མེད་པའི་དགོང་མོ་རུ་ཡི་དྭགས་གཤིན་རྗེ་གི་གཟུགས་ཅན་དེ་བྱུང་བ་ལ་ཟེར། ད་སློབ་དཔོན་དེ་ནས་གཏོར་མ་གཏོང་མཁན་གྱི་སློབ་དཔོན་དེ་གཞན་དག་ལ་ཕེབས་འགྲོ་དུས་ག་ལ་ཨ་ནི་གཏོར་མ་གཏོང་མཁན་དེ་ངེས་ད་བསྔོ་མཁན་དེ་མེད་པ་ཆགས་ཡིན་ཙང་ཨ་ནི་ཡི་དྭགས་ཀྱི་གཤིན་རྗེ་གཤེད་ཀྱི་གཟུགས་ཅན་གྱི་ཡི་དྭགས་དེ་གདོང་དངོས་སུ་སྟོན་ནས་ཡོང་བ་ཡིན་པ་རེད། ཨ་ནི་དེ་བྱེད་དུས་ག་ནས་ད་ལོ་དེ་དགེ་ཕྲུག་དེ་ཡོད་པ་ཡིན་ཙང་གཡོག་དེ་འཇིགས་ནས་བྲོས་པས་ཟེར། ཁོ་མཐོང་ཡོང་དུས་བྲོས་འགྲོ་དགོས་རོགས་ད་ཞེད་ནས། དེས་མི་སྐད་དུ། འཇིགས་མི་དགོས་ཀྱིས་མ་བྲོས་ཤིག་ཟེར་བ་ལ། ཁྱོད་རང་སྐྲག་དགོས་མ་རེད། བྲོས་མ་འགྲོ་ཟེར་བ་ལ། ཁྱོད་སུ་ཡིན་དྲིས་པས། ཨ་ནི་ཡུལ་ཆེ་གེ་མོ་ན་ཡོད་པའི་གི་གྲུབ་ཐོབ་དེ་ཐོས་སམ། འོ་ལ། ད་ཡུལ་དེ་འདྲ་གཅིག་ལ་ཡོད་བསྡད་པའི་གྲུབ་ཐོབ་སྐད་གྲགས་ཅན་དེ་ཁྱེད་རང་གོ་མྱོང་ཡོད་ཟེར། འོ་དེ་གོ་མྱོང་བྱས་པ་ཡིན་ཙང་དེ་ཐོས་ཞེས་སྨྲས་པས། འོ་དེ་ང་ཡིན་བྱས་པ་རེད་ད། དགེ་འདུན་གྱི་སྤྱི་རྫས་རྣམས་མ་བྱིན་པར་བླངས་པས་ཡི་དྭགས་སུ་སྐྱེས་སོང་ཟེར། ང་ལ་ཟ་རྒྱུ་གཏོར་མ་དེ་མིན་པ་མེད་པས་སློང་དུ་འོང་བ་ཡིན། སློབ་དཔོན་གྱིས་གཏོར་མ་རྟག་པར་བཏང་བསྡད་ཀྱི་ཡོད་ས་འོ་དེ་ཐུབ་ཀྱི་ཡོད་རེད་དེ་གས་ད། དེ་ནི་ད་ཁྱེད་ཀྱིས་དེ་ནས་གཏོར་མ་མ་ཆག་པར་གཏོང་གྲོགས་གྱིས་ཟེར་རོ། དེ་ནས་ལྷ་ཡིས་དེ་ལྟར་ད་དེ་དོན་དག་དེ་ཧ་གོ་སོང་ཨ། བྱས་ཙང་དེ་ག་རེ་རེད་ཟེར་ན་ཀུ་དེ་གས་ད་རྟོགས་པ་མཐོན་པོ་རེད་དེ་ཡ། རྟོགས་པ་མཐོན་པོ་འདྲ་པོ་རེད་ཡོད་རེད་དེ། བྱང་ཆུབ་ཀྱི་སེམས་དེ་མེད་ནས་རྟོགས་པ་དེ་གས་ཨ་ནི་ཁེངས་ནས་ཁེངས་དྲེགས་ཡོད་པ་དེ་ཞུ་མ་ཞི་མ་ཐུབ་པ་དེ་ཨ་ནི་ཁེངས་སེམས་དེའི་དབང་གིས་ཨ་ད་དེ་ནི་སེམས་དེ་འདུལ་མ་ཐུབ་པ་རེད་དེ། འོ་དེ་འདྲ་གཅིག་ལ་སྐྱེས་སོང་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱུ་མཚན་དེ་ལ་བརྟེན་ནས་དེ་ན་ལྷ་ཡི་ཞལ་མཐོང་བ་དང་ཐུན་མོང་གི་དངོས་གྲུབ་ཙམ་ཐོབ་ཀྱང་ལས་རྒྱུ་འབྲས་ལ་ཁྱད་དུ་བསད་པས་ངན་སོང་དུ་ལྷུང་ན་གཞན་འཕགས་པ་ལྟ་ཅི་སྨོས་ཟེར། ད་འོ་ད་ཅི་སྨོས། དེ་ན་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་མེད་ན་གཞན་མངོན་ཤེས་རྫུ་འཕྲུལ་སོགས་གང་དང་ལྡན་ཡང་ཕན་མི་ཐོགས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་ན། འདི་ཡོད་ན་ནི་ཅི་ལའང་མ་བརྩོན་ཀྱང་ཟེར་རོ། ད་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་ཚུགས་པ་ཡིན་ཏེ། མདོ་སྔགས་གང་གི་སྐབས་ཀྱང་ཐེག་ཆེན་དུ་འགྱུར་མི་འགྱུར་སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ། ང་ཐེག་ཆེན་པ་ཡིན་ཞེས་ས་བསྒྲགས་གནམ་བསྒྲགས་བྱས་ཀྱང་། རང་གི་རྒྱུད་ལ་ད་བྱང་ཆུབ་ཀྱི་སེམས་འདི་ལྟ་བུ་སེམས་དེ་མེད་ན། ཐེག་ཆེན་པ་ཁས་འཆེ་ཡང་སྟོང་གཏམ་བསྒྲགས་པ་ཙམ་ལས་ཨ་ནི་ཐེག་ཆེན་པར་ཁ་ཕྱོགས་ཙམ་ཡང་མི་འགྲོ་ཟེར། ང་ཐེག་ཆེན་པ་ཡིན་ཟེར་བཞིན་ཐེག་ཆེན་རིག་པ་འཛིན་པ་ཡིན་ཟེར་ས་བསྒྲགས་གནམ་བསྒྲགས་ག་ཚོད་བྱས་པ་ཡིན་ན་ཡང་རང་རྒྱུད་ལ་དེ་ནི་སེམས་དེ་ག་ཚོད་ཅིག་མེད་པ་ཡིན་ན་འོ་ད་བསྒྲགས་པ་དེ་དེ་ནི་སྟོང་བསྒྲགས་རེད་མ་གཏོགས་ག་གེ་ཅིག་ཕན་ཡོད་མ་རེད། སེམས་འདིས་ཟིན་ན་དུད་འགྲོ་ལ་ཟན་ཆང་གཅིག་སྦྱིན་པ་ཚུན་དང་། ཀུན་སྤྱོད་ལུང་མ་བསྟན་དུ་གནས་ཀྱང་རྫོགས་པ་སངས་རྒྱས་ཐོབ་པའི་དེ་ནི་རྒྱུ་རུ་འགྲོ་བར་གསུངས་པས། དེས་ན་ཇོ་བོ་ཆེན་པོས་ཀྱང་སྔར་ཆོས་ཐམས་ཅད་ལ་མཁས་པར་གྱུར་ཀྱང་། དེ་ཡི་ཐུགས་ལ་མ་འཛིན་པར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡི་ཕྱིར་རྒྱ་མཚོ་གྲུ་གཟིངས་བཅས་ཏེ་ཟླ་བ་13གྱི་དེ་རིང་དཀའ་བ་སྤྱད་དེ་ཨ་ནི་འོ་ད་གསེར་གླིང་གི་ཡུལ་དུ་བྱོན་ནས། རེད་བ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བས་རྒྱ་གར་ལ་བའི་པཎྜི་ཏའི་ནང་ནས་གཙུག་ཏུ་གྱུར་པ་རེད་བ། དེ་འདྲ་བའི་མཁས་པ་འོ་ད་མདོ་སྔགས་གང་ལ་ཡང་དེ་འདྲ་བའི་ཐོགས་པ་མེད་པའི་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཕེབས་པ་རེད་དེ། ཡིན་ན་ཡང་དེའི་ཐུགས་ལ་མ་འཛིན་པའི་ཆེད་དུ་བྱང་ཆུབ་སེམས་ཀྱི་གདམས་པ་དེ་ད་སུ་ལ་ཡོད་ན་སྙམ་པའི་འོ་དེ་འདྲའི་གི་དུས་ན་ད་ཁོའི་ལུང་བསྟན་ལས་དེ་འདྲ་བྱུང་བ་རེད་བ། གཅིག་ཏུ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་གཅིག་ཏུ་ཕན་པའི་འདི་ལམ་གང་འདྲ་ཅིག་ལས་བསླབ་པ་སང་འདི་དགོངས་ཡོང་དུས་ག་ལ་ཨ་ནི་རྗེ་བཙུན་སྒྲོལ་མའི་ལུང་བསྟན་བྱས་ནས་བྱང་ཆུབ་ཀྱི་སེམས་སྦྱང་དགོས་ཡ། བྱང་ཆུབ་ཀྱི་སེམས་བློ་སྦྱང་དགོས་ཡ། ད་དེ་གདམས་པ་ཐོབ་དགོས་ཡ། དེ་འདི་ཨ་ནི་ལུང་བསྟན་བྱུང་བ་ཡིན་ཙང་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ལྟ་བུ་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་དེ་ག་བ་སུ་ལ་ཡོད་ན་སྙམ་པས། འོ་ད་རྩད་གཅོད་གནང་ཡོང་དུས་ཀྱི་བླ་མ་གསེར་གླིང་པ་ལ་ཡོད་པ་དེ་མཁྱེན་ནས་འོ་ད་བྱང་ཆུབ་ཀྱི་སེམས་ཀྱི་གདམས་པའི་ཆེད་དུ། འོ་ད་ཁོ་རང་མཁས་པ་བསམ་གྱིས་མི་ཁྱབ་པ་ཡིན་ན་ཡང་འོ་ད་བླ་མ་གསེར་གླིང་པ་གི་དྲུང་དུ་དེ་ནས་ཟླ་བ་13གྱི་རིང་ཨ་ནི་གྲུ་འདི་ནས་རྒྱ་མཚོ་ནང་གྲུ་ནང་ཕེབས་ནས་འོ་ད་དེ་འདྲའི་གི་ད་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད། འོ་དེ་རེད། བླ་མ་གསེར་གླིང་པ་ནས་འདི་ཡི་གདམས་ངག་ཡོངས་སུ་རྫོགས་གསན་ཏེ་བྱང་ཆུབ་ཀྱི་སེམས་ལ་ཐུགས་དམ་གྱི་དེ་ནི་མཐིལ་དུ་མཛད་པ་དེ་བཞིན་དུ། ད་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནི་བླ་མ་གསེར་གླིང་པ་གི་ཞབས་ལ་གཏུགས་ནས་བྱང་ཆུབ་སེམས་ཀྱི་གདམས་པ་དེ་ཞུས། འོ་ད་འདི་གི་གདམས་པ་དེ་འོ་ད་དེ་ནི་མར་བྱས་ནས་འོ་ད་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འོ་ད་དེ་འདི་ལྟ་བུ་བྱས་ནས་བྱང་ཆུབ་ཀྱི་སེམས་དེ་ཐུགས་དམ་གྱི་མཐིལ་དུ་བརྩིས་ནས། ཐུགས་དམ་གྱི་མཐིལ་དུ་ཟེར་ཉམས་ལེན་གྱི་གཙོ་བོ་ལ་བརྩིས་ནས་དེ་རེད། ཐུགས་དམ་གྱི་མཐིལ་དུ་ཟེར་ད་མང་ཆེ་བ་མཁྱེན་གྱི་རེད་བ། ཐུགས་དམ་གྱི་མཐིལ་དུ་མཛད་ཟེར་ཉམས་ལེན་གྱི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དེ་མཛད་ནས་མཛད་པ་དེ་བཞིན་དུ་ཟེར་ད་ང་རང་ཚོས། འོ་ད་དེ་རྗེས་འཇུག་ཡིན་ཙང་རང་རིགས་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་རྒྱུད་ལ་སྐྱེ་ཨེ་ཐུབ་བལྟ་དགོས། སྐྱེ་ཨེ་ཐུབ། འོ་ད་དེ་བལྟ་དགོས། ང་རང་ཚོ་གཅིག་ཏུ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཨེ་ཐུབ་ད་ཉམས་ལེན་བྱ་དགོས། ད་དེ་ལས་ལྷག་པ་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། རེད་བ་ད། འོ་ད་ཚེ་འདི་ནས་འདི་ལས་ལྷག་པ་ཡོད་མ་རེད། མདོ་དང་སྔགས་ཆོས་ག་འདྲ་ཅིག་ཉམས་ལེན་བྱེད་པ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་ཨེ་ཐུབ་བལྟ་དགོས། ད་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་ན་ཕན་ཡ་ཡོད་མ་རེད། ཕན་ཡ་མ་རེད། ད་འོ་ད་དགེ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཀྱིས་མ་ཟིན་པ་ཡིན་ན་འདི་འདྲའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་དེ་འདྲ་འགྲོ་བའི་ཁྱབ་པ་མི་འདུག་བ། ཁྱབ་པ་ཡོད་མ་རེད། འགྲོ་གི་མ་རེད། ད་མ་འགྲོ་བའི་ཁྱབ་པ་རེད། ད་དེ་འདྲ་ཡིན་པ་ཡིན་ཙང་རང་ཅག་ལ་བྱང་ཆུབ་ཀྱི་སེམས་དེ་སྐྱེ་བའི་ལུས་རྟེན་ཡང་ད་རེས་ལས་ལྷག་པ་འབྱུང་དུ་མེད་ཅིང་། ཆོས་ཀྱང་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ། འོ་ད་སྙིང་པོར་གྱུར་པ་འཇམ་མགོན་རྒྱལ་བ་དགྱེས་པའི་ཙོང་ཁ་པ་ཆེན་པོའི་ཞལ་ཆབ་དྲོན་མོ་བྱང་ཆུབ་སེམས་སྦྱོང་གི་གདམས་པ་མཆོག་ཏུ་གྱུར་པ་འདི་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ལས་ལྷག་པ་ཞིག་མེད་པས་ཟེར། ད་ང་རང་ཚོ་མཐུན་རྐྱེན་འཛོམས་རྒྱུ་ཡོད་པའི་ས་ཆ་ཚང་འཛོམས། ལུས་རྟེན་གྱི་ཆ་ནས་ཡིན་ན་ཡང་བྱང་ཆུབ་སེམས་སྒོམ་ཡག་གི་དེ་ནི་ལུས་རྟེན་ཆ་ཚང་བ་རེད། དེ་ནི་བའི་རྣམ་པར་དག་པ་ཅིག་ད་རེས་ཐོབ། འོ་ད་དེ་འདྲ་ཡོད་དེ་ནི་སངས་རྒྱས་ཀྱི་བསྟན་པ་དང་བཅས་ལྷག་པར་དུ་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཞལ་ཆེམས་དྲོན་མོ་ནས་གི་གདམས་པ་གནང་བཞག་པའི་གི་བྱང་ཆུབ་ཀྱི་དེ་ནི་འོ་ད་དེ་ནི་གདམས་པ་འདི་ལྟ་བུ་དང་དེ་ནི་འཕྲད་པ་ཡིན་ཙང་དེ་ལྟ་བུ་དང་མཇལ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ཞིག་དེ་ནི་བྱ་མ་ཐུབ་ན་ཤིན་ཏུ་ཕངས་པ་ཡིན་པས། ད་ད་རེས་མ་ཐུབ་ན་ང་རང་ཚོ་ད་དོན་དག་ཚང་མ་ཤོར་བ་རེད་ད། ད་རེས་མ་ཐུབ་ན་དོན་དག་ཚང་མ་ཤོར་འགྲོ་གི་ཡོད་རེད། དེ་ལས་ཕངས་པ་ཅིག་དང་ད་དེ་ལས་གྱོང་གུན་ཆེ་བ་ཅིག་དང་འོ་ད་དེ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ལྷ་སྒོམ་སྔགས་བཟླས་ཁོ་ན་ལ་བརྩོན་པ་ཙམ་མ་ཡིན་པར་རེད་བ། ད་ལྷ་སྒོམ་རྒྱུ་དང་སྔགས་བཟླས་པ་དང་དེ་ཙམ་ལ་བརྩོན་ནས་དེ་ནི་བའི་སེམས་ལ་བསྒྱུར་བཅོས་རྩ་བ་ཉིད་ནས་རྒྱབ་ཡག་གི་བསམ་བློ་ཁོ་རང་མ་འཁོར་བ་ཅིག་བསྡད་བསྡད་ན་སེམས་དེ་བས་དེ་བས་གྱོང་ཀྲིག་ཀྲིག་འདྲ་པོ་བྱས། ཨ་ནི་ཁ་འདོན་དེ་མང་ཐག་ཆོད་བྱས། ཨ་ནི་སྔགས་བཟླས་རྒྱུ་དང་ལྷ་སྒོམ་རྒྱུ་མང་ཐག་ཆོད་བྱས་བསྡད་པ་ཡིན་ན་ཕན་ཡག་རྩ་ནས་མེད་དེ་གི་ཅིག་འོ་དེ་རེད་བ་ད། དེ་ཙམ་ལ་མ་ཡིན་པར་རང་རེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་རྒྱུད་ལ་བཅོས་མའི་མྱོང་བ་ཐོན་པ་ཞིག་སྐྱེ་ཐུབ་པ་བྱུང་ན་རབ་རེད་བ་ད། ཚེ་འདི་དེ་འདྲ་ཡིན་ན་བཅོས་མ་མ་ཡིན་པའི་སྐྱེ་ཐུབ་པ་བྱུང་ན་ད་རབ་རེད་བ་ད། དེ་མ་བྱུང་ནའང་ནི་རྩོལ་བཅས་ཀྱི་མྱོང་བ་ཐོན་པ་ཟེར་ཕར་སོ་སོའི་བློ་བཅོས་ནས་བསྒོམས་ནས་འོ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལྟ་བུ་རེད་སྙམ་པའི་འོ་ད་རྩོལ་བཅས་ཀྱི་མྱོང་བ་ཐོན་པ་ཞིག་འོ་ད་དེ་ཙམ་ཞིག་བྱུང་ན་ཡང་། དེ་མ་བྱུང་ན་ཡང་མ་མཐའ་ཡང་དེ་ནི་ཉམས་འོག་ཏུ་ཚུད་པ་ཟེར་ཏེ་ད་དངོས་གནས་དྲང་གནས་པའི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ནི་སྙིང་ཐག་པ་ནས་བསམ་བློ་འཁོར་ནས་འོ་དེའི་ཕྱོགས་ལ་ཕར་བློ་དེ་གཏོང་ཡོང་དུས། འོ་ད་ཀི་སེ་བ་སྒོམ་གྱི་ཡིན་ན་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་སྐྱེ་ས་རེད་བསམ་ས་འདྲ་བོ་དེ་འདྲའི་ཅིག་གི་ཐོག་ནས་ཕར་འོ་ད་ག་འདྲ་ཉམས་འོག་ཏུ་ཚུད་པ་ཞིག་ཨེ་བྱུང་ལྟ་བ་སོགས། མདོར་ན་འབད་པ་ཆེན་པོས་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་གྱི་སྙིང་པོ་བྱ་དགོས་པ་ཡིན་ནོ། འོ་ད་དེ་གི་དེ་ནི་ང་རང་ཚོའི་ཆོས་ཉམས་ལེན་བྱེད་ཡག་གི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་ཨེ་སྐྱེ་ལྟ་དགོས་ཡ་ཅིག་ད་དེ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ཉིད་ནས་ཕར་སེམས་དེ་ཕར་བཅོས་ནས་སེམས་དེ་ལ་བཟོ་བཅོས་ཀྱིས་མ་བརྒྱབ་པ་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་ངོ་བོར་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འོ་ད་འདི་ནི་འོ་དེ་ལྟ་བུའི་ད་ཉམས་ལེན་གྱི་སྙིང་པོ་བྱེད་དགོས་ཡ་ཅིག་དེ་བྱས། ད་སྔོན་མ་བྱང་ཆུབ་སེམས་དཔའ་ཞེས་བྱ་བའི་མིང་ཐོབ་སྟེ། ད་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་བྱང་ཆུབ་སེམས་དཔའ་ཟེར་ཡག་གི་ཁོ་ལ་མིང་དེ་འདི་གཞི་ནས་ཐོབ་ཀྱི་ཡོད་རེད་ཟེར་བ། སྤྱོད་འཇུག་ལས། བྱང་ཆུབ་སེམས་ཀྱིས་རྒྱུད་རྣམས་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་སྟེ། བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་རྒྱར་འགྱུར་རོ་ཞེས་དང་། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ་ཞེས་པ་ལྟར། རྒྱལ་བའི་སྲས་སུ་འགྲོ་མི་འགྲོ་འདི་ལ་རག་ལས་པ་ཡིན། རྒྱལ་བའི་སྲས་ཟེར་ན་བྱང་ཆུབ་སེམས་དཔའ་ཟེར། བྱང་ཆུབ་སེམས་དཔའ། སེམས་དེ་མ་སྐྱེས་ན། མངོན་ཤེས་རྫུ་འཕྲུལ་སོགས་ཡོན་ཏན་གཞན་ཅི་འདྲ་ཞིག་ཡོད་ཀྱང་བྱང་ཆུབ་སེམས་དཔའ་དང་རྒྱལ་བའི་སྲས་ཞེས་པ་འདི་མིང་ཐོབ་དགོས་པ་རེད། ཁོ་ལ་མིང་ཐོབ་དགོས་མ། ཐེག་ཆེན་པའི་གྲས་སུ་ཡང་འདི་ནི་མི་ཚུད་ལ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་སྐྱེས་ཡོད་ན། དེ་དུད་འགྲོ་ཡིན་པ་དུད་འགྲོ་ཡིན་ཡང་འདྲ། ཡོན་ཏན་གཞན་གང་ཡང་མེད་པའི་གླེན་པ་ཞིག་ཡིན་ཡང་ཐེག་པ་ཆེན་པོའི་གྲས་སུ་ཚུད་པ་རེད། བྱང་ཆུབ་སེམས་རྒྱུད་ལ་ཡོད་མཁན་ཅིག་ཡིན་ན། དེས་ན་རང་རེ་སྔོན་ཆད་མངོན་ཤེས་རྫུ་འཕྲུལ་མང་པོ་ཐོབ་ཀྱང་ཕུགས་སུ་ཕན་པ་གང་ཡང་མ་བྱུང་ལ། མངོན་ཤེས་རྫུ་འཕྲུལ་ནི་དཀོན་པ་དང་དོན་ཆེ་བ་ཞིག་གང་ཡང་མེད། མངོན་ཤེས་བཤད་ཐུབ་ཡ་ལ་བ་དང་རྫུ་འཕྲུལ་ཡ་མ་ཟུང་བྱེད་ཐུབ་ཡ་ལ་སོགས་པ་དེ་ཚོ་དཀོན་པ་ཞིག་དང་དོན་ཆེ་བ་དང་འོ་ད་དེ་འདྲའི་གི་མཆོག་ཏུ་གྱུར་པ་ཞིག་གང་ཡང་མ་རེད། རེད་བ་དང་། སྐྱེ་བ་རེ་རེ་འཕོས་ཏེ་བར་དོར་སླེབས་དུས་ཞིག་ཁ་སང་ཞུས་ཡིན་པ་མངོན་ཤེས་དེ་ཐོབ་ཡོང་བར་བར་དོ་གནས་དུས་ལ་ནི་ཨ་ནི་མངོན་ཤེས་བར་དོ་བ་ལ་མངོན་ཤེས་དེ་བ། མངོན་ཤེས་བྱས་ཙང་མངོན་ཤེས་ཟེར་སྐྱེ་བ་རེ་རེ་འཕོས་ཏེ་བར་དོར་སླེབས་དུས་ཞིག་ཐོབ་འོང་ཟེར་ཏེ་མངོན་ཤེས་དེ་ཐོབ་འོང་གི་རེད། མངོན་ཤེས་ང་ཚོ་རྩ་ཆེན་པོ་ཞིག་དེ་ཡག་གི་མངོན་ཤེས་དེ་ཐོབ་ཡོང་གི་རེད། དེ་ལས་བྱང་ཆུབ་ལམ་གྱི་རིམ་པ་ལ་གོ་བ་ཙམ་ཆགས་པ་དགའ་བ་ཡིན་ཞེས་དམ་པ་རྣམས་ཀྱིས་གསུངས་སོ། འོ་ད་ཅི་ད་གསུམ་པ་ཉན་རང་དགྲ་བཅོམ་པ་བདག་ཉིད་ཆེན་པོ་རྣམས་ཀྱང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པར་ནུས་ཏེ། སྡོང་པོ་བཀོད་པའི་མདོ་ལས། རིགས་ཀྱི་བུ། འདི་ལྟར་ཏེ་དཔེར་ན། ཇི་སྙེད་དུ་ཟེར། ཉི་ཟླའི་དཀྱིལ་འཁོར་གྱི་སྣང་བར་བྱེད་པ་དེ་སྲིད་དུ་ནོར་དང་འབྲུ་དང་རིན་པོ་ཆེའི་རྣམ་པ་དང་། གསེར་དང་དངུལ་དང་མེ་ཏོག་དང་སྤོས་དང་དྲི་ང་དང་གོས་དང་ལོངས་སྤྱོད་གང་ཇི་སྙེད་པ་དེ་དག་ཐམས་ཅད་ཀྱིས། དེ་དག་ཐམས་ཅད་ཀྱིས་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོ་རིང་དུ་མི་ཆོག་གོ། ད་ནོར་བུ་རིན་པོ་ཆེ་ཟེར་མཁན་དེ་རེད་བ། ད་འཇིག་རྟེན་ལ་བའི་རིན་ཐང་དང་བྲལ་བའི་གི་ནོར་བུ་རིན་པོ་ཆེ་བརྩི་ཡ་དེ། འོ་ད་གོང་དུ་འོ་ད་དེ་ཚོ་དངོས་པོ་དེ་དག་གི་དེ་བས་ད་བསྡུར་ཐུབ་ཡ་འདྲ་པོ་མེད་བསྡད་པ་ཅིག་རེད་བ། དཔེ་དེ་བཞིན་དུ་ཟེར། དཔེ་དེ་བཞིན་དུ་ཇི་སྙེད་དུ་ཟེར། ད་དེ་བཞིན་དུ་ཇི་སྙེད་དུ་དུས་གསུམ་ལ་ཐམས་ཅད་མཁྱེན་པའི། དུས་གསུམ་ལ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་དབྱིངས་ཀྱི་ཡུལ་སྣང་བར་མཛད་པ་དེ་བཞིན་དུ། དེ་བཞིན་ཡིན་ཟེར། དེ་སྲིད་དུ་ལྷ་དང་མི་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་དགེ་བའི་རྩ་བ་དེ་ནས་ ཟག་པ་ཡོད་པའམ་ཟག་པ་མེད་པའམ་ད། གང་ཇི་སྙེད་པ་དེ་དག་ཐམས་ཅད་ཀྱིས་ཀྱང་བྱང་ཆུབ་ཀྱི་སེམས། བྱང་ཆུབ་ཏུ་འདི་ནི་སེམས་བསྐྱེད་པའི་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོས་རིང་དུ་མི་ཆོག་གོ། རེད་བ་ད། དེ་ལྟ་བུ་དེ་ནི་ཉན་རང་ལ་སོགས་པ་དེ་དག་གི་དེ་ནི་དགེ་རྩ་གང་ཡོད་པ་དེ་ཐམས་ཅད་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འོ་འདི་ལ་དེ་ནི་ཁ་གཏད་གཅོག་ཡ་དང་འོ་ད་རིང་དུ་ཆོག་པ་ཡོད་མ་རེད། རྒྱལ་པོས་རིང་དུ་མི་ཆོག་གོ། ཞེས་རྒྱ་མཚོ་ནོར་བུས་འཛམ་བུ་གླིང་འདིའི་མཆིང་བུ་ཐམས་ཅད་དེ་ནས་ཟིལ་གྱིས་གནོན་པ་བཞིན། ད་རྒྱ་མཚོ་ནས་ལེན་བཞག་པའི་གི་ད་ནོར་བུ་རིན་པོ་ཆེ་དེ་གིས་འཛམ་བུ་གླིང་པོ་འདི་ཡི་དེ་ནི་མཆིང་བུ་ཐམས་ཅད་ཟིལ་གྱིས་གནོན་པ་བཞིན་དུ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་དེ་ཉན་རང་གི་ཚོགས་ཐམས་ཅད་ཡི་དེ་ནི་ཟིལ་གྱིས་གནོན་པར་གསུངས། བྱམས་པའི་རྣམ་ཐར། དེ་ནས་བྱམས་པའི་རྣམ་པར་ཐར་པའི་མདོ་ལས་ཀྱང་། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན། རྒྱལ་པོའི་བུ་སྐྱེས་ནས་རིང་པོ་མ་ལོན་པ་ཡང་། བློན་པོའི་མཆོག་ཏུ་བྱ་བ་རྒན་པོ་ཐམས་ཅད་རྒྱལ་པོའི་རིགས་དང་ལྡན་པར་སྐྱེ་བའི་དབང་གིས་ཟིལ་གྱིས་གནོན་ཏོ། དཔེར་ན་རྒྱལ་པོ་ཟེར་མཁན་དེ་དེ་ན་ང་རང་ཚོ་ད་སྔ་མ་ཡིན་ན་ཡུལ་གྱི་རྒྱལ་པོ། ཡུལ་མང་པོ་ལ་རྒྱལ་པོ་ཟེར་མཁན་དེ་འདྲ་ཡོད་རེད་བ། དེ་བྱེ་བྲག་གི་ད་རྩ་ཆེན་པོ་བྱས་ནས་པའི་རྒྱལ་པོ་ཟེར་མཁན་དེ་པའི་དབང་ཐང་ཆེན་པོ་དང་རྩ་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་རྒྱལ་པོ་ལ་དེ་ནས་བུ་གཅིག་སྐྱེས་ཡོང་དུས་ག་ནས་རྒྱལ་པོའི་བུ་དེ་ཆུང་ཆུང་རེད། མི་གི་ཁ་གྲག་ཐུབ་ཀྱི་ཡོད་མ་རེད། ལྟོ་ཟ་ཐུབ་མ་རེད། པའི་ས་ག་རིགས་དེ་ཡིན་ཅིག་རེད་དེ། དེ་རྒྱལ་པོའི་བུ་རེད་ཟེར་ནས་མི་ཆེ་རིགས་ཆེ་ཚད་ཚང་མ་ཁོའི་འོག་ལ་མགོ་འགྲོ་དགོས་པ་དང་རང་བཞིན་གྱིས་མགོ་འགྲོ་གི་ཡོད་རེད། དེ་ག་རེ་ཟེར། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ། རྒྱལ་པོའི་བུ་ཟེར་མིང་ཐོགས་པ་ཙམ་གྱིས་ཡོད་ན་འོ་ད་མི་ཆེན་པོ་དང་ཆུང་ཆུང་ཚང་མ་ལ་དེའི་འོག་ལ་དེ་ནི་འདུར་ཐུབ་ཟེར། དེ་ག་རེ་ཟེར་ན་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་འགྲོ་དགོས་རེད་བ། ཇི་ལྟར་བློན་པོའི་མཆོག་ཏུ་བྱ་བ་རྒན་པོ་ཐམས་ཅད་རྒྱ་མཚོའི་དེ་ནས་རྒྱལ་པོའི་རིགས་དང་ལྡན་པར་སྐྱེས་པའི་དབང་གིས་ཟིལ་གྱིས་གནོན་ཏོ། དེ་བཞིན་དུ་བྱང་ཆུབ་སེམས་དཔའ་དེ་ནས་བྱང་ཆུབ་སེམས་དཔའ་བྱང་ཆུབ་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པར་ཆོས་ཀྱི་རྒྱལ་པོ་དེ་བཞིན་གཤེགས་པའི་རིགས་སུ་སྐྱེས་སོང་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་ཡོང་དུས་རིང་པོ་མ་ལོན་པར་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པ་ཡིན་ཙང་ལས་དང་པོ་བ་ཡང་དང་པོ་པ་ཡང་ཡུན་རིང་པོ་ནས་ཚངས་པར་སྤྱོད་པའི་ཉན་ཐོས་རྣམས། ཨ་ནི་རྒན་པ་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱི་དབང་གིས་ཟིལ་གྱིས་གནོན་ཐུབ་པ་རེད། ཟིལ་གྱིས་གནོན་ཏོ་ཞེས་གསུངས་པའི་ཕྱིར་རོ། ད་བཞི་པ་འཇིག་རྟེན་ལྷམ་མེར་བྱེད་པའི་ཕྱག་རྒྱར་འགྱུར་ཞེས་གསུངས་པ་ལྟར། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེས་ཙམ་ཉིད་ནས་འགྲོ་བ་ལྷ་དང་བཅས་པའི་མཆོད་པའི་ཞིང་མཆོག་འོ་ན་ཞིང་གི་མཆོག་ཏུ་གྱུར་པ་ཡིན་ཏེ། དེ་འདྲ་བའི་སེམས་དེ་སྐྱེས་པས་ན། ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་དེ་ནས་སྲས་སུ་དགོངས་ནས་ཐུགས་ཀྱི་དགྱེས་པ་ཆེན་པོ་དེ་ལ་དེ་ནི་བྱིན་གྱིས་བརླབ་པར་མཛད་ཀྱི་རེད། ཡུལ་དེ་ལ་བྱང་ཆུབ་ཀྱི་སེམས་ཅིག་སྐྱེས་པ་ཡོད་ན་དེ་སྐྱེས་པ་དེ་ནི་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་ཐམས་ཅད་ཀྱིས་ཡང་ཡུལ་དེ་འདྲ་ཅིག་ལ་ནི་བྱང་ཆུབ་ཀྱི་སེམས་དེ་འདྲ་ཅིག་སྐྱེས་ཤག་འོ་དེ་འདྲའི་སྐྱེས་བུ་དེ་བྱང་ཆུབ་སེམས་དཔར་གྱུར་ཤག་བྱས་ནས་བས་ནི་ཐུགས་ཀྱི་དགོངས་པ་ཧ་ཅང་གི་མི་ཡི་ད་དགྱེས་པ་ཆེན་པོས་བྱིན་གྱིས་བརླབ་དགོས་རེད། ཡུལ་དེ་འདྲ་ཅིག་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན། འོ་དེ་འདྲ་ཡིན་ཙང་རྒྱལ་སྲས་བདག་ཉིད་ཆེན་པོ་རྣམས་ཀྱིས་ཀྱང་དེ་ནི་ཀུན་ཏུ་དགོངས་ཏེ། བྱང་ཆུབ་སེམས་དཔའ་རྒྱལ་སྲས་བདག་ཉིད་ཆེན་པོ་གཞན་དག་དེ་ཚོ་གིས་ཡང་ད་འོ་ད་དེ་རིང་ང་ལ་དེ་ནི་སྤུན་གྲོགས་ད་སྙིང་དང་འདྲ་བའི་སྤུན་གྲོགས་གསར་པ་ཅིག་བྱུང་སོང་། ག་རེ་ཟེར། ཡུལ་དེ་ལ་བྱང་ཆུབ་སེམས་སྐྱེ་མཁན་ཞིག་བྱུང་སོང་། དེ་ང་རང་ཚོ་གི་སྤུན་རེད་ཟེར། ད་སྤུན། སྤུན་ཟེར་དུས་ད་སོ་སོ་གི་ད་སྤུན་ཉེ་ཟེར། ང་རང་ཚོ་ཞེ་པོ་ཅིག་པའི་སེམས་ཐག་ཉེ་པོ་ཅིག་དང་དེ་འདྲ་གི་ད་བརྩི་གི་རེད་པ། དེ་ཡིན་ཙང་བྱང་སེམས་བདག་ཉིད་ཆེན་པོ་ཚོ་གིས་ཡང་སྤུན་དུ་དགོངས་ཏེ་སེམས་རིན་པོ་ཆེ་དེ་མཐར་ཕྱིན་པའི་ཐུགས་སྨོན་མཛད་ཀྱི་རེད། བྱང་ཆུབ་ཀྱི་སེམས་སྐྱེ་མཁན་གསར་པ་ཅིག་བྱུང་ན་འོ་དེ་དེ་ལ་བྱང་ཆུབ་སེམས་དཔའ་གཞན་དག་གིས་བདག་ཉིད་ཆེན་པོ་ཐམས་ཅད་ལོག་གིས་དེ་ལ་ཐུགས་སྨོན་མཛད་ནས་བྱང་ཆུབ་ཀྱི་སེམས་དེ་དུས་ནམ་ཡང་མ་གཏོང་བ། འོ་ད་དེ་འདྲ་གི་དེ་མཐར་ཕྱིན་པ་དང་གོང་དུ་འཕེལ་བ་ཡོང་བ་ཞུ་བ་རྣམས་ཀྱི་ཐུགས་སྨོན་མཛད། འོ་དེ་ཡང་ནི་སྤུན་གྲོགས་གསར་པ་ཅིག་རྙེད་པ་ནང་ལྟར་བྱས་ནས་དེ་འདྲ་གི་འདུ་ཤེས་གནང་གི་རེད། ཚངས་པ་བརྒྱ་བྱིན་སོགས་ལྷ་མཐུ་བོ་ཆེ་རྣམས་ཀྱིས་ཀྱང་། དེ་ཡི་རྐང་པ་ལ་གཏུགས་ཤིང་ཕྱག་འཚལ་བ། ཚངས་པ་བརྒྱ་བྱིན་ལ་སོགས་པ་འཇིག་རྟེན་པའི་ལྷ་མཐུ་བོ་ཆེ་དེ་ཚོ་གིས་དེ་འོ་ད་དེ་ནི་འདི་རུ་རྐང་པ་ལ་བྱང་ཆུབ་སེམས་དཔའ་གསར་པ་སེམས་གསར་པ་སྐྱེས་པའི་བྱང་ཆུབ་སེམས་དཔའ་སྐྱེས་བུ་དེ་ལ་དེ་ནི་རྐང་པ་ལ་བའི་མགོ་དང་འོ་ད་གཏུགས་ནས་དེ་ནི་ཕྱག་འཚལ་གྱི་ཡན་ལག་ས་ལ་བཙུགས་ནས་ཕྱག་འཚལ་བ་དང་། ཨ་ནི་མཆོད་པ་བྱེད་པ་དང་དེའི་ལུས་ལ་གཟི་བྱིན་བསྐྱེད་ཅིང་བསམ་པ་ཐམས་ཅད་འགྲུབ་པའི་གྲོགས་བྱེད་པར་གསུངས་སོ། འོ་ད་དེ་ཡིན་དུས། མཆོད་པའི་ཞིང་མཆོག་ཏུ་གྱུར་པ་ཟེར་ནས་ཡིན་པ་རེད། དེ་ཡང་རིན་པོ་ཆེའི་ཕུང་པོའི་མདོ་ལས་ཀྱང་། ཀུན་དགའ་བོ། གལ་ཏེ་བྱང་ཆུབ་སེམས་དཔའ་ཤིང་རྟའི་ནང་དུ་ཞུགས་ཏེ། འདོད་པའི་ཡོན་ཏན་ལྔ་ཡིས་རྩེ་དགའ་ཞིང་དགའ་མགུར་སྤྱོད་ལ། དེའི་ཤིང་རྟ་འདྲེན་པར་གཞན་མེད་ན། ཀུན་དགའ་བོ། བྱང་ཆུབ་སེམས་དཔའ་དེ་ཡི་ཤིང་རྟ་ནི་དེ་བཞིན་གཤེགས་པའི་དབུ་ལ་ཡང་བསྐོར་རོ། གསུངས་འདུག་བ། དེ་བཞིན་གཤེགས་པའི་རང་གི་བའི་བྱང་ཆུབ་སེམས་དཔའ་བས་ན་དེ་འདྲ་ཅིག་གི་བའི་ཤིང་རྟ་སྒང་ལ་བཞུགས་བྱས་ནས་དེ་ནས་བའི་ཨ་ནི་ཤིང་རྟ་འདྲེན་མཁན་གྱིས་འདྲེན་ནས་གདན་འདྲེན་ཞུ་འགྲོ་གི་འདུག་ན། ཡུལ་གཅིག་ལ་ཡང་སྐབས་གཅིག་ལ་ཡང་ཨ་ནི་ཤིང་རྟ་འདྲེན་མཁན་མེད་བྱས་ནས་བྱང་ཆུབ་སེམས་དཔའ་དེ་ཤིང་རྟའི་སྒང་ལ་བཞུགས་ནས་ཤིང་རྟ་འདྲེན་མཁན་མེད་པ་ཡིན་ན་ཨ་ནི་དེའི་ཤིང་རྟ་དེ་ངའི་མགོ་ལ་བཞག་གི་རེད། སྟོན་པ་དེ་བཞིན་གཤེགས་པ། སྟོན་པ་རང་གིས་གསུངས་འདུག་བ། དེ་བཞིན་གཤེགས་པ་དབུ་ལ་ཡང་བསྐོར་རོ། འདི་ག་རེ་རེད་ཟེར་ན། ཨ་ནི་དེ་འདྲ་བའི་བྱང་ཆུབ་ཀྱི་སེམས་འདི་ཞེ་དྲག་གི་རྩ་ཆེན་པོ་དང་ཧ་ལས་པ་གི་བའི་ད་དངོས་གནས་རླབས་ཆེན་པོ་ཅིག་ཡིན་པ་ཡིན་ཙང་དེ་ལ་དེ་ནི་གུས་པ་བྱེད་ཡ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་གུས་པ་བྱེད་ཡ། དེ་སྐྱེ་བའི་གང་ཟག་དེ་ཡང་འདི་རང་བཞིན་གྱི་བའི་ད་རྩ་ཆེན་པོ་ཆགས་འགྲོ་ཡ། འོ་དེ་འདྲ་ཡིན་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཡང་དབུ་ལ་དེ་ནས་བཀུར་ཡག་གི་དེ་འདྲ་གི་རྩ་ཆེན་པོ་ཡིན་ན། འོ་ད་དེ་ལས་ལྷག་པ་ཅིག་ད་ཡོད་མ་རེད་བ་ད། འོ་དེ་འདྲ་ཡིན་པ་གལ་ཏེ་གནས་བརྟན་ཤཱ་རིའི་བུ་དང་། གལ་ཏེ་གནས་བརྟན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་པར་ཐར་པའི་སྒོ། རྣམ་པར་འབྱེད་པའི་སྒོ་གསུམ་ལ་བསྐལ་པའམ་བསྐལ་པ་ལས་ལྷག་པར་གནས་ཀྱང་དེ་ལ་དེ་བཞིན་གཤེགས་པའི་རིམ་གྲོ་དང་གཡོག་བྱ་བར་བརྩོན་པར་མི་མཛད་དོ། ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་མེད་པ་ཡིན་ཙང་བྱང་ཆུབ་སེམས་དཔའ་ཞེས་པའི་མིང་དེ་མ་ཐོབ་པ་ཡིན་ཙང་སྟོན་པས་དེ་ནི་བཀུར་གྱི་མི་འདུག་བ། བྱས་ཙང་། ཞེས་བྱང་ཆུབ་སེམས་དཔའ་ཤིང་རྟར་བཞུགས་ནས་འདོད་ཡོན་ལྔ་ལ་དགའ་མགུར་སྤྱོད་ཅིང་རྩེ་སྟེ། དེའི་ཤིང་རྟ་འདྲེན་པ་གཞན་མེད་ན་སངས་རྒྱས་ཀྱིས་ཀྱང་ཤིང་རྟ་འདྲེན་པའི་ཐག་པ་དབུ་ལ་བཞེས་པར་གསུངས་ཤིང་། དབུ་ལ་བཞེས་པར་གསུངས་ཤིང་། འཕགས་པ་ཤཱ་རིའི་བུ་ལྟ་བུ། ཉེར་ཞིའི་དབྱིངས་ལས་ཟེར་ད། ཉེར་ཞིའི་དབྱིངས་ལས་བསྐལ་པ་མཉམ་འདི་ནས་མཉམ་གཞག་ཏུ་གནས་ཀྱང་ཟེར། དེ་ལ་དེ་བཞིན་གཤེགས་པའི་བཀུར་སྟི་མི་མཛད་པར་གསུངས་སོ། རེད་བ་ད། སེམས་དེ་ཡོད་མེད་ཀྱི་ཁྱད་པར་ཟེར་བ་ད་འདི་ཡིན་པ་རེད། དེ་ལྟ་བུའི་སེམས་རིན་པོ་ཆེ་དེ་ཡང་འདི་ནི་དུས་ཐུང་ངུ་རེ་ལ་སྦྱངས་པས་མི་སྐྱེ་སྟེ། དེ་འདྲ་ཡིན་ན་བྱང་ཆུབ་ཀྱི་སེམས་དེ་དཔེ་དུས་ཐུང་ངུ་གཅིག་ལ་སྦྱངས་འོ་ད་ཉི་མ་ཁ་ཤས་ཤིག་ལ་མིག་བཙུམ་ཙམ་བཙུམ་ཙམ་བྱས་ཨ་ནི་ཅིག་འོ་ད་ངེས་འབྱུང་སྤུ་ཤུད་ཙམ་ཅིག་གལ་སྲིད་སྐྱེས་པ་ཡིན་ན་དེ་བྱང་ཆུབ་ཀྱི་སེམས་རེད་མ་རེད་བ་ནས། ཇོ་བོ་ཆེན་པོས་ཀྱང་དེ་ནས་ལོ་12་བར་དུ་སྦྱངས་པ་མཛད། བླ་མ་གསེར་གླིང་པའི་མདུན་ནས་གདམས་པ་ཞུས་ནས་ལོ་12་བར་དུ་བྱང་ཆུབ་ཀྱི་སེམས་ཐུགས་དམ་གྱི་མཐིལ་དུ་མཛད་ནས་སྒོམ་པ་མཛད་གནང་ཡོད། འགའ་ཞིག་གིས་ལྷ་སྒོམ་སྔགས་དེ་ཙམ་ལའང་དེ་ནི་ལོ་མང་པོ་བརྩོན་འགྲུས་བྱས་པ་ལ་ལྟོས་ན། རང་རེའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་དཀའ་ལས་བྱས་ཀྱང་བྱེད་རིན་ཆོག་པ་ཡོད། རེད་བ་ད། དཀའ་ལས་བྱས་ཀྱང་བྱེད་རིན་ཆོག་པ་ཡོད། བཀའ་གདམས་གོང་མ་རྣམས་ཀྱིས་ཀྱང་སྒོམ་རྒྱུ་ལྷ་རེ་དང་འདྲེན་རྒྱུ་སྔགས་རེ་ཀུན་ལ་ཡོད་དེ་བསམ་རྒྱུ་ཆོས་ཤིག་མིན་པས་ལན་པ་ཡིན་གསུངས་རེད། རེད་བ་ད། འོ་ད་དེ་ཡི་གོ་རྒྱུ་ཆེན་པོ་ཞིག་ཡོད་ཡིན་པ་རེད། གོ་རྒྱུ་ཆེན་པོ་རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་མ་བསམ་བློ་རེ་བཏང་ནས་མ་ཅིག་ཙོག་ཙོག་བྱས་ནས་བསམ་བློ་དྲང་བཏང་མ་སྒོམ་འདྲ་རྒྱབ་བསྡད་ཡོང་དུས་གང་ན་ད་ཡིན་ཡང་ན་མེད་ན་ཅིག་སྔགས་ཅིག་བགྲང་དགོས་ཀྱི་ཡོད་པ་བཟོ། ཡང་ན་ཆོ་ག་ཅིག་བཏང་ཅིག་དུ་བ་ཅིག་ནས་ཅིག་ཅིག་མ་བྱས་པ་ཡིན་ན་ཡང་སྟོང་པ་འདྲ་བོ་ག་གེ་བྱེད་ཡ་མེད་ཀྱི་བཟོ། སྒོམ་ཡ་མ་རག་མཁན་འདྲ་བོ་རེད་བ་ད། བསམ་བློ་བཏང་རྒྱུ་མ་རག་མཁན་འདྲ་བོ་ཅིག་ཡོང་བསྡད་རེད་བ་ད། དེ་ལྟར་ད་དེ་ག་རེ་རེད་ཟེར་ན་ང་ཚོའི་བློ་ལ་གོམས་གཤིས་དེ་མེད་པ་ད་རེད་བ་ད། ད་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་བསྒོམས་ནས་ད་དུས་ཚོད་སྐྱེལ་དགོས་བྱུང་ན་སྐྱེལ་རིན་ཆོག་པ་རེད་བ་ད། མི་ཚེ་ཁོ་རང་བྱང་ཆུབ་ཀྱི་སེམས་འདྲ་བོ་ཅིག་བསྒོམས་ནས་མི་ཚེ་ཁོ་རང་སྐྱེལ་དགོས་བྱུང་ན་སྐྱེལ་རིན་ཆོག་པ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་མ་སྐྱེས་པ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་ལྟར་རང་གི་སེམས་དེ་ཕར་གྱོང་པོ་དེ་ཕར་བཅུས་ནས་སེམས་དེ་ཕར་ཏོག་ཙམ་ཕར་སྔ་མ་ལས་པ་རེད་བ་མ་ཐུར་དུ་འདྲ་བོ་ཕྱིན་ནས་པ་སེམས་བཟང་པོ་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ནས་མི་ཚེ་སྐྱེལ་དགོས་བྱུང་ན་ཡང་སྐྱེལ་རིན་ཆོག་པ་ཅིག་རེད་ད། འོ་ད་སྐྱེལ་རིན་ཆོག་པ་དང་། འོ་ད་དེ་དེ་འདྲ་ཡིན་པ་ཡིན་ཙང་བཀའ་གདམས་གོང་མ་རྣམས་ཀྱིས་ཀྱང་སྒོམ་རྒྱུ་ལྷ་རེ་དང་ཨ་ནི་འདྲེན་རྒྱུ་སྔགས་རེ་ཀུན་ལ་ཡོད་རེད་ཟེར་རོ། ད་སྒོམ་རྒྱུ་ལྷ་རེ་ཚང་མ་ལོག་ལ་ཡོད་རེད། འདྲེན་རྒྱུ་སྔགས་རེ་རེད་བ་ད་ཚང་མ་ལོག་ལ་ཡོད་རེད་དེ་བསམ་རྒྱུ་ག་རེ་རེད་ཟེར་ན་ཆོས་དེ་མེད་པས་ལན་པ་རེད། ད་ང་རང་ཚོ་འདྲ་བོ་ལ་ད་བསམ་རྒྱུ་དེ་ལ་ཨ་ནི་ག་རེ་ཟེར་ཆགས་སྡང་རྨོངས་གསུམ་རྐྱང་རྐྱང་བསམ། ཁ་ནས་དེ་ནི་སྔགས་དེ་འདྲེན་གྱི་ཡོད་རེད། འོ་ད་མིག་གིས་ཨ་ནི་ལྷ་སྐུ་ལ་ལྟ། འོ་ད་དེ་རེད། འོ་ད་དེ་རེད་མ་གཏོགས་བསམ་པ་ནང་ལོགས་ལ་ཡང་ཨ་ནི་ཆགས་སྡང་རྨོངས་གསུམ་རྐྱང་རྐྱང་སྐྱེས་པ་ཡིན་ཙང་བསམ་རྒྱུ་ཆོས་ཤིག་མེད་པས་ལན་པ་ཡིན། ལན་པ་ཡིན་ཟེར་ཡ་དེ་གིས་ཨ་ནི་གྲོལ་མ་ཐུབ་པ་དེ་རེད། དོན་དག་དེ་རེད། ང་རང་ཚོ་ད་ལྟ་བར་དུ་གྲོལ་མ་ཐུབ་པ་དེ་བསམ་རྒྱུ་ཆོས་ཤིག་མེད་པས་ཨ་ནི་གྲོལ་མ་ཐུབ་པ་རེད། ལན་པ་ཡིན། དེས་ན་སེམས་རིན་པོ་ཆེ་འདི་ལ་ཅི་སྟེ་མ་བྱུང་ནའང་བག་ཆགས་འཇོག་ཐུབ་པ་ཙམ་བྱུང་ཡང་གནད་ཤིན་ཏུ་ཆེ་སྟེ་ཟེར། ད་མ་མཐའ་མ་མཐའ་ཡིན་ན་ད་བག་ཆགས་ཟེར་གྱི་བར་ན་འཇོག་ཐུབ་པ་ཅིག་བྱུང་བ་ཡིན་ན་གནད་ཤིན་ཏུ་ཆེ་སྟེ། སྔར་སངས་རྒྱས་ཀྱི་གསུང་གི་སྒྲ་ཐོས་པ་ཙམ་གྱིས་ངང་པ་500་ལྷར་སྐྱེས་ནས་དེ་ནས་བདེན་པ་མཐོང་བའི་གཏམ་རྒྱུད་བཞིན་ཏེ། ད་བག་ཆགས་བཟང་པོ་ཅིག་ཚེ་འདི་ལ་བག་ཆགས་བཟང་པོ་ཙམ་ཞིག་བཞག་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ལ་དེ་གི་དེ་ནི་འབྲས་བུ་བཟང་པོ་ཅིག་ཐོབ་རྒྱུ་ཡོད་པ་དེ་འོ་དེ་རེད། ད་གལ་སྲིད་མ་བྱུང་བ་ཡིན་ན་འོ་ད་ངང་པ་500་ནང་ད་ཅིག་བྱུང་ཐུབ་ན་ཡང་འགྲིག་གི་རེད། འོ་ད་དེ་འདི་འདྲ་ཡིན་ཟེར། སྔོན་སྟོན་པ་ཐུབ་པའི་དབང་པོ་རྒྱལ་བྱེད་ཀྱི་ཚལ་ན་བཞུགས་པའི་ཚེ། ད་རྒྱ་གར་འཕགས་པའི་ཡུལ་འོ་ད་རྒྱལ་བྱེད་ཀྱི་ཚལ་ཟེར་འོ་དེ་བཞུགས་པ་དེའི་ཚེ་ན་དེ་ནས། ཨ་ནི་པཉྩ་ལའི་རྒྱལ་པོ་ཟེར་གྱི་ཡོད་པ་རེད། པཉྩ་ལའི་རྒྱལ་པོ་དེ་ནས་རྒྱལ་པོ་གསལ་རྒྱལ་ལ་ངང་པ་500་སྐྱེས་སུ་བསྐུར་བ། རྒྱལ་པོ་གསལ་རྒྱལ་ལ་ངང་པ་500་ཐམ་པ་བི་གའི་ད་རྔན་པ་བསྐུར་ཡིན་པ་རེད། རྒྱལ་པོ་གསལ་རྒྱལ། རྒྱལ་པོ་གསལ་རྒྱལ་གྱིས་དེ་ནས་ངང་པ་དེ་དག་ལ་མི་འཇིགས་པ་སྦྱིན་ཏེ་རྒྱལ་བྱེད་ཀྱི་ཚལ་དུ་ཕར་བཏང་ནས། ད་དེ་ཚོ་ལ་གནོད་པ་མི་འོང་བའི་ཆེད་དུ་ད་རྒྱལ་བྱེད་ཚལ་རེད་བ། ད་རྒྱལ་བྱེད་ཚལ་ལ་ཕར་བཏང་ནས་འོ་ན་རང་དབང་བྱས་ནས་བི་གའི་ད་བཞག་ཡོད་རེད། དེ་དག་སངས་རྒྱས་འཁོར་དང་བཅས་པ་ཆོས་གསོལ་བའི་དྲུང་དུ་ཟེར། ད་ཡིན་ཙང་ངང་པ་དེ་ཚོ་དེ་ནི་ག་ས་ག་ལ་འགྲོ་ཡིན་ཙང་ཨ་ནི་སངས་རྒྱས་འཁོར་དང་བཅས་པ་ཨ་ནི་ཡིད་འོང་དུ་བ་ཞལ་ལག་མཆོད་ས་དེ་འདྲ་ལ་ཕྱིན། དེ་འདྲ་ལ་ཨ་ནི་ཞལ་ལག་མཆོད་འགྲོ་ལ་སོགས་པ་དེ་ཚོ་ཁོ་རང་ཚོ་གི་ཟས་བསྡད་ཀྱི་ཡོད་རེད། གསོལ་བའི་དྲུང་དུ་འགྲོ་ཞིང་། ཨ་ནི་འོ་ད། འོ་དེ་ནས་འགྲོ་ཞིང་། དེ་ནས་ཁྱོད་མ་བྱིན་པ་དག་ཟ་བར་བྱེད་ཅིང་ཟེར་བ་དེ་རེད། མ་བྱིན་པ་དེ་ཟ། འཁོར་རྣམས་བཞི་ལ་ཆོས་གསུངས་པའི་སྐབས་ཀྱང་དེ་དག་ལ་ཕྱིན་ཏེ་ཉན་པར་བྱེད་པ་རེད། ཨ་ནི་ཞལ་ལག་དེ་ཚོ་མཆོད་ས་ལ་ཕྱིན། འོ་ད་ད་ག་ནང་བཞིན་གྱི་ཆོས་གསུང་ས་ལ་འགྲོ། ངང་པ་500་དེ་ཚོ་ག་ས་ག་ལ་འགྲོ་དེ་ཡིན་ཙང་ངང་པ་དེ་རྣམས་ཚེ་འཕོས་ནས་ཟེར། རྗེས་མ་ཚེ་འཕོས་ནས་ད་ཤི་འགྲོ་དུས་སུམ་ཅུ་རྩ་གསུམ་གྱི་ལྷ་ཡི་གནས་སུ་སྐྱེས་ཏེ། ཨ་ནི་དེ་དག་ཞག་མ་ལོན་པ་ཞག་མ་ལོན་པ་ལ་དེ་ནས་བཅོམ་ལྡན་འདས་ཀྱི་ཨ་ནི་དྲུང་དུ་ཚུར་བཅར་ཡོང་གི་ཡོད་རེད། ངང་པ་500་ཐམ་པ་དེ། འོ་ད་ཚེ་འཕོས་ནས་དེ་ནས་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་ལ་སྐྱེས་སོང་རེད། སྐྱེས་ནས་སྐྱེས་མ་ཐག་ད་ག་རང་ལ་ཞག་མ་ལོན་པ་བྱས་ནས་ནི་བཅོམ་ལྡན་འདས་ཀྱི་དྲུང་ལ་ཚུར་ཡོང་ནས་འོ་ནས་དེ་ནས་ཆོས་ཞུས། ད་ཆོས་ཞུས་ནས་བདེན་པ་མཐོང་བས་འོ་ད་དེ་ནས་དགའ་བའི་ཚིག་བརྗོད་ཅིང་རང་གནས་སུ་སོང་ངོ་། ད་ཆོས་ཐོས་ནས་ནི་བདེན་པ་མཐོང་། བདེན་པ་མཐོང་ནས་ནི་དགའ་བའི་ཚིག་བརྗོད་ནས་དེ་འདྲ་གི་ད་བཀྲ་ཤིས་པ་ལ་སོགས་པ་དང་འོ་ད་དེ་འདྲ་གི་དགའ་བའི་ཚིག་དེ་ཚོ་བརྗོད་ནས་ནི་རང་གནས་སུ་ཕར་གཤེགས་སུ་ཡིན་པ་རེད། ཕྱི་ཉིན་དེ་ནས་སྟོན་པས་འཁོར་རྣམས་ལ་བཀའ་སྩལ་པ། ད་དེ་ཕྱི་ཉིན་དེ་དགོང་དག་ད་ག་རང་ལ་དེ་ནི་བདེན་པ་མཐོང་སོང་རེད། དེ་འདྲ་ཡིན་ཙང་ཕྱི་ཉིན་ནི་སྟོན་པས་འཁོར་རྣམས་ལ་བཀའ་སྩལ་པ། དགེ་སློང་དག་ཀོ་ས་ལའི་རྒྱལ་པོ་གསལ་རྒྱལ་གྱིས་ངང་པ་500་འདིར་བཏང་བ་དེ་ཁྱོད་ཚོས་མཐོང་ངམ་ཟེར། འཁོར་རྣམས་ལ་མ་ཀོ་ས་ལའི་རྒྱལ་པོས་དེ་ནས་རེད་པ་དང་། འོ་ད་དེ་ནི་རྒྱལ་པོ་གསལ་རྒྱལ་གྱིས་ཟེར། ད་ངང་པ་500་དེ་ཁྱེད་རང་ཚོ་གིས་མཐོང་མྱོང་ཟེར། འོ་ད་རྗེས་ཡོང་ཚེ་བཙུན་པ་རྣམས་བཙུན་པ་ཚོ་གིས་ད་མཐོང་ལགས། ཨ་ནི་བཀའ་སྩལ་པ། དེ་དག་ང་ལ་སེམས་དགའ་བར་གྱུར་ཏེ་ཤི་ནས་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་བཟང་པོར་སྐྱེས་ཏེ། དེ་དག་མདང་སུམ་ང་ཡི་ཐད་དུ་ལྷགས་ནས་དེ་དག་ལ་ངས་ཆོས་བསྟན་ཏེ་དད་པ་ཐོབ་པར་གྱུར་ནས་རང་གི་གནས་སུ་དོང་ངོ་། འོ་དེ་རྒྱུ་མཚན་དེ་སངས་རྒྱས་ཀྱིས་དེ་ནི་འཁོར་རྣམས་ལ་གསུངས་པ་ཡིན་པ་རེད། ངང་པ་500་དེ་གི་དུས་རྒྱུན་དེ་འོ་ད་དེ་ནི་ངས་ཆོས་གསུང་ས་དང་ང་རང་ཚོ་ཤུལ་ཆོས་ཞལ་ལག་མཆོད་ས་དེ་ཚོ་ལ་ཡོང་བྱས་དེ་ནི་ད་དེ་ནི་སངས་རྒྱས་ལ་བའི་རང་བཞིན་ཁོ་རང་གི་བའི་ག་རེ་ཟེར་དགོས་རེད་པས། ནི་ལས་སྨོན་དང་དེ་འདྲ་གི་ཐོག་ནས་ད་སངས་རྒྱས་ལ་དགའ་བའི་འོ་ད་དེའི་དབང་གིས་འོ་ད་དེ་ནི་སུམ་ཅུ་རྩ་གསུམ་ལྷ་ལ་སྐྱེས་བྱས་མདང་དགོང་ཨ་ནི་ང་ཚོ་ཆོས་ཉན་ག་ཡོང་བྱས་ནས་ད་དགྲ་བཅོམ་པ་ཐོབ་སོང་། དགྲ་བཅོམ་པ་ཐོབ་ནས་ཨ་ནི་རང་རང་གནས་སུ་ཕར་གཤེགས་སོང་ཟེར་བྱས་ནས་ངང་པ་500་ཐམ་པ་དེ་འོ་ད་སྐྱེ་བ་ཕྱི་མ་འོ་དེ་འདྲ་བྱུང་བ་ཡིན། དེ་ག་རེ་ཟེར་བག་ཆགས་བཟང་པོ་ཞིག་བཞག་དེ་སྔ་ནས་ཡང་ངང་པའི་ཨ་ནི་ཁོ་རང་གི་སངས་རྒྱས་ཡིན་པའི་གི་ད་ཆོས་གསུང་སར་སྒྲ་ཐོས་པ་དང་ད་ང་ཚོ་སངས་རྒྱས་ལས་དེ་འདྲ་གི་ཡིད་དགའ་བར་གྱུར་བ་ལ་སོགས་པ་དེ་འདྲ་གི་ཐོག་ནས་ཨ་ནི་བག་ཆགས་བཟང་པོ་ཞིག་བཞག་པའི་དབང་གིས་སྐྱེ་བ་ཕྱི་མ་སུམ་ཅུ་རྩ་གསུམ་ལྷ་ལ་སྐྱེས། སྐྱེས་ནས་ཨ་ནི་རྫུ་འཕྲུལ་གྱི་དབང་གིས་སངས་རྒྱས་ཀྱི་དྲུང་དུ་ཕེབས། ཆོས་ཡང་ཆོས་ཉན། ཉན་ནས་ཨ་ནི་བདེན་པ་མཐོང་། འོ་ད་དེ་འདྲ་ཞིག་ཉོན་མོངས་སྤོང་བའི་དགྲ་བཅོམ་པ་ཐོབ་སོང་རེད། དེར་དགེ་སློང་རྣམས་ཀྱིས་དེ་ཡི་ལས་ཀྱི་དེ་ནི་རྒྱུ་སྟོན་པར་ཞུ། སྟོན་པ་ལ་ཞུ། རྒྱུ་སྟོན་པ་ལ་ཞུས་པ་ན། ད་དེ་ག་འདྲ་བྱས་ནས་དེ་འདྲ་བྱུང་བ་རེད་ཟེར་ཏེ་ནི་སངས་རྒྱས་ལ་ཞུས་པ་ཡིན་ཙང་། ད་སངས་རྒྱས་ཀྱིས་སྔོན་སངས་རྒྱས་འོད་སྲུང་གི་དུས་སུ་ངང་པ་འདི་དག་རབ་ཏུ་བྱུང་བ་ལས་བསླབ་པ་ལ་ལྷོད་པར་བྱེད་པ་དེས་ན་ངང་པ་སྐྱེས་སོ་རེད། ངང་པ་500་ཐམ་པ་དེ་སྔོན་སངས་རྒྱས་འོད་སྲུང་གི་སྐབས་སུ་རབ་བྱུང་རེད། རབ་ཏུ་བྱུང་བ་ཡིན་ཙང་རབ་ཏུ་བྱུང་བའི་སྡོམ་པ་ལས་ལྷོད་པ་ཟེར་དུས་ག་ནས་ཨ་ནི་སྡོམ་པ་ལས་ཏོག་ཏོག་ཙམ་འགལ་ནས་དེ་འདྲ་བྱུང་བ་ཡིན་ཙང་ངང་པའི་སྐྱེ་བ་བླངས་པ་རེད་ཟེར་ར། ལས་མང་པོ་ཞིག་བསགས་ཡ་གི་རེད་བ། ངང་པའི་སྐྱེ་བ་བླངས་སོང་རེད། ང་ལ་སེམས་དགའ་བར་བྱེད་པས་དེའི་ལྷར་སྐྱེས་སོ་རེད། ཁོ་ངང་པའི་སྐྱེ་བ་བླངས་པ་ཡིན་ན་ངང་པའི་སྐྱེ་བ་སྐབས་དག་ལ་ཡང་ཨ་ནི་སངས་རྒྱས་ཀྱི་སངས་རྒྱས་ལ་དེ་ནི་སེམས་དགའ་བར་བྱེད་པ་དེ་གིས་དེ་ནི་ད་ང་བྱས་ནས། འོ་ད་དེ་གིས་དེ་ནི་བསོད་ནམས་ཀྱི་ལས་ཀྱིས་དེ་ནི་ལྷར་སྐྱེས་སོ་རེད། སུམ་ཅུ་རྩ་གསུམ་ལྷ་ལ་སྐྱེས་པ་རེད། འོ་དེ་ནས་བསླབ་པ་ལྷག་མ་རྣམས་བསྲུང་བ་ཟེར། ད་བསླབ་པ་ལྷག་མ་རྣམས་ཟེར་ད་ཚང་མ་ལ་ནི་འགལ་ཡོད་མ་རེད་བ། ལྷག་མ་རྣམས་བསྲུང་བ་དེས་ནི་བདེན་པ་མཐོང་བར་གྱུར་ཏོ། རབ་ཏུ་བྱུང་བའི་གནས་སྐབས་ལ་ཡང་ནི་སྡོམ་པ་མང་པོ་ཡོད་ཙང་ཁ་ཤས་ལ་འགལ་བ་ཡིན་ཙང་འོ་ད་དེ་འདྲ་གི་དེ་ནི་ལས་བསགས། ཨ་ནི་ལྷག་མ་རྣམས་ཀྱང་དེ་ནི་ཡང་ཚུལ་བཞིན་དུ་བསྲུངས་པ་ཡིན་ཙང་དེ་ཡི་འོ་ད་དེ་གི་སྟོབས་ཀྱིས་ནི་དགྲ་བཅོམ་པ་ཐོབ་སོང་ཡ་དེ་རེད། དགེ་སློང་དག་དེ་བས་ན་ཟེར་རྒྱུ་ནི་དེ་ཡི་ཕྱིར་ན་དེ་ནི་ལས་གཅིག་ཏུ་དཀའ་བ་འབའ་ཞིག་ལ་གཏད་པར་བྱའོ་གསུངས་སོ། འདི་ནི་བསླབ་པ་འགལ་བའི་ཉེས་དམིགས་དང་། བསླབ་པ་འགལ་བའི་ཉེས་དེ་ལས་བསླབ་གཞི་གཞན་ཕྲ་མོ་བསྲུང་བ་དང་། སངས་རྒྱས་ལ་དད་པ་དང་ཆོས་ཐོས་པའི་ཕན་ཡོན་ཡང་བསྟན་པ་ཡིན་ནོ། འོ་ད་དེ་ཡིན་པའི་བག་ཆགས། ད་ལྔ་པ་ནི་སེམས་རིན་པོ་ཆེ་འདི་ཡོད་ན་ཚོགས་ཀྱང་བདེ་བླག་ཏུ་རྫོགས་པ་ཡིན་ཏེ། དགེ་བའི་བཤེས་གཉེན་སྙུག་རུམ་པས། བྱང་ཆུབ་ཀྱི་སེམས་དེ་གཅིག་སྐྱེ་རུ་བཏུབ་ན། དང་པོ་ཚོགས་ཁོ་རང་གིས་གསོག་སྒྲིབ་པ་ཡང་ཁོ་རང་གིས་སྦྱོང་། བར་ཆད་ཀྱང་ཁོ་རང་གིས་སེལ་ཞེས་དང་། རྗེ་བདག་ཉིད་ཆེན་པོས་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་སྡེ་ཚོགས་འདུས་པའི་བསོད་ནམས་གཏེར་ཞེས་གསུངས་པ་དང་། སྤྱོད་འཇུག་ལས་ཀྱང་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུར། རིན་ཆེན་རིན་ཐང་མེད་པར་གྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཞེས་དང་། དེ་ནས་དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེ་བ་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པར་མི་ཟད་འཕེལ་བར་འགྱུར་ཞེས་དང་ཟེར། ད་ནང་བཞིན་གྱི་གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་ན། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་ཞེས། གང་ནས་བཟུང་སྟེ་ད་འོ་ད་གསུངས་པ་ཡིན་ཙང་། གང་ནས་བཟུང་སྟེ་སེམས་ཀྱི་དེ་ནི་ཁམས་མཐའ་ཡས་པ་འཁོར་བ་ལས་རབ་ཏུ་གྲོལ་ཞིང་། སངས་རྒྱས་ཀྱི་དེ་ནི་ས་ལ་འགོད་པའི་ཆེད་དུ་འཁོར་བ་ཇི་སྲིད་བར་དུ་གཞན་དོན་ལས་མི་ལྡོག་པའི་སེམས་ཀྱིས། མི་ལྡོག་པ་ཡི་སེམས་ཀྱིས་སུ། འོ་དེ་ལྟ་སྟེ་དེ་གི་འགྲེལ་པ་རུ། འཇུག་སེམས་དེ་ཡང་དེ་ནི་ཡང་དག་པར་བླངས་པར་གྱུར་པས་ད། དེ་ནི། དུས་དེ་ནས་བཟུང་སྟེ་ད་གཉིད་ལོག་གམ་ར་རོ་བ་ལ་སོགས་པའི་དེ་ནི་བག་མེད་དུ་གྱུར་ཀྱང་བསོད་ནམས་ཀྱི་ཤུགས་རྒྱུན་མི་འཆད་པ་དུ་མ་ཞིག་ཚད་ནི་ནམ་མཁའ་དང་མཉམ་པར་རབ་ཏུ་འབྱུང་བ། རབ་ཏུ་བྱུང་སྟེ་དགེ་བ་རྒྱུན་མི་འཆད་པར་འགྱུར་ལ། ད་དེ་གི་ད་ལྟ་དེ་གི་དོན་དག་དེ་བྱས་ནས་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་ཅིག་སྐྱེས་པ་ཡིན་ན་ཨ་ནི་རང་ཉིད་བག་མེད་དུ་གྱུར་བསྡད་པ་ཡིན་ན་འདྲ། གཉིད་ལོག་པ་ཡིན་ན་འདྲ། ར་རོ་བ་ཡིན་ན་འདྲ། འོ་ན་ཟས་ཟ་བསྡད་ཀྱི་ཡོད་ན་འདྲ། ག་འདྲ་ཅིག་གི་ཐོག་ནས་ཡིན་པ་ཡིན་ན་ཡང་སྐབས་ག་འདྲ་ཅིག་གི་ཐོག་ནས་ཡིན་པ་ཡིན་ན་ཡང་དགེ་བ་འཕེལ་འགྲོ་གི་རེད་མ་གཏོགས་དགེ་བ་མར་ཆག་འགྲོ་ཡ་དང་རྫོགས་འགྲོ་གི་མ་རེད། དེ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་ཡོད་པ་དེ་རེད། ད་ག་ནང་བཞིན་གྱི་བྱང་ཆུབ་སེམས་ཀྱི་འབྲས་བུ་དེ་ཡང་རྫོགས་མཐའ་མེད་བསྡད་པ། སྐྱེས་ནས་རྫོགས་ཡ་མེད་བསྡད་པ། དཔེར་ན་དེ་ནི་ཤིང་སྡོང་འདྲ་པོ་དང་འོ་ད་ཆུ་ཤིང་འདྲ་པོ་དེ་འདྲའི་གི་འབྲས་བུ་ཡིན་ན་གཅིག་སྐྱེས་ནས་ཡང་ནི་འབྲས་བུ་དེ་ཡང་ཟད་འགྲོ་བ་རེད་མ་གཏོགས་འབྲས་བུ་དེ་བས་རྫོགས་ཡ་མེད་པ་དེ་འདྲ་འཕེལ་འགྲོ་ཡ་མི་འདུག་བ། བྱང་ཆུབ་སེམས་ཀྱི་འབྲས་བུ་དེ་ག་ཚད་ཅིག་བས་ད་ཡོད་པ་ཡིན་ན་ད་ཚད་ཀྱི་ཡང་ནི་དགེ་བའི་འབྲས་བུ་དེ་འཕེལ་འགྲོ་གི་རེད། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་ན་དེའི་རྩིས་ཟིན་པའི་གི་དགེ་བ་ཚང་མ་ལ་བས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་ངེས་ཤིག་བཏགས་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་ལྟ་བུའི་རྒྱུད་ལ་ལྡན་མཁན་གང་ཟག་དེ་འོ་ད་བག་མེད་གྱུར་པ་ག་འདྲ་ཅིག་གི་སྐབས་ལ་ཡིན་ན་ཡང་ད་དགེ་བ་འཕེལ་འགྲོ་གི་རེད་ཟེར་ཡ་དེ། དེ་འདྲ་ཡིན་པ་ཡིན་ཙང་། ཚད་ནི་ནམ་མཁའ་དང་མཉམ་པར་རབ་ཏུ་འབྱུང་བ། དེ་ནི་དགེ་བ་རྒྱུན་མི་འཆད་པར་འབྱུང་བ་ལ། དཔལ་གྱིས་འདི་ནི་དཔལ་གྱིས་ཞུས་པའི་མདོ་ལས་ཀྱང་། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའ་གང་ནི་ཀུན་གང་སྟེ། དེ་ནི་དེ་ཡི་ལྷག་པར་འགྱུར། ཞེས་གསུངས་པ་བཞིན་ཟེར། བསོད་ནམས་ཀྱི་ཚོགས་རྫོགས་པ་ལ་བྱང་ཆུབ་ཀྱི་སེམས་འདི་ལས་ལྷག་པ་མེད། སེམས་འདི་ཡིས་མ་ཟིན་པ། འོ་ན་ད་འོ་དེ་མ་ཟིན་པར་སེམས་ཅན་འབུམ་ཕྲག་གཅིག་ལ། ད་སེམས་འདི་ཡིས་མ་ཟིན་པ་སོགས་བྱང་ཆུབ་ཀྱི་སེམས་མེད་མཁན་གཅིག་གིས་སེམས་ཅན་འབུམ་ཕྲག་གཅིག་ལ་བསྐལ་པ་འབུམ་ཕྲག་མང་པོར་སྟོང་གསུམ་ནོར་གྱིས་བཀང་སྟེ་སྦྱིན་པ་བྱས་པ་ཡང་འབྲས་བུ་ཟད་རྒྱུ་ཡོད་ལ་ཟེར་དུ་འབྲས་བུ་ཟད་དུ་ཡོད་ལ་ཟེར། དཔེར་ན་རེད་བ། བསྐལ་པ་འབུམ་ཕྲག་མང་པོར་ཡང་སྟོང་གསུམ་ནོར་གྱིས་ཕར་བཀང་ནས། སྟོང་གསུམ་གྱི་སྟོང་ཆེན་པོ་ཚང་མ་ནོར་གྱིས་བཀང་ནས་ཁོ་ལ་སྦྱིན་པ་བཏང་པ་ཡིན་ན་ཡང་། དེ་ནི་སྦྱིན་པ་བཏང་ན་བསོད་ནམས་དཔག་ཏུ་མེད་པ་ཅིག་ཡོད་རེད་བ། ད་ཡིན་ན་ཡང་ཁོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་ན་འབྲས་བུ་ཟད་འགྲོ་གི་རེད། འབྲས་བུ་ཟད་འགྲོ། འབྲས་བུ་ཟད་དུ་ཡོད་ལ། རྒྱལ་སྲས་ཀྱི་སྤྱོད་པ་ཡང་མིན་ལ། དེ་འདྲ་གི་དེ་ནི་སྤྱོད་པ་དེ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཁོང་ལ་འགྲོ་ཐུབ་པ་མ་རེད། རྒྱལ་སྲས་ཀྱི་དེ་ནི་སངས་རྒྱས་ཀྱི་རྒྱུ་རུ་མི་འགྲོ་ཡང་། རེད་བ། ད་སེམས་འདིས་ཟིན་ནས་དུད་འགྲོ་ལ་ཟན་ཆང་གཅིག་སྦྱིན་པ་ཙམ་ཡང་དེ་ནི་འབྲས་བུ་ཟད་དུ་མེད་ཅིང་། འབྲས་བུ་ཟད་དུ་མེད་ཅིང་། རྒྱལ་སྲས་ཀྱི་སྤྱོད་པ་དང་བྱང་ཆུབ་འདི་ནི་སངས་རྒྱས་ཀྱི་རྒྱུ་རུ་འགྲོ། སེམས་འདིས་ཟིན་པའི་སྒོ་ནས་སྤོས་རྐང་གཅིག་ཕུལ་བ་ན་སེམས་ཅན་གྱི་གྲངས་དང་མཉམ་པའི་སྤོས་ཕུལ་བའི་ཕན་ཡོན་ཡོད་པར་གསུངས་ཤིང་། འོ་ད་དེ་འདྲ་རེད། འོ་ད་མདོར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཀུན་ནས་བསླངས་ཏེ། དགེ་བ་གང་བྱས་ཀྱང་དེ་ནི་དེའི་ཕན་ཡོན་སེམས་ཅན་གྱི་གྲངས་དང་མཉམ་པར་འགྱུར་བར་གསུངས་སོ། འདི་རེད། འོ་ད་དེ་འོ་དེ་འདྲའི་གི་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པའི་དེ་ནི་དགེ་བ་གང་ཡིན་པ་དེ་སངས་རྒྱས་ཀྱི་གོ་འཕང་རྒྱུ་ཡི་འགྲོ་རྒྱུ་ལ་འགྲོ་ཡ་དང་། འོ་དེ་ནི་རྒྱུ་ལ་བརྟེན་པའི་དེ་ནི་གང་ཟག་དེ་ཡང་དེ་ནི་རྒྱལ་བའི་སྲས་ཞེས་པའི་མིང་ཐོབ་པ་ལ་སོགས་པ་དེ་འདྲའི་གི་ཕན་ཡོན་ཡོད་ན། ད་དེ་ཡོད་པ་དེ་ག་རེ་གིས་བྱེད་ཀྱི་འདུག་བསམ་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རེད་ཤག་ད་དེ་ལ་ང་རང་ཚོའི་གི་ཨ་ནི་རིགས་པ་འདྲ་པོ་རེད། རྒྱུ་མཚན་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཡོད་པའི་ཙམ་གྱིས་ད་དེ་འདྲ་ཅིག་རེག་གི་ཡོད་ན། ད་དེ་ང་རང་ཚོ་ལ་ད་ལྟ་བྱང་ཆུབ་ཀྱི་སེམས་དངོས་སུ་ཡོད་མ་རེད། ད་དགེ་བ་ག་འདྲ་བྱེད་དགོས་རེད་ཟེར་སོང་ན། འོ་ད་ངས་ད་གིན་ཞུས་པ་ནང་ལྟར་བྱང་ཆུབ་ཀྱི་སེམས་ཀྱི་རྩ་བར་གྱུར་པའི་ང་རང་ཚོ་གི་སེམས་བཟང་པོ། སེམས་དེ་ཕར་བཅོས་ནས། འོ་ད་བཟང་པོའི་ཕྱོགས་སུ་ཕར་བཏང་བའི་སྒོ་ནས་དེ་ནི་ལས་གང་བྱེད་པ། སྦྱིན་པ་བཏང་བ་ལ་སོགས་པ་དང་། འོ་ད་ཕྱག་འཚལ་སྐོར་བྱང་ལ་སོགས་པ་དང་གཞན་དོན་སྒྲུབ་པ་ག་འདྲ་ཅིག་བྱེད་པ་ཡིན་ན། འོ་ད་དེ་རེད་བ། ཕ་གི་བྱང་ཆུབ་ཀྱི་སེམས་ཀྱི་ཕ་གི་ད་རྩ་བར་གྱུར་པའི་སེམས་དེ་ཕར་བཟང་པོའི་ཕྱོགས་ལ་བཏང་ནས་དགེ་བ་སྒྲུབ་པ་ཡིན་ཙང་། ཨ་ནི་དགེ་བ་གཞན་ག་འདྲ་ཅིག་སྒྲུབ་པ་ལས་ཀྱང་ད་མཆོག་ཏུ་གྱུར་པ། འོ་དེ་འདྲ་ཡོང་གི་ཡོད། དེ་འདྲའི་བྱས་ནས་ཨ་ནི་རིམ་པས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 ་བློ་གོམས་གཤིས་ནས་འགྲོ་ཡོང་དུས་ག་ལ། ཨ་ནི་སེམས་དེ་ཉིད་ཕར་རྒྱ་བསྐྱེད་ནས་བྱང་ཆུབ་སེམས་ཀྱི་ངོ་བོ་དངོས་གནས་དྲང་གནས་ཀྱི་བའི་ཡོད་དང་བཅོས་མ་མེད་པ་ཅིག་ལ་ཕར་འགྲོ་ཐུབ་ཡ། འོ་དེ་ལམ་སང་འགྲོ་མི་ཐུབ་པ་ཡིན་ཙང་། ཨ་ནི་ང་རང་ཚོ་སེམས་དེ་ཕར་བཅོས་ནས། འོ་ད་བཟང་པོའི་ཕྱོགས་སུ་ཕར་བཏང་ག་ཐུབ་བྱེད་དགོས་ཡ་ཡིན་པ་རེད། ཐ་ན་དུད་འགྲོ་ལ་གཟན་ཤ་གཅིག་སྦྱིན་པ་ཡང་སྦྱིན་ནས་སེམས་བཟང་པོ་བྱས་ནས་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཨ་ནི་དེ་གའི་སྦྱིན་པ་བཏང་ཐུབ་ཡ་འདྲ་པོ་དང་། མ་མཐའ་ཡིན་པ་ཡིན་ན་ད་དེ་འདྲའི་གོམས་འདྲིས་བྱས་པ་ཡིན་ན། ང་རང་ཚོ་ནམ་རྒྱུན་མི་ལ་སྐད་ཆ་བཤད་པའི་ཁ་ཐུག་ནས་ལམ་སང་ཁོ་རང་ཨ་ནི་སེམས་ནས་སྐད་ཆ་མ་བཤད་པའི་སྔོན་ལ་ཀུན་སློང་བཟང་པོ་ཅིག་དྲན་ཡོང་དགོས་རེད། ད་ངས་པའི་ལུས་ངག་གི་སྤྱོད་པ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སེམས་དེ་ཕར་བཟོ་བཅོས་བརྒྱབ་ནས་འདི་བཟང་པོའི་ཕྱོགས་ལ་ཕར་བཏང་ནས་ཀུན་སློང་རྣམ་པར་དག་པ་ཅིག་གི་སེམས་པའི་སྒོ་ནས། འོ་ད་ལུས་ངག་གི་སྤྱོད་པ་དེ་བྱེད་དགོས་ཀྱི་བ་བསམ་པ་བྱས། དེ་བྱས་པ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པའི་འོ་ད་ཁོངས་ལ་ཕར་འགྲོ་ཡ་དང་ཉམས་ལེན་གྱི་ཕྱོགས་ལ་ཕར་ཁ་ཕྱོགས་ཐུབ་ཡ་གི། འོ་ད་དེ་འདྲ་གི་ཕན་ཡོན་ཡོད་རེད་བ། དེ་བྱས་པ་ཡིན་ན་ཡང་དེ་ནི་ང་རང་ཚོ་བྱ་བ་གང་བྱེད་པ། འོ་ད་དེ་ཐམས་ཅད་ལ་དེ་ནི་བས། འོ་ད་དེ་ནི་ཆུད་ཟོས་སུ་མ་འགྲོ་བ། འོ་ད་དེ་ནི་གི་དལ་འབྱོར་ལ་སྙིང་པོ་ལེན་ཡ་གི་ད་གི་ད་གཞི་རྩ་ཅིག་ལ་ཕར་འགྲོ་ཐུབ་ཡ་ཡོང་གི་རེད་བ། འོ་ད་དེ་བྱས། ད་དྲུག་པ་སྔོན་བསགས་པའི་སྡིག་སྒྲིབ་རྣམས་མྱུར་དུ་བྱང་བར་འགྱུར་བ་ནི། ད་བྱང་ཆུབ་སེམས་རྒྱུད་ལ་ཡོད་ན་སྔོན་བསགས་པའི་སྡིག་སྒྲིབ་དེ་ཚོ་ཕར་མྱུར་དུ་བྱང་ཐུབ་ཀྱི་རེད། མྱུར་དུ་བྱང་། སྡིག་པ་དག་པ་ལའང་དེ་ནི་འདི་ལས་ལྷག་པ་མེད་དེ། སྤྱོད་འཇུག་ལས། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔེ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ཏེ་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། བག་དང་ལྡན་པ་བག་ཡོད་དེ་ནི། འོ་ད་འདི་ནི་རེད་བ། ད་བློ་དང་ལྡན་པ་རྣམས་ཀྱིས་ཅིས་མི་བརྟེན་གསུང་གི་ཡོད་རེད། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། ཅེས་དང་། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། འདི་ནི་རྫོགས་པའི་སངས་རྒྱས། རྫོགས་པའི་བྱང་ཆུབ་སེམས་མེད་པ། དགེ་གཞན་དག་གིས་ཟིལ་གྱིས་གནོན་པར་འགྱུར། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཞེས་སོགས་སོ། རེད་བ་ད། དེས་ན་ནི་སྡིག་པ་འཇོམས་པར་བྱེད་པ་ལ་ཡང་། ད་སྡིག་པ་སྟོབས་ཆེན་པོ་ཅིག་ཡོད་པ་དེ་བྱང་ཆུབ་ཀྱི་སེམས་འདི་ཡིས་མིན་པར་དགེ་བ་གཞན་གྱིས་བས་ཨ་ནི་སྡིག་པ་དེ་ལ་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། རང་རྒྱུད་ལ་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་སྡིག་པ་སྟོབས་ཆེན་མི་བཟད་པ་ག་འདྲ་ཡོད་པ་ཡིན་ན་དེ་ཕར་ཟིལ་གྱིས་གནོན་ཐུབ་ཡ་དང་། འོ་དེ་ཕར་དག་ཐུབ་ཡ་དེ་ཨ་ནི་སེམས་རིན་པོ་ཆེ་འདི་ཡིས་ཨ་ནི་མྱུར་དུ་དག་ཐུབ་ཡ། འོ་དེ་འདྲ་གི་ཕན་ཡོན་ཡོད་རེད། སྡིག་པ་འཇོམས་པ་ལ་བྱེད་པ་ལ་ཡང་དེ་ནི་སེམས་འདི་དང་མ་འབྲེལ་བ། སེམས་འདི་དང་མ་འབྲེལ་བར་སྡིག་སྦྱོང་གཞན་ལ་དེ་ནི་ལོ་བརྒྱ་བརྩོན་པ་བས་ལས་ཟེར་བ་དང་། བྱང་ཆུབ་སེམས་འདི་ཉིད་ཐུན་གཅིག་བསྒོམས་པས་མཆོག་ཡིན་པར་གསུངས་པས་ཟེར་བ་དང་། བྱང་ཆུབ་སེམས་འདི་དང་མ་འབྲེལ་བའི་ཐོག་ནས་ཨ་ནི་སྡིག་པ་བཤགས་ཟེར་བ་དང་། སྡིག་པ་བཤགས་ནས་པའི་ལོ་བརྒྱ་ཐམ་པ་ལ་ཕར་བརྩོན་འགྲུས་བྱས་ནས་སྡིག་པ་བཤགས་བསྡད་ན་ཡང་བྱང་ཆུབ་སེམས་དེ་མེད་ན་ཨ་ནི་སྡིག་པ་འོ་ད་དེ་རིགས་ཡོད་པ་མྱུར་དུ་དག་ཐུབ་ཡ་མི་འདུག་བ། བྱང་ཆུབ་སེམས་དེ་ཐུན་གཅིག་པའི་སྐར་མ་གཅིག་ཙམ་ཅིག་སྐད་ཅིག་གཅིག་ཙམ་ཅིག་ཕར་བསྒོམས་ནས་བྱེད་ཀྱི་ཡིན་ན། འོ་དེ་ལས་པའི་སྡིག་པ་དག་ཚབས་ཆེ་བ། བློ་དང་ལྡན་པ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་དེ་ནི་འབད་པ་བྱེད་དགོས། ཉམས་ལེན་གྱི་སྙིང་པོ་མཛད་དགོས་པ་ཤིན་ཏུ་གལ་ཆེའོ། བདུན་པ་རང་གཞན་གྱི་དོན་ཐམས་ཅད་འབད་མེད་དུ་འགྲུབ་པར་འགྱུར་བ་ནི། སེམས་རིན་པོ་ཆེ་འདི་སྐྱེས་ན་རང་དང་གཞན་གྱི་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འབད་མེད་དུ་གྲུབ་སྟེ། དོན་མཆོག་ཏུ་གྱུར་པ་སེམས་ཅན་ཐམས་ཅད་ཀྱི་དེ་ནས་མི་འདོད་པའི་སྡུག་བསྔལ་སྤོང་བ་དང་གཅིག་ད་དོན་དག་མཆོག་ཏུ་གྱུར་པ་དེ་ཚོ་རེད་བ། ད་ག་ནང་བཞིན་གྱི་འདོད་པའི་དོན་བདེ་བ་སྒྲུབ་པར་བྱེད་པའི་ཕྱིར་ཏེ། སྤྱོད་འཇུག་ལས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་མཐོང་བ་ཐོབ་པར་བཞེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། ཞེས་དང་། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མ་བསྟེན་ མང་ལྡན་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་། གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲ་ག་ལ་ཡོད། ཞེས་གསུངས་སོ། གཞན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་ཡོད་ན། རྒྱུད་སྡེ་གསུམ་ནས་བཤད་པའི་དེ་དག་རིག་སྔགས་དང་ལས་ཚོགས་སོགས་དཀའ་ཚེགས་མེད་པར་འགྲུབ་པ་དང་། ད་ལས་རབ་འབྱམས་དེ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། དེ་ག་ད་བྱང་ཆུབ་ཀྱི་སེམས་ལ་བརྟེན་པའི་སྒོ་ནས་ལས་རབ་འབྱམས་སྒྲུབ་པ་ཡིན་ན་སྒྲུབ་ལས་སླ་བ་དང་། འོ་ད་ཡིན་གསུང་གི་ཡོད་རེད། བདེན་ཚིག་ཙམ་གྱིས་དེ་ནི་རང་གཞན་གྱི་དོན་འགྲུབ་པ་དང་། ཐ་ན་གཞན་ནད་པ་སོགས་ལ་དེ་ནི་སྔགས་དང་ཕུར་བུར་བཤད་པ་ཙམ་གྱིས་ཕན་རླབས་ཆེ་བ་ཡན་ཆད་མཐའ་དག་སེམས་རིན་པོ་ཆེ་འདིས་ནི་འགྲུབ་པ་ཡིན། དཔེར་ན་ནད་པ་དང་ད་ནང་བཞིན་གྱི་ནི་འོ་ད་དེ་འདྲ་ལ་ཡ་ཅིག་སྔགས་དང་དེ་འདྲ་གི་ད་བྱིན་རླབས་འདྲ་བོ་དེ་འདྲ་གི་ད་སྔགས་དང་བཀའ་བསྒོ་དང་དེ་འདྲ་བྱེད་པ། ཡང་ན་བས་ཅིག་འོ་ད་ཕུར་བུར་བཏང་ཡ་འདྲ་བོ་ད་མགོ་ཕུར་བུར་བཏང་ནས་མིག་ལ་ཕུར་རྒྱག་ཡ་ལ་སོགས་པ་དེ་འདྲ་ད་འོ་ད་ཅིག་བྱེད་དགོས་ཀྱི་ཡོད་ན་སེམས་བཟང་པོའི་ཐོག་ནས་བྱེད་ཀྱི་ཡིན་ན་འོ་ད་ཕན་རླབས་ཤིན་ཏུ་ཆེ་བ། འོ་དེ་འདྲ་ཅིག་དེ་ནི་སེམས་ལ་དེ་ནི་གང་ག་འདྲ་འདི་འདྲ་མེད་པ་ཅིག་ཕུར་བུ་བཏང་ན་ཨ་ནི་འདི་ཕ་རོལ་ཏུ་ཕན་གྱི་ཡོད་ན་གནོད་ཀྱི་ཡོད་པ་ཁོ་བོས་རྒྱག་པ་བྱས་ན་སྐབས་ཁ་ཤས་ལ་ཡང་གནོད་ཡོང་གི་རེད། དེ་འདྲ་ཡིན་པ་ཡན་ཆད་ཐམས་ཅད་སེམས་རིན་པོ་ཆེ་འདིས་འགྲུབ་པ་ཡིན། བརྒྱད་པ་ནི་སེམས་དེ་ཡོད་ན་གནོད་པ་དང་བར་ཆད་ཀྱིས་ཀྱང་མི་ཚུགས་ཏེ། ད་བྱང་ཆུབ་སེམས་རིན་པོ་རྒྱུད་ལ་ཡོད་ན་ད་སུ་གཅིག་ལ་ཞེད་དགོས་ཀྱི་ཡོད་མ། ད་མི་དང་མི་མ་ཡིན་ལ་སོགས་པ་སུ་གཅིག་གིས་ད་གནོད་ཡོང་ཡ་ད་འོ་ད་དེ་འདྲ་ཡོད་མ་རེད། སྡོང་པོ་བཀོད་པ་མདོ་ལས། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན་མནའ་མ་མི་གཏོང་བ་ཞེས་བྱ་བའི་ནི་རྩི་ཡོད་དེ། དེ་འཆང་ན་གཞན་གྱིས་གནོད་པ་བྱ་བའི་འཇིགས་པ་ཐམས་ཅད་མི་འབྱུང་ངོ་། དེ་ག་རེ་རེད་ཟེར་ན། དེ་བཞིན་དུ་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་ཀྱི་ཡེ་ཤེས་ཀྱི་རྩི་འཆང་བ་ལའང་། འཁོར་བའི་གནོད་པའི་དེ་ནས་འཇིགས་པ་ཐམས་ཅད་མི་འབྱུང་ངོ་ཞེས་དང་། རྗེ་རིན་པོ་ཆེས་འཁོར་ལོས་སྒྱུར་རྒྱལ་སྲུང་བའི་སྲུང་མ་ཉིན་རྒྱུན་གྱི་དེ་ནས་རྟག་ཏུ་སྲུང་བའི་གཉིད་ལོག་གམ་ཉུལ་སམ་བག་མེད་པར་གྱུར་པ་ནའང་གནོད་སྦྱིན་ནམ་མི་མ་ཡིན་གཉུག་མར་གནས་པ་རྣམས་ཀྱིས་ནི་བརྩི་མི་ནུས་པའོ་ཞེས་གསུངས་པའི་ཕྱིར་རོ། སྔོན་བོད་དུ་དགེ་བཤེས་ཁམས་ལུང་པ་ཞུ་བ་ཞིག་སྔོན་དེ་ནི་དགེ་བཤེས་ཁམས་ལུང་པ་ཞེས་མི་ཞིག་ཡོད་རེད། བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་ཞིག་ཡོད་པ། འཕན་པོ་དེ་ནས། འཕན་པོ་དེ་ནི་ཡོང་ཡིན་ཕོ་རུ་ཟེར་གྱི་ཡོང་མི་འགྲོ། འཕན་པོ་ཡོང་ཡིན་ཕོ་རུ་བྱང་ཆུབ་སེམས་སྒོམ་ཞིང་བཞུགས་པ་ཅིག་ཡོད་ཡིན་པ། ད་གང་ལྟར་འཕན་པོ་ནང་ལ་ཡ་དགེ་བཤེས་ཁམས་ལུང་པ་ཟེར་གྱི་དེ་བྱང་ཆུབ་སེམས་སྒོམ་ཞིང་བཞུགས་སྐབས། ཡུལ་དེའི་མི་མ་ཡིན་རྣམས་ཀྱིས་གནོད་པ་སྐྱེལ་བར་བརྩམས་པ་ན། ད་ཡུལ་དེ་ལ་མི་མ་ཡིན་དེ་འདྲ་མང་པོ་ཡོད་པ་རེད་བ། དེ་ཚོ་གིས་དེ་ནི་ད་ནི་མི་དེ་ལ་གནོད་པ་བརྩམས་པ་ན། དེའི་ནང་ནས་བཙན་ཞིག་གིས་སྐད་ཆ་བཤད་ནས་རེད་བ། བཙན་ཞིག་གིས་སྐད་ཆ། དགེ་བཤེས་ཁོང་གིས་ཁོ་རང་ལས་ངེད་ཚོ་ལ་དེ་ནི་གཅེས་པར་བྱས་ནས་རྟག་ཏུ་ངུ་བཞིན་འདུག་པས་གནོད་པ་སྐྱེལ་མི་ཕོད་ཅེས་སྨྲས་ཚུལ་དང་། ཡིན་རོ། ད་མི་མ་ཡིན་ཚོ་གིས་དེ་ནི་གནོད་པ་མི་བྱེད་པ་དེ་དེ་འདྲ་བས། བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་འོ་ད་རང་ཡོད་པ་དང་རང་དོན་དགོས་རྒྱུ་བློ་གང་ག་ཕར་དོར་ནས་གཞན་སེམས་ཅན་ཐམས་ཅད་དེ་ནི་གྲོལ་བའི་ཐབས་དང་སེམས་ཅན་སྡུག་བསྔལ་གྱིས་ཉམ་ང་བ་དེ་ཚོ་ལ་ནི་དགོངས་པ་བཞེས། དེ་དང་བྲལ་ན་ཅི་མ་རུང་། བྲལ་བ་བདག་གིས་བྱ་བ་ཡིན། དེ་དང་བྱིན་རླབས་པ་བླ་མ་ལ་བྱིན་གྱིས་བརླབས་སོ། འོ་དེ་རྐྱང་རྐྱང་དགོངས་པ་བཞེས་ནས་བྱང་ཆུབ་ཀྱི་སེམས་བསྒོམས་ནས་བཞུགས་ཀྱི་ཡོད་ཙང་མི་མ་ཡིན་དེ་ཚོ་གིས་དེ་ལ་གནོད་པ་བྱེད་འདོད་བྱེད་ཡོང་དུས་ཨ་བཙན་ཞིག་གིས་འདི་ཁོ་རང་གིས་དེ་ནི་དགེ་བཤེས་དེ་གིས་ཁོ་རང་རང་ཉིད་ལས་ང་རང་ཚོ་རྩ་ཆེ་བ་བྱས་ནས་ང་རང་ཚོ་གི་བོད་ཀྱི་སྡུག་བསྔལ་དང་དེ་ཚོ་ན་ཚོད་ཀྱི་དགོངས་པ་བཞེས་ནས་ག་དུས་ཡིན་ན་ངུ་བསྡད་ཀྱི་འདུག་བ། དེ་ཁོ་ལ་གནོད་པ་བྱེད་མི་འདུག་བྱེད་ཕོད་ཀྱི་མ་རེད། བྱེད་མི་ནུས་མ་ཟེར་བྱས་ནས་འོ་ད་བཙན་གཅིག་གིས་འོ་ད་དེ་འདྲ་ཞུ་བའི་ལོ་རྒྱུས་ཡོད་རེད། ཞེས་སྨྲས་ཚུལ་དང་། གཞན་ཡང་སྟོན་པ་ཐུགས་རྗེ་ཅན་གྱིས་བདུད་དམག་བྱམས་པའི་མཐུས་དེ་ནས་མཐུས་ཕམ་པར་མཛད་པ། བྱམས་པའི་མཐུས་ཕམ་པར་མཛད་པ་མ་གཏོགས་ཨ་ནི་དེ་མིན་པའི་དྲག་ལས་ལ་སོགས་པ་དེ་འདྲ་གི་དེ་ནས་དམག་རྒྱབ་པ་མ་རེད་བ། དང་བདུད་དམག་བྱེ་བ་ཕམ་དེར་རྒྱལ་པོ་བྱམས་པའི་སྟོབས་བཞུགས་ཡུལ་གྱི་ཕྱུགས་རྫི་དང་གནོད་སྦྱིན་ལྔ་ཡི་མདངས་འཕྲོག་པར་མ་ནུས་པ། གནོད་སྦྱིན་ལྔ་ཡི་མདངས་འཕྲོག་པ། དཔལ་བར་གྱིས། དཔལ་བར་རྒྱལ་པོ་ཟེར་མཁན་དེ། དཔལ་བར་གྱིས་བུ་སྟོན་དང་བླ་མ་དམ་པ་གཉིས་ལ་དེ་ནས་ཐུགས་གཡེང་ཕྱིར་ལྕགས་སྨྱུག་ཕུལ་ཏེ་དེ་ནས་བྱང་ཆུབ་ལ་བར་ཆད་གཏོང་བ། དཔལ་བར་ཟེར་མཁན་དེ་གིས་ནི་བུ་སྟོན་ཐམས་ཅད་མཁྱེན་པ་དང་བླ་མ་དམ་པ་གསུམ་ལ་དེ་ནས་ཐུགས་གཡེང་ཕྱིར་དུ་ད་ཁོ་གཉིས་པའི་བསྟན་པ་ལ་བའི་བྱ་བ་རླབས་པོ་ཆེ་མཛད་ནས་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན་པ་རེད། དེ་འདྲ་ཡིན་ཚུལ་ད་ཐུགས་ཕར་གཡེང་བའི་ཆེད་དུ་ཨ་ནི་ཁོ་གཉིས་དེ་ནས་མི་ག་རེ་ཡོད་རེད་ཟེར་ན། ད་ཕྱག་བྲིས་བྱས་ཡ་ཡི་གེ་བྲིས་ཡ་དང་རྩིས་རྒྱབ་ཡ་དེ་ཚོ་ལ་ཕར་གཡེང་བའི་ཆེད་དུ་ཕྱག་ལ་ཡ་སྤྲུལ་པ་བྱས་ནས་ཕྱག་ལ་དེ་ནས་ལྕགས་སྨྱུག་ཕུལ་ནས། ལྕགས་སྨྱུག་ལག་པར་སླེབས་སོང་ན་དེ་ཡི་གེ་བྲིས་ཡ་དང་དེ་ཚོ་ལ་འུ་ཁོ་གོ་རེད་བ། ད་ དེ་ཁོ་ནི་ཉམས་ལེན་དེ་ཚོ་ཕར་བརླག་འགྲོ་གི་ཡོད་ཙང་དེ་ཁོ་ཡི་ཆེད་དུ་ལྕགས་སྨྱུག་ཕུལ་བ་རེད། ལྕགས་སྨྱུག་ཕུལ་ཏེ་བྱང་ཆུབ་ལ་བར་ཆད་གཏོང་བ་ཡིན་པ་རེད། གང་ལྟར་སྒོམ་རྒྱག་མ་ཐུབ་པ་བྱས། བྱང་ཆུབ་ལ་བར་ཆད་གཏོང་བ་དེ་དངུལ་ཆུ་རྒྱལ་སྲས་ཐོགས་མེད་ལ་ཕུལ་མ་ནུས་པའི་ལོ་རྒྱུས། ད་དེ་དངུལ་ཆུ་རྒྱལ་སྲས་ཐོགས་མེད་ལ་དེ་ལྕགས་སྨྱུག་དེ་ཕུལ་གྲབས་བྱས་ཏེ་ཕུལ་མ་ནུས་པ་རེད། ཁོང་དེ་ག་དུས་ཡིན་ནའི་བས་འོ་དེ་བྱང་ཆུབ་སེམས་རྐྱང་རྐྱང་སྒོམ་ནས་ཞུ་བ་ཡིན་ཙང་སེམས་དེའི་གི་དེ་ནི་ནུས་པ་དང་སྟོབས་དང་ཕན་ཡོན་གྱི་དེ་ནི་འོ་དེ་ལྕགས་སྨྱུག་ཕུལ་ནས་མགོ་སྐོར་བཏང་མ་ཐུབ་པ་ཡིན་པ་རེད། ཡང་བུ་སྟོན་སྙུང་སྐབས་རྒྱལ་སྲས་ཐོགས་མེད་གདན་དྲངས་ནས་ཟེར། རྒྱལ་སྲས་ཐོགས་མེད་བཟང་པོ་གདན་དྲངས་ནས་དེས་བྱང་ཆུབ་ཀྱི་སེམས་བསྒོམས་པས་ཨ་ནི་ཕན་པའི་ལོ་རྒྱུས་སོགས་ལྟར། གནོད་པ་དང་བར་ཆད་ཀྱིས་མི་ཚུགས་པའི་ཕན་ཡོན་མཐའ་ཡས་པའོ། རྒྱུ་མཚན་དེ་རེད། འོ་དེ་དེ་བྱང་ཆུབ་ཀྱི་སེམས་བསྒོམས་ནས་ཨ་ནི་སྙུང་གཞི་རེ་བཏང་སོང་བ་རེད། འོ་དེ་འདྲ་ཡོད་པ་རེད། རྗེ་བདེ་ཆེན་སྙིང་པོས་ཀྱང་། རྗེ་བདེ་ཆེན་སྙིང་པོས་ཀྱང་སེམས་འདི་བསྒོམས་པས་མི་མིན་གྱི་གནོད་པས་མི་ཚུགས་པ་མྱོང་གྲུབ་ཡིན། བྱས་པས་མྱོང་གྲུབ་ཡིན་བྱས་པས་ཆོག་ཅེས་གསུངས་བྱས་ནས་ཁོང་དེ་འདྲ་གསུངས་འདུག་ཨང་། སེམས་དེ་བསྒོམས་པས་མི་དང་མི་མ་ཡིན་གྱི་གནོད་པ་མི་ཚུགས་པའི་མྱོང་གྲུབ་ཡིན་བྱས་ན་ཆོག་པ་ཡོད་གསུངས་འདུག་དེ་འདྲ་གསུངས་འདུག་དེ་འདྲ་ཡིན་པ་ཡིན་ཙང་སེམས་དེ་བསྒོམས་པ་ཡིན་ན་ཨ་ནི་མི་དང་མི་མ་ཡིན་སུ་གཅིག་གིས་གནོད་པ་བྱེད་མི་ཐུབ་པ་དེ་འདྲ་ཡིན་པ་རེད། དགུ་པ་ས་ལམ་ཐམས་ཅད་མྱུར་དུ་རྫོགས་པར་འགྲོ་བ་ནི། བྱང་ཆུབ་ཀྱི་སེམས་མེད་པར་སྟོང་པ་ཉིད་ཀྱི་ལྟ་བ་རྐྱང་པའི་ཡེ་ཤེས་ཀྱི་ཚོགས་ལས་བསོད་ནམས་ཀྱི་ཚོགས་རྫོགས་མི་ནུས་ལ། རོ་ད། ཚོགས་གཉིས་དེ་ནི་རྫོགས་ཤིང་སྒྲིབ་གཉིས་བག་ཆགས་དང་བཅས་པ་སྤང་བ་ནི་གཙོ་བོར་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་མཐུ་ལས་འབྱུང་བ་ཡིན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་མཐུ་ལས་འབྱུང་བ་ཡིན། སེམས་འདི་ཡོད་ན། གསང་སྔགས་ཀྱི་ཚེ་གཅིག་ལ་དེ་ནི་འཚང་རྒྱར་ནུས་ཀྱང་། འདི་མེད་ན་སྔགས་ཀྱི་ཐེག་ཆེན་ཚོགས་ལམ་ཆུང་ངུའང་དེ་ནི་ཐོབ་མི་ནུས་པར་གསུངས། རེད་པ་ད། བྱང་ཆུབ་སེམས་མེད་ན་ང་རང་ཚོ་སྔགས་ཉམས་ལེན་ག་དུས་བྱས་པ་ཡིན་ན་ཡང་ཚོགས་ལམ་ཆུང་ངུ་ཙམ་ཞིག་ཡང་ཐོབ་ཐུབ་ཀྱི་མ་རེད། ཚོགས་ལམ་ཟེར་ང་རང་ཚོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར། ད་ལམ་ང་རང་ཚོ་སངས་རྒྱས་པའི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལམ་ལྔ་བགྲོད་ནས་འགྲོ་དགོས་རེད་བ། ཚོགས་ལམ་ཟེར་ཡ་དེ་ལམ་དང་པོ་དེ་རེད། ཐེག་པ་ཆེན་པོའི་ཚོགས་ལམ་ཞུ་གི་ཡོད་ན་བྱང་ཆུབ་ཀྱི་སེམས་དེ་སྐྱེས་སོང་ན་ཚོགས་ལམ་ལ་སླེབས་ཀྱི་རེད། ཚོགས་ལམ་ཆུང་ངུ་ནི་འབྲིང་ཆེན་པོ་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་ད་སྟོབས་ཆེ་བའི་དང་རྒྱས་ལོས་ཀྱི་ཐོག་ནས་འོ་ད་ཚེ་ཆེ་འབྲིང་ཆུང་གསུམ་བྱས། དེ་ལྟར་ཚོགས་ལམ་ཆུང་ངུ་ཙམ་ཡང་ཞུགས་མི་ཐུབ་པ་རེད། སྔགས་ལ་ཉམས་ལེན་བྱས་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་གྱི་དེ་ཚང་མ་ལ་ང་རང་ཚོ་བྱང་ཆུབ་ཀྱི་སེམས་ལ་ཡ་ད་ལམ་གཙོ་གསུམ་གྱིས་ཟིན་པའི་སྒོ་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་ཞུགས་ཀྱི་ཡིན་ན་འོ་ད་དེ་ཉིད་ཀྱི་མདོ་སྔགས་ཟུང་དུ་འབྲེལ་བའི་ཨ་ནི་ཉམས་ལེན་གྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་ཐུབ་ཡ་དེ་ཡོང་གི་རེད་མ་གཏོགས་དེ་ལྟ་བུའི་སེམས་དེ་མེད་པ་ཡིན་ན་ཚོགས་ལམ་ཆུང་ངུ་ཙམ་ལ་ཡང་དེ་ནི་ཞུགས་མི་ནུས་པ་ཡིན་པ་རེད། ཞུགས་མི་ཐུབ་པ། མདོར་ན་ནི་དགེ་ཆོས་ཐམས་ཅད་སྐྱེ་བའི་རྩ་བ་བྱང་ཆུབ་ཀྱི་སེམས་དེ་ཡོད་པས་ནས། བྱ་རོག་ལ་དེ་ནི་གཟན་ཁམ་གཅིག་བྱིན་པ་ཚུན་གྱི་དགེ་བ་ཀུན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཁོ་ནར་འགྱུར་ནུས་པས་ན་ས་ལམ་མྱུར་དུ་རྫོགས་པའོ་ཟེར་གྱི་དོན་དག་དེ་ཡིན། བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ན་དགེ་བ་ཚང་མ་ལ་དེ་ཡིན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཕར་འགྱུར་ཐུབ་ཀྱི་ཡོད་པ་བྱང་ཆུབ་སེམས་ཀྱི་ནུས་པ་དེ་ཀྱང་དབང་གིས། དེ་མེད་པའི་དགེ་བ་གཞན་དག་གིས་བྱང་ཆུབ་ཀྱི་སེམས་ནང་བདག་གི་ཐོག་ནས་ཕར་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ལ་ཕར་དགེ་བ་དེ་ཁ་བསྒྱུར་ཐུབ་ཀྱི་མ་རེད། འོ་ད་དེ་རྒྱས་པ་དེ་བྱས། དེ་ཡང་སྡོང་པོ་བཀོད་པའི་མདོ་ལས། རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུའོ། འགྲོ་བ་ཐམས་ཅད་ཀྱི་དེ་ནས་ཆོས་དཀར་པོ་རྣམ་པར་འཕེལ་བར་བྱེད་པའི་ཞིང་ལྟ་བུའོ། འཇིག་རྟེན་ཐམས་ཅད་རབ་ཏུ་བརྟན་པའི་ས་ལྟ་བུའོ། ཉོན་མོངས་པའི་དྲི་མ་ཐམས་ཅད་དག་པར་བྱེད་པའི་ཆུ་ལྟ་བུའོ། དཔེ་དེ་ཚོ་བཞག་གནང་ནས། ཞེས་དང་བྱང་ཆུབ་སེམས་དཔའི་སྤྱོད་པ་དང་སྨོན་ལམ་ཐམས་ཅད་བསྡུས་པའི་མདོ་ལྟ་བུའོ། རིགས་ཀྱི་བུ་དེ་ལྟར་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པ་ནི་ཡོན་ཏན་དེ་དག་དང་དེ་ནས་གཞན་ཚད་མེད་པ་ནི་ཡོན་ཏན་གྱི་དེ་ནས་ཁྱད་པར་བརྗོད་དུ་མེད་པ་ཡང་བརྗོད་དུ་མེད་པ་དང་ལྡན་པ་སྟེ། སེམས་ཅན་གང་གིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་བསྐྱེད་པ། བྱང་ཆུབ་ཏུ་སེམས་བསྐྱེད་པ་དེ་དག་ཀྱང་དེ་ནི་ཡོན་ཏན་གྱི་ཆོས་འདི་ལྟ་བུ་དང་ལྡན་པར་གྱུར་ཏོ། འོ་དེ་གསུངས་ཤག་ལྡན་པར་འགྱུར་རོ། དེ་བས་ན་དེ་ནི་རིགས་ཀྱི་བུ། དེ་ལྟར་ཁྱོད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དེ། ཡོན་ཏན་འདི་དག་རབ་ཏུ་ཐོབ་པར་བྱ་བའི་ཕྱིར་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་ཚོལ་བ་ནི། ཁྱོད་ཀྱིས་ཐོབ་པར་བྱ་བ་ལེགས་པར་ཐོབ་བོ་ཞེས་དང་། རིགས་ཀྱི་བུ་མདོར་ན་སངས་རྒྱས་ཀྱི་ཆོས་ཐམས་ཅད་དང་སངས་རྒྱས་ཀྱི་ཡོན་ཏན་ཇི་སྙེད་པ་བྱང་ཆུབ་ཀྱི་སེམས་ལ་དེ་ནས་ཡོན་ཏན་དང་ལེགས་པར་ཡོད་པ་ལྟ་བུའོ་ཞེས་དང་། ཡབ་སྲས་མཇལ་བའི་མདོ་ལས་ཀྱང་། དགེ་སློང་དག་ཐམས་ཅད་མཁྱེན་པ་ཉིད་དང་ལྡན་པའི་སེམས་བསྐྱེད་པའི་ཡོན་ཏན་གྱི་ཚོགས་ནི་དེ་བཞིན་གཤེགས་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱིས་གངྒཱའི་ཀླུང་གི་བྱེ་མ་སྙེད་དུ་བརྗོད་ཀྱང་བརྗོད་པར་མི་ནུས་སོ་ཞེས་དང་། སྤྱོད་འཇུག་ལས་ཀྱང་། གང་ལ་སེམས་ཀྱི་དམ་པ་རིན་ཆེན་འདི་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ལོ་ཞེས་དང་། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་སྙིང་པོ་ཕྱུང་བ་ཡིན་ཞེས། གསུང་རབ་ཐམས་ཅད་ཀྱི་སྙིང་པོ་ཕྱུང་བས་དེ་ནི་གདམས་པའི་མཆོག་ཏུ་གསུངས་པ་དང་། རྗེ་ཐམས་ཅད་མཁྱེན་པས། འདི་ལ་འབད་ནས་བཅོས་མ་མ་ཡིན་པ་ཞིག་སྐྱེ་རྒྱུ་བྱུང་ན་དེ་ཡིས་ཟིན་པའི་བྱ་རོག་ལ་དེ་ནི་ཟན་ཅུང་ཟད་ཅིག་སྦྱིན་པ་ཡང་དེ་ནི་བྱང་ཆུབ་ཀྱི་སྤྱོད་པ་ཞེས་བྱ་བའི་གྲངས་སུ་འགྲོ་ཡི། དེ་མེད་ན་སྟོང་གསུམ་རིན་པོ་ཆེས་བཀང་སྟེ་དེ་ནི་བྱིན་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་མི་ཚུད་དོ་ཞེས་གསུངས་སོ། དེས་ན་དེ་ནི་སྤྱོད་ལམ་ཐམས་ཅད་དུ་དེ་ནི་སེམས་རིན་པོ་ཆེ་འདི་ལ་འབད་དགོས་ཏེ། རྒྱལ་པོ་གསལ་རྒྱལ་ལ་གདམས་པའི་མདོ་ལས། དེ་བས་ན་རྒྱལ་པོ་ཆེན་པོ་ཁྱོད་ཡང་དག་པར་རྫོགས་པར་བྱང་ཆུབ་ལ་དེ་ནི་འདུན་པ་དང་དད་པ་དང་འོ་ན་དོན་དུ་གཉེར་བ་དང་སྨོན་པ་དང་འགྲོ་ཡང་ཟེར། འགྲོ་ཡང་རུང་འགྲེང་ཡང་རུང་འདུག་ཀྱང་རུང་ཉལ་ཡང་རུང་། འོ་ན་སད་ཀྱང་རུང་། དེ་ནི་ཟ་ཡང་རུང་འཐུང་ཡང་རུང་། རྟག་པར་རྒྱུན་དུ་དྲན་པ་གྱིས་ལ། ག་དུས་ཡིན་ན་བྱང་ཆུབ་ཀྱི་སེམས་དེ་དྲན་པ་གྱིས་ཤིག་སྒོམས་ཤིག་གསུང་གི་ཡོད། ཡིད་ལ་བཟུང་སྟེ་སྒོམས་ཤིག་ཅེས་གསུངས་པ་ལྟར། ཞེས་གསུངས་པ་ལྟར་རོ། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་སྐྱེས་པ་ལྟ་ཞོག་འདི་ཡི་གོ་བ་ཆགས་ཏེ་ངེས་ཤེས་ཙམ་རྙེད་པའང་དེ་ཤིན་ཏུ་དཀའ་སྟེ་རོ། ད་དེ་ཞེ་དྲག་གི་རོ། ད་ང་རང་ཚོ་དེ་ནི་ལས་དང་པོ་བ་ཚོར་དེ་ཧ་ཅང་གི་དེ་ནི་སྦྱང་ཁག་པོ། ཕལ་ཆེར་ལས་དེ་ནི་འགྲོ་བ་དང་རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་རིན་པོ་ཆེ་ཡོངས་སུ་བརྟག་པ་ལ་མི་མཁས་པས། སྐྱེ་བོ་ནི། འོ་ད་རྡོ་རྗེ་རིན་པོ་ཆེའི་ཡོན་ཏན་མི་ཤེས་པས། དེ་ཡི་ཡོན་ཏན་ཉམས་སུ་མྱོང་བར་མི་འགྱུར་རོ། ད་དཔེ་བཞག་པ་རེད་དཔེ། མདོ་ཕལ་ཆེར་ལས་ག་རེ་གསུངས་འདུག་ཟེར་ན། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན། རིན་པོ་ཆེ་ཡོངས་སུ་བརྟག་པ་ལ་མི་མཁས་པས་ཟེར་ཏེ་ད། རྒྱུ་ལས་བརྟག་མ་ཤེས་མཁན། རིན་ཆེན་ད་རྩ་ཆེན་པོ་ཡིན་གྱི་བརྟག་མི་ཤེས་པའི་དེ་འདྲའི་སྐྱེ་བོ་ནི་རྡོ་རྗེ་རིན་པོ་ཆེའི་ཡོན་ཏན་མི་ཤེས་པ་ཡིན་ཙང་དེའི་ཡོན་ཏན་གྱི་དེ་འདྲའི་དགའ་བའི་ཚོར་བ་མྱོང་ཐུབ་པ་མ་རེད། དེ་ལ་ཡིད་སྨོན་སྐྱེ་ཡ་དང་འོ་གཟི་བརྗིད་སྐྱེ་བ་ལ་སོགས་དེ་འདྲའི་གི་ཚོར་བ་མྱོང་མི་ཐུབ་པ་ག་རེ་རེད་ཟེར་ན། ཁོ་རྡོ་ར་བ་ཅིག་གི་རིན་པོ་ཆེ་ཡིན་པ་ཅིག་གི་རག་པ་ཡིན་ན་རྡོ་ཅིག་རྡོ་རང་རེད་བསམ་པའི་ཐོག་ནས་འོ་དེ་གཡུག་བཞག་ཡོད་པ་ལ་ཁོ་དོན་དག་དེ་མ་ཤེས་པ་ཡིན་ཙང་དེ་གི་ཚོར་བ་མྱོང་བ་ག་གི་ཅིག་ཡོད་མ་རེད། ད་དཔེ་དེ་བཞག་པ་རེད། དེ་བཞིན་དུ་ཤེས་རབ་འཆལ་བའི་ངང་ཚུལ་དུ་ལྡན་པས། ད་བདག་ལྟ་བུ་འདྲ་བ་ཡིན་ན་སྐྱེས་བུ་གང་ཟག་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་ཡོན་ཏན་ལ་མི་མཁས་པས་ཀྱང་། དེ་ནི་དེ་ཡི་ཡོན་ཏན་གྱི་ཁྱད་པར་ཉམས་སུ་མྱོང་བར་མི་འགྱུར་རོ་ཞེས་གསུངས་པ་ལྟར་རོ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་སྐྱེ་བོ་བསོད་ནམས་ཆུང་ངུའི་རྒྱུད་ལ་སྐྱེ་དཀའ་བས། ད་སྐྱེ་དཀའ་བས་དེ་ནི་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་ལ་ཤིན་ཏུ་འབད་དཀའ་ཆེ་སྟེ། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེད་པར་བྱེད་པ་ལ་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱས་ནས་པའི་བསོད་ནམས་ཀྱི་རྒྱུ་བསགས་དགོས་རེད། བསོད་ནམས་ལྡན་པས་མི་ཡི་བསམ་པ་མྱུར་དུ་འགྲུབ། བསོད་ནམས་ཡག་པོ་ཅིག་མེད་ན་བྱང་ཆུབ་ཀྱི་སེམས་དེ་ནི་སྦྱང་ཡག་དང་ཨ་ནི་ཁོང་གི་ད་འཁྱོངས་ཡག་ལ་སོགས་པ་དེ་འདྲ་ཡོང་གི་ཡོད་མ་རེད། ཇི་ལྟར་སྡོང་པོ་བཀོད་པའི་མདོ་ལས། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན་ཞེས། རྡོ་རྗེ་རིན་པོ་ཆེ་ནི་སྐྱེ་བོ་མ་རབས་ཀྱི་ལག་ཏུ་ཕྱིན་པར་མི་འགྱུར་རོ། རེད་བ། ཕྱིན་པར་མི་འགྱུར། དེ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པ་རྡོ་རྗེ་རིན་པོ་ཆེ་ཡང་མ་རབས་ཀྱི་བསམ་པ་དང་ལྡན་པ་དགེ་བའི་རྩ་བ་ངན་ངོན་ཅན་གྱི་ལྷ་དང་མི་ཡི་ལག་ཏུ་ཕྱིན་པར་མི་འགྱུར་རོ། རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་མཁན་དེ་ད་གིན་ཞུས་པ་ནང་ལྟར་ང་རང་ཚོ་མི་ནི་ཡ་མགོ་ཉམས་སུ་བླངས་ནས་མགོ་དང་པོ་བཙུགས་དུས་ནས་ནི་རང་གི་སེམས་དེ་ཕར་བཅོས་ནས་བཟང་པོའི་ཕྱོགས་སུ་ཕར་བཏང་ཐུབ་ཡས་ཀྱི་སྐྱེས་བུ་ཅིག་ཡིན་ན་བྱང་ཆུབ་ཀྱི་སེམས་འོ་ད་དེ་ཡི་རྒྱུད་ལ་ཡོང་ཡ་གི་དེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཞི་ཚུགས་ཡིན་ཙང་བྱང་ཆུབ་སེམས་སྐྱེ་ཡ་ལ་དེ་ནི་འོ་ད་རེ་བ་རྒྱབ་རྒྱུ་ཅིག་ཡོད་རེད་བ། དང་པོ་ཉིད་ནས་རང་གི་སེམས་འདུལ་ཐབས་མ་བྱས་པ་བྱས་ཏེ་མི་གི་སེམས་རྐྱང་རྐྱང་ཕར་འདུལ་ཐབས་བྱེད་བསྡད་མཁན་ཅིག་རང་གི་སེམས་འདུལ་ཡ་ལ་བའི་རྩ་བ་ཉིད་ནས་བསམ་བློ་ཁོ་ན་མེད་བསྡད་མཁན་མི་གཅིག་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་ཡོང་ཐབས་ཁོ་རང་མེད་བསྡད་པ་ཅིག་ཡོང་ཐབས་ཁོ་རང་མེད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོང་ཐབས་མེད་ན་དེ་སངས་རྒྱས་གོ་འཕང་ཐོབ་ཡ་གི་རེད་བ། ད་གཞི་རྩ་ར་བ་རྩ་ནས་མི་འདུག་ཨང་། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་པའི་མི་དེ་ལ་བསོད་ནམས་དང་འོ་ད་ཆེན་པོ་ཅིག་དགོས་པ་རེད་ཟེར་ཡ་དེ་དང་པོ་ཉིད་ནས་ང་རང་ཚོ་སེམས་དེ་ཕར་རང་གི་སེམས་དེ་ཕར་བསྒྱུར་བཅོས་བཏང་ནས་འོ་ད་བཟང་པོའི་ཕྱོགས་སུ་ཕར་གཏོང་གི་ཡིན་ན་འོ་ད་དེའི་སྟེང་དུ་འོ་ན་དགེ་བ་གང་བསགས་པ་དེ་གི་འོ་ད་ནི་གཅིག་གསོག་གཉིས་གསོག་བྱས་ནས་བསོད་ནམས་དང་ཡེ་ཤེས་ཚོགས་ཀྱི་ད་གཞི་ཚུགས་ཡོང་གི་ཡོད། དེ་བྱུང་ན་ཨ་ནི་བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་ཐུབ་ཡ་དེ་འོ་ད་རེ་བ་ཆེན་པོ་ཅིག་རྒྱབ་ཀྱི་ཡོད་ཡིན་པ་རེད། འོ་ད་དེ་ཡིན་ཙང་ང་རང་ཚོ་ག་རེ་རེད་ཟེར་ན། བསམ་རྒྱུ་ཆོས་ཅིག་མེད་པས་ལན་པ་ཡིན་གསུངས་བསྡད་ཡ་དེ་གི་ང་རང་ཚོ་གི་ཉམས་ལེན་བྱེད་ཡ་དེ་ཁ་ཕྱོགས་དེ་ནོར་འགྲོ་གི་ཡོད། ཆོས་ཉམས་ལེན་བྱེད་ཡ་དང་ཨ་ནི་སེམས་ལ་ཞུ་དག་བྱེད་ཡ་དེ་གི་དེ་ཁ་ཕྱོགས་དེ་ནོར་འགྲོ་གི་ཡོད། ད་ལྟ་བར་དུ་ང་རང་ཚོ་གི་ཁ་ཕྱོགས་དེ་ཕར་བསྟན་ནས་བསྡད་འགྲོ་བ་དང་ཕར་རྐྱང་རྐྱང་ཁ་ལོག་ནས་དེ་ནི་ཞུ་དག་བྱེད་ཡ་ཅིག་མ་གཏོགས་ཚུར་ཁ་ལོག་རང་གི་སེམས་ཀྱི་སྟེང་དུ་ཚུར་ཁ་ལོག་ནས་ཞུ་དག་བྱེད་མཁན་དེ་ཉུང་ཉུང་ཆགས་ཟེར། འོ་ན་རང་དང་རོགས་ཚང་མ་ལོག་རང་དེ་འདྲ་ཅིག་གི་ཐོག་ནས་ནོར་འཁྲུལ་ཕྱིན། དེ་བྱེད་ཡོང་ཚེ་རང་གི་སེམས་དེ་གྱོང་དུ་ག་ཚོད་ཕྱིན་པ་ཡིན་ན་ཡང་དེ་ལ་སྣང་དག་མ་བཏང་བ་བྱས་ནས་དེ་ཡིན་བསམ་པ་འདྲ་པོ་ཅིག་དང་དེ་སྤོབས་པ་འདྲ་པོ་ཅིག་དང་དེ་ཡག་པོ་ཅིག་ཡིན་ནོར་འཁྲུལ་མིན་བསམ་པ་འདྲ་པོ་ཅིག་ལ་བཞག་ནས་འགྲོ་དུས་ཨ་ནི་ག་དུས་ཡིན་ན་སེམས་དེ་བས་གྱོང་པོ་རེད་ད་རོགས་ད་འོ་དེ་ཆགས་བསྡད་ཡ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་རིང་ང་རང་ཚོ་བས་ མདའ་རྩེ་ནས་མ་སོང་ནས་རང་གི་དེ་ནི་སེམས་ལ་ཚུར་ཁ་བསྐོར་ནས་རང་གི་སེམས་དེ་ཞུ་དག་ཅིག་བྱས་ནས། དེ་ནི་སེམས་འདི་གི་གནས་སྟངས་གང་འདྲ་ཅིག་འདུག་ངས་དེ་ནས་ཆོས་དངོས་གནས་དེ་སྒྲུབ་ཀྱི་འདུག་སྒྲུབ་ཀྱི་མི་འདུག་ངས་ཆོས་སྒྲུབ་ཡ་དེ་ཁ་ཙམ་ཚིག་ཙམ་ཅིག་དང་བི་ག་ད་མིག་སྔར་གྱི་བི་ག་ད་སྤྱོད་པ་འདྲ་ཅིག་རེད་འདུག་ཡང་ན་སེམས་ཀྱི་གཏིང་ནས་བས་སྒྲུབ་ཀྱི་འདུག་སྒྲུབ་ཀྱི་མི་འདུག་བསམ་བློ་ཡག་པོ་ཅིག་ཚུར་བཏང་གི་ཡིན་ན། ད་ལྟ་ཕན་དུ་སེམས་འདི་གི་སེམས་ཀྱི་གཏིང་ནས་བས་ཀྱི་བྱང་ཆུབ་ཡི་བི་ག་ག་ཚོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གཞི་ཚུགས་ཡ་གི་དགེ་བ་སྣ་ཁ་ཅིག་བ་ཅིག་སྒྲུབ་མི་འདུག་ཟེར་ན་ད་མི་འགྲིག་རྒྱུ་མེད་དེ་འགི་ཅིག་ད་དེ་འདྲས་ཅིག་ད་སོ་སོ་ལ་དཔག་པའི་འོ་ད་ཞུ་དག་ཅིག་བྱེད་ཀྱི་ཡིན་ན་དེ་འདྲས་ཅིག་ཕལ་ཆེར་ཡོང་འདུག་གི་རེད་བསམ་གི་ཡོད། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་དེ་འདྲས་ཅིག་གི་ཐོག་ནས་ཡང་ང་རང་ཚོ་གྲོལ་མ་ཐུབ་པ་བྱས་ནས་ད་རེད་བ། ད་འདི་ནི་འདོན་རྒྱུ་སྔགས་རེད་ད་སྒོམ་རྒྱུ་ལྷ་རེད་ད་ཚང་མ་ལ་ཡོད་རེད་དེ། བསམ་རྒྱུ་ཆོས་ཤིག་མེད་པའི་ལན་པ་རེད་ཟེར་ཡ་དེ་དངོས་གནས་དྲང་གནས་འོ་ད་དེ་འདྲས་ཅིག་གི་ཐོག་ལ་འགྲོ་གི་ཡོད་རེད། དེ་ལྟར་ད་ད་རེས་ནས་བཟུང་ནས་ང་རང་ཚོ་ཁ་ཕྱོགས་དེ་མ་ནོར་བ་ཅིག་གི་ཐོག་ནས་ཨ་ནི་རང་གི་སེམས་ལ་ཞུ་དག་བྱས་ཏེ་སེམས་དེ་བཟང་དུ་བཏང་ཡ་ཅིག་བྱུང་ན་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་དངོས་གནས་དྲང་གནས་ཀྱི་ད་གཞི་དེ་ཚུགས་ཡོང་གི་ཡོད་རེད། ཨ་ནི་རང་གི་དེའི་སྟེང་ནས་དགེ་བ་གང་བསགས་པ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་ཐུབ་ཡ་གི་ད་ཏན་ཏན་ཅིག་རེད་གི་ཡོད་ཙང་འོ་ད་ད་རིང་ང་རང་ཚོ་ད་ཁ་ཕྱོགས་དེ་མ་ནོར་བ་ཅིག་གི་ཐོག་ནས་ཆོས་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་འོ་ད་སེམས་ཤུགས་སྐྱེད་བྱས་ནས་འོ་ད་དེ་འདྲ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་འདི་འདུག་བ། འོ་ད་དེ་ནས་འདི་ནས་ག་རེ་ཡིན་པ་དེ། དགེ་བའི་རྩ་བ་ངན་ངོན་ཅན་གྱི་ལྷ་དང་མི་ཡི་ལག་ཏུ་ཕྱིན་པར་མི་འགྱུར་རོ། བྱང་ཆུབ་ཀྱི་སེམས་དེ། ཞེས་སོ། དེ་བཞིན་དུ་སྤྱོད་འཇུག་ལས་ཀྱང་། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཞེས་དང་ཟེར། རེད་བ་དང་། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བསྐལ་པ་མང་པོ་ལ་བ་དགོངས་པ་བཞེས་ནས། ད་གིན་གོང་དུ་ཞུས་པ་ནང་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྒྱ་གར་ནང་ལོགས་ལ་ད་པཎྜི་ཏ་གཙུག་གི་ནོར་བུ་མཁས་པ་བསམ་གྱིས་མི་ཁྱབ་པ་རེད་པ་ཡིན་ན་ཡང་ད་ལྟ་བས་གཅིག་ཏུ་བས་བྱང་ཆུབ་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྒྱུ་གཅིག་ཏུ་ན་བས་ཕན་པ་དེ་ག་རེ་རེད་ཅེས་དགོངས་ནས་བས་དགོངས་པ་རྒྱ་ཆེན་པོ་དེ་བཞེས་ནས་ཨ་ནི་གཟིགས་ཡོང་དུས་གང་ན་ཨ་ད་ལུང་བསྟན་ལ་སོགས་པ་ཚང་མ་ལོག་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་དེ་ཡིན་པ་དེ་གཟིགས་པ་རེད་བ། ད་ནང་བཞིན་གྱི་དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བསྐལ་པ་དུ་མར་རབ་དགོངས་མཛད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་གཅིག་ཏུ་ཕན་པའི་ཆོས་དེ་ག་རེ་རེད་ཟེར་ཡོང་དུས་ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འོ་ད་དེའི་དེ་ནི་འདི་ཉིད་ཟེར་བ་དེ་བྱང་ཆུབ་ཀྱི་སེམས་དེ་གཅིག་པུ། འོ་ད་འདི་ལས་ལྷག་པ་ཅིག་མི་འདུག་བསམ་པ་ཅིག་གཟིགས་པ་ཡིན་ཙང་ད་དེ་ནི་ཐུགས་དམ་གྱི་མཐིལ་དུ་བྱས་ནས་ཉམས་ལེན་གྱི་མཐིལ་དུ་བཞག་དགོས་ཡ་དེ་འོ་ད་འདི་འདྲ་ཅིག་རེད་བསམ་པའི་ཐོག་ནས་ད་རང་གི་བས་ཡིད་ཆེས་བརྟན་པོ་ཡོད་པའི་ཐོག་ནས་དེ་རང་གི་སེམས་དེ་ཕར་བྱང་ཆུབ་ཀྱི་སེམས་ལ་ཕར་འགྲོ་ཐུབ་ཡ་གི་ད་གཞི་འདྲ་པོ་ཅིག་ད་འགོ་བཙུགས་ནས་ཕར་སྦྱང་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་གི་ཐོག་ནས་བྱང་ཆུབ་སེམས་ཀྱི་ཕན་ཡོན། འོ་ད་དེ་བ་ཚོད་ལ་དེ་ཀུན་བཟང་ཕལ་ཆེར།